ལྟ་ད་བོད་ནང་གི་གནས་སྟངས་དང་དེ་ཚོ་ཁྱེད་རང་ག་རེ་འདྲ་ཞིག་དྲན་གསོ་གི་འདུག་ད་ཆུང་ཆུང་སྐབས་ག་ཞིག་ད་ང་སྤྱིར་བཏང་ལོ་ལྔ་བཞི་ད་ཡག་པོ་དྲན་གྱི་ཡོད་མ་རེད། ད་སོ་སོ་གི་སྐྱེས་ལོ་སྐྱེས་ཚེས་དེ་ད་ལྟ་ཡོད་རྒྱུ་དེ་ནི་ཡིན་མིན་ལབ་ཀྱི་རེད་བ། ད་ཡིག་ཆ་ནང་ལོགས་ལ་ད་ད་ག་རང་གསལ་བཞག་ཡོད་རེད་བ། སྣེ་ལེན་ཁང་གི་གནང་རྒྱུ་ལབ་ཤག་སྣེ་ལེན་ཁང་གི་གནང་རྒྱུ་རེད་རེད་བ། ད་ད་ག་རང་འདི་གཞི་བཟུང་འགྲོ་ཡ་རེད་བ། དེ་ཡིན་དུས་ད་བོད་ནང་ལོགས་ལ་ག་རེ་གནས་ཚུལ་བྱུང་བ་དེ་ཚོ་ཆ་ཚང་ཅིག་དྲན་གྱི་མ་རེད་དེ། ཡིན་ནའི་ཏོག་ཙམ་ཅིག་སོ་སོ་གི་ཨོ་ད་འདི་འདྲས་ཅིག་ཕལ་ཆེར་བྱུང་ཡོད་ས་རེད། ཨོ་འདི་འདྲས་ཅིག་འདུག་བསམ་ནས་ད་འདི་སེམས་ནང་ལ་ཨོ་འདི་འདྲས་ཅིག་དོགས་པ་འདྲ་བོ་ཅིག་འདུག་དུས་ཙམ་པ་ནི་དེ་ཨ་ཁུ་དང་དེ་སྤུན་ཀྱག་དེ་ཚོ་སྐད་ཆ་དྲིས་དུས་ཙམ་པ་ཨོ་འདི་འདྲས་ཅིག་བྱུང་རེད། དངོས་གནས་བྱུང་རེད་ལབ་ཡ་ཅིག་རེད་བ། རེད་རེད། ད་རྡོག་རྡོག་མི་སྒེར་བོད་ནང་ག་རེ་གནས་ཚུལ་ག་རེ་བྱུང་དགོས་དེ་ཅིག་དྲན་པ་དཔེ་གསལ་བོ་དེ་འདྲས་ཅིག་ཡོད་མ་རེད་དེ། ཡིན་ནའི་གནས་ཚུལ་ཁ་ཤས་ཅིག་ཚུར་ལབ་དུས་ཙམ་པ་ཨོ་ད་དེ་བྱུང་འདུག་ཨ་བསམ་པའི་གི་ཨོ་དེ་འདྲའི་གནས་ཚུལ་ཅིག་བྱུང་འདུག་ཨ་བསམ་པའི་གི་སོ་སོ་ལ་ཡ་ཅིག་སྐད་ཆ་དེ་བཤད་དུས་དཔེར་ན་སྐད་ཆ་སེམས་པ་སྐྱོ་བོ་ཅིག་བཤད་དུས་ཙམ་པ་དཔེ་ཚོར་བ་ཞེ་པོ་རྣོན་པོ་སླེབས་ཡ་ཅིག་རེད་བ། གང་ཟེར་ན་དེ་སོ་སོ་ལ་བྱུང་རེད་དྲན་ཡོད་མ་རེད། ཡིན་ནའི་མི་གཅིག་གིས་དྲན་གསོ་བྱེད་དུས་ཙམ་པ་ཨ་ནི་ལམ་སང་འོ་རེད་དེ་ཚོར་བ་རྣོན་པོ་ཆགས་ཡ་ཅིག་རེད་བ། ད་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ད་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ང་ཚོ་བོད་ནས་སླེབས་རྒྱུ་དེ་ཚོ་ཅིག་ཆུང་ཆུང་སྐབས་དེ་ནས་ཕ་མ་ཁ་བྲལ་རྒྱུ་དང་། ཨ་ནི་ཅིག་རྒྱ་གར་ཡོང་ནས་ཨ་ནི་ཅིག་ད་དེ་དཀའ་ངལ་དེ་ཚོ་ད་ང་ཚོ་ག་ལབ་དགོས་རེད། ད་དེ་བོད་ནས་ཡོང་རྒྱུ་མང་ཆེ་རུ་ཅིག་དེ་དཀའ་ངལ་དེ་ད་གདོང་ལེན་བྱས་ནས་སླེབས་རེད་བ། རེད་རེད། ད་ད་ལྟ་ཁྱེད་རང་དེ་མཐོ་སློབ་ཅིག་གི་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་རེད། ད་དེ་གི་བར་གྱི་ད་ད་ལྟ་བར་དུ་ཁྱེད་རང་གི་བོད་ནས་ཡོང་སྟངས་རེད། དེ་ཚོ་ག་ང་ཚོ་ཅིག་ངོ་སྤྲོད་འདྲ་ཞིག་ཁྱེད་རང་ངོ་སྤྲོད་འདྲ་མདོར་བསྡུས་ཤིག་གནང་དང་། རེད། ད་དང་པོ་དེ་ལ་ཡ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་གྲུབ་མཐའ་ལ་ཡ་ཨ་ནི་དེ་རིང་དེ་གོ་སྐབས་དེ་སྤྲད་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་སྤྱིར་བཏང་ང་འདྲ་བོ་ཡིན་ན་ཅིག་ཁ་སང་རེད་དེ་འདྲའི་ག་ལབ་དགོས་རེད། ད་མི་གིས་དེ་འདྲའི་བཅར་འདྲི་བྱས་འགྲོ་ད་དེ་འདྲའི་དེ་སྔོན་དུ་ཨ་ནི་ད་ད་ལྟ་བོད་ཀྱི་དུས་བབ་ཀྱི་ཅིག་ཁ་སང་རེད་ཁྱབ་བསྒྲགས་འདྲ་བོ་ཅིག་ང་རང་སྤྱི་འཐུས་ལངས་ཡིན་ལབ་ནས་དེ་གི་ཁྱབ་བསྒྲགས་དེ་དུས་བཏང་དུས་ཙམ་པ་དེ་ནས་གོ་བ་ཁ་སང་ནས་ཁ་པར་བཏང་སླེབས་འདུག་རོ། དེ་ཡིན་དུས་ཙམ་པ་ད་ཁ་སང་འབྲུག་ཐར་ལགས་ཀྱིས་འབྲེལ་བ་བྱས་དེ་འདྲ་བྱས། ད་སང་ཉིན་གནངས་ཉིན་ཡང་དེ་འདྲའི་ཁ་ཤས་ཅིག་གིས་འབྲེལ་བ་འདྲ་བོ་ཅིག་དེ་འདྲ་བྱས་སོང་། ཡིན་ནའི་ད་སོ་སོ་དུས་ཚོད་ཁོམ་མ་ཁོམ་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་ཡོད་རེད། ཡིན་ནའི་འབྲུག་ཐར་ལགས་ཀྱིས་ཁ་སང་ནས་ང་གཉིས་སྐད་ཆ་བཤད་དེ་འདྲ་བྱས་ནས་ནི་སྔོན་ནས་སྐད་ཆ་བཤད་དུས་ཙམ་པ་ད་ག་ལེ་ད་འབྲུག་ཐར་ལགས་མཉམ་དུ་འཆར་གཞི་དེ་འདྲ་ཅིག་བསྒྲིགས་ཡོད་རེད། དེ་ཡིན་དུས་ད་དེ་རིང་དེ་འདྲ་གི་གོ་སྐབས་སྤྲད་པ་ལ་ཡ་ཐུགས་རྗེ་ཆེ། འདི་ཞུ་ཡ་རེད་བ། ད་ངའི་མིང་ལ་ཡ་ཨ་ནི་ལྷ་མོ་སྐྱབས་རེད་རེད་བ། ད་དེ་ཡིན་དུས་ད་ང་རང་སྤྱིར་བཏང་ཆུང་ཆུང་སྐབས་དུ་བོད་ནས་སྐྱེས་རྒྱུ་རེད། དེ་ནས་བོད་ནས་ལོ་བཞི་ལྔ་ནས་ནི་རྒྱ་གར་ཚུར་བཙན་བྱོལ་སླེབས་རེད་བ། དེ་ནས་ཨ་ནི་སློབ་སྦྱོང་སྦྱང་ས་དེ་སུ་ཇཱ་བོད་ཁྱིམ་བྱས། འཛིན་གྲྭ་10་པ་བར་དུ། ཨ་ནི་11་12་དེ་ཕ་གིར་བེ་ལི་ཀུ་པི་བྱས། ཊི་སི་བེ་ལི་ཀུ་པི་བྱས་རེད་བ། དེ་ནས་ཨ་ནི་ངའི་གཙུག་ལག་རབ་འབྱམས་པ་འདི་ད་ལྟ་Jain University སྦེང་ལོར་ལ་ཡོད་པའི་Jain University ནས་ཐོན་པ་བྱས། དེའི་སློབ་ཚན་འདི་ད་ལྟ་ང་ཚོ་གི་Forensic Science ལབ་རེད་བ། ད་ཁྲིམས་དང་ཚན་རིག་དང་དེ་འདྲས་ཀྱི་ཐོག་ནས་ལག་དམར་རྩད་གཅོད་རེད་བ། དེ་འདྲའི་སྒང་ལ་ད་ཅིག་ག་ཚོད་ལ་སློབ་ཚན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་Jain University ནས་ང་རང་དེའི་སློབ་ཚན་དེ་ཐོན། དེའི་རྗེས་ནས་ད་ལྟ་སྦེང་ལོར་ལ་ཡ་Christ University ཡོད་རེད། དེ་ནས་ནི་སློབ་ཚན་ད་ག་རང་སྒང་ལ་ནི་སོ་སོ་གི་གཙུག་ལག་རབ་འབྱམས་པ་དེ་ཐོན། དེ་ནས་ཕ་གིའི་ཀེ་ར་ལ་ལ་ཡ་དགེ་རྒན་བྱས། ཚུར་སྦེང་ལོར་ལ་ཚུར་ཡོང་བྱས་ད་ལྟ་MVJ College of Science and Commerce ལབ་ནི་རེད་བ། ད་ལྟ་གི་རྒྱ་གར་གྱི་མཐོ་སློབ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་སློབ་ཚན་དེ་ད་ག་རང་སྒང་ལ་ཡ་ཨ་ནི་ཅིག་ད་Assistant Professor ལབ་རེད་བ། མཐོ་སློབ་ཀྱི་དགེ་རྒན་བྱས་ནས་བསྡད་བསྡད་ཡོད་རེད། ད་ལོ་རྒྱུས་སྙིང་བསྡུས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་བར་ལ་ཅིག་ག་སོང་རེད། ད་འཚོ་བ་ལབ་ན་ད་འདྲ་མི་འདྲ་བྱུང་ཡོད་རེད་བ། ད་ཆུང་ཆུང་སྐབས་དུས་ནས་བོད་ནས་སླེབས་རྒྱུ་བྱས། ཕ་མ་ཁ་བྲལ་རྒྱུ་ངས་ད་ལྟ་དེ་གོང་དུ་ལབ་པ་དེ་རེད། ཕ་མ་ཁ་བྲལ་རྒྱུ་དང་ཨ་ནི་སློབ་གྲྭ་འདུག་བ་ལ་སྤྱིར་བཏང་ང་ཚོ་བོད་ཁྱིམ་འདྲ་བོ་ཆ་བཞག་པ་ན་ཅིག་ག་སོང་རེད། དགེ་རྒན་ཡིན་ན་རེད། ད་ཅིག་སློབ་གྲྭ་རྒན་པ་གི་ཇོ་ལགས་དེ་ཚོ་ཡིན་ན་རེད། ད་ང་ཧ་མ་གོ་མཁན་ཅིག་ཡོད་མ་རེད། ད་གང་ཟེར་ན་ཆུང་ཆུང་སྐབས་དུ་ཁྲབ་ཏོ་ཞུ་ཡོད་རེད་བ། ཧ་ལས་ལྷག་ལ། ཁྲབ་ཏོ་ཞུ་ཡོད་རེད། ད་ག་བ་ག་ས་ཅིག་ག་ཚོད་རེད། ག་བ་ག་ས་ལ་ད་ཅིག་དེ་འདྲའི་འགྲོ་བསྡད་མཁན་དེ་འདྲའི་འཁྱམས་བསྡད་མཁན་དེ་འདྲའི་ཨ་ནི་ཅིག་ཁྲབ་ཏོ་ཞུ་ཡོད་རེད། ཡིན་པ་ཡིན་ན་ལས་ཡང་ཅིག་གཏིང་ནས་ཆུང་ཆུང་སྐབས་དུ་ནས་སོ་སོ་ཅིག་ཆབ་སྲིད་ལ་དོ་སྣང་ཡོད་རེད། མི་རྒན་པ་དེ་འདྲ་དམིགས་བསལ་ང་རང་ཁོར་ཡུག་གི་ཅིག་ག་ཚོད་རེད། འཚར་ལོངས་བྱུང་ས་འདྲ་བོ་དེ་ཅིག་ཆབ་སྲིད་དང་ཆོས་དང་། ད་ང་ཚོ་བོད་ནས་ཡོང་རྒྱུ་མང་ཆེ་འདྲ་བོ་ཅིག་ཕ་མ་འགྲམ་ལ་མེད་དུས་ཙམ་པ་ད་དགེ་བཤེས་དང་ད་དེ་འདྲའི་སྐུ་ཞབས་ལགས་དེ་ཚོ་མཉམ་དུ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་ཡང་དེ་འདྲའི་སྒང་ལ་ཅིག་ཆབ་སྲིད་དང་ཆོས་དང་དེ་འདྲའི་སྒང་ལ་ཁོ་རང་ཚོ་གྲོས་བསྡུར་འདྲ་བོ་དེ་འདྲ་བྱེད་དུས་ཙམ་པ་ཆུང་ཆུང་སྐབས་དུ་ནས་སོ་སོ་ཉན་གྱི་ཡོད། ད་དེ་ཚོ་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཨ། ད་དམིགས་བསལ་གྱི་ཅིག་རྒྱ་ནག་ནང་ལོགས་ཀྱི་ཅིག་ལོ་རྒྱུས་འདྲ་བོ་དང་། བོད་ནང་གི་གནས་ཚུལ་དེ་འདྲ་བྱུང་རྒྱུ་འདྲ་བོ་དང་དེ་འདྲའི་སྒང་ལ་སོ་སོ་ནས་ཆུང་ཆུང་ནས་དོ་སྣང་ཡོད་རེད། ད་ནང་བཞིན་སོ་སོ་རྒྱལ་ཁབ་ལ་རྒྱལ་ཞེན་ལབ་ཡ་ཅིག་ཡོད་རེད་བ། དེ་ཆུང་ཆུང་སྐབས་དེ་ནས་ཡོད་བསྡད་ཡོད་རེད་འདུག་མ་བསམ་བློ་བཏང་ན་ཡོད་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་ཨ་ནི་ཆུང་ཆུང་སྐབས་དུ་དཀའ་ངལ་དེ་འདྲ་མང་པོ་ཅིག་འཕྲད་རེད་དེ། ད་ཁ་སང་དེ་རིང་མཐོ་སློབ་ཏུ་བ་སླེབས། ད་ མཐོ་སློབ་དང་དགེ་རྒན་འགྲོ་བྱེད་དུས་དུ་མ་འདུག་ཅིག་ཕྱི་རྒྱང་ཅིག་ལྟ་དུས་ཙམ་པ་ཡ་དེ་དཀའ་ངལ་དེ་ཚོ་འཕྲད་པ་དེ་ཅིག་ག་ཟེར་རེད། ད་དེའི་སྐབས་སུ་ཡང་དངོས་གནས་ཁོ་རང་སེམས་པ་སྐྱོ་མིག་ཆུ་ཤོར་དེ་འདྲ་བྱས་ཡོད་རེད། དེ་ཡིན་ནའི་ད་ལྟ་བསམ་བློ་ཞིག་བཏང་དུས་ཙམ་པ་ཨོ་དེ་ཚོ་ད་ཅིག་ག་ཟེར་རེད། ང་ད་ལྟ་བར་དུ་སོ་སོ་སྡུག་རུས་བརྒྱབ་ནས་ཅིག་ད་ལྟ་ཞེ་པོ་ཅིག་སླེབས་ཡོད་མ་རེད། དེ་དེའི་བར་དུ་སླེབས་ལ་ཡ་ཅིག་ག་ཟེར་རེད། ཕན་ཞེ་པོ་ཐོགས་ཤག་བསམ་ཡ་བྱུང་བ། རེད་རེད་རེད། ད་ང་གཞན་པ་དང་འདྲ་གི་མ་རེད། ང་ལ་འདི་མ་འདང་བ་ཆགས་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་སོ་སོའི་ངོས་ནས་ཅིག་བྱེད་དགོས་འདུག་བསམ་ནས་ཨ་ནི་ད་ལྟ་བར་དུ་འདི་སླེབས་བསྡད་ཡོད་རེད། ད་འདི་འདྲ་རེད། དེ་ཡིན་དུས་ད་ལོ་རྒྱུས་སྙིང་བསྡུས་འདྲ་བོ་ཅིག་རེད་བ། དེ་ཡང་འབྲུག་ཐར་ལ་དུས་ཚོད་མང་པོ་མེད་དུས་ཙམ་པ་ཡ་ངས་ད་ག་རང་འདུག་ཞིག་ད་སེམས་པ་སྐྱོ་བོ་དང་འདི་འདྲ་ད་མང་པོ་ཡོད་རེད། ད་ཡིན་ནའི་ད་ཚང་མས་ཀྱི་ཅིག་ག་ཚོད་རེད། ལོ་རྒྱུས་ཀྱི་བོད་ནས་ཡོང་རྒྱུ་སྤུ་གུ་མང་པོ་གི་ད་ལོ་རྒྱུས་འདི་ད་སེམས་པ་སྐྱོ་བོ་འདྲ་བོ་ཅིག་ཡོད་རེད་བ། རེད་རེད་འོང་། རེད། ང་དེ་དམིགས་བསལ་ད་དེ་ཅིག་སྐད་ཆ་དྲི་སྙིང་བྲོ་སོང་། དཔེར་ན་ང་བོད་ནས་སླེབས་རེད། ཕལ་ཆེར་ང་ཕལ་ཆེར་བོད་ནས་སླེབས་ལོ་དྲུག་བདུན་དེའི་ཡན་སླེབས་རེད། ཡིན་ནའང་ཕལ་ཆེར་ང་གཉིས་མ་འདྲ་བ་ཞིག་དེ་ཡིན་གྱི་རེད། ང་རང་ཨ་མ་ལགས་དང་ནང་མི་མཉམ་དུ་ཡ་རྒྱ་གར་སླེབས་རྒྱུ་རེད། བོད་ལ་ད་སྤུན་ཀྱག་དང་ཚོ་མང་པོ་ཡོད་རེད། དེ་ལས་དེ་ཡིན་དུས་ཡང་ངེད་ཀྱི་གནས་སྟངས་དེ་ལྟ་བ་ཡིན་པ་ན་མི་གཞན་པ་གནས་སྟངས་དང་ཏོག་ཙམ་ཡང་མ་འདྲ་བ་ཏོག་ཙམ་ཡང་ཅིག་ཡོད་རེད། ཡིན་ནའི་ང་ཚོ་ཡང་འགྲམ་བརྒྱུད་ནས་ཡར་སླེབས་རྒྱུ་གི་གནས་སྟངས་ཆགས་དུས་ཁྱེད་རང་བོད་ནས་ཅིག་ཡོང་སྟངས་དང་དེ་གི་བར་གྱི་དཀའ་ངལ་འདྲ་བོ་དང་དེ་ཚོ་གི་གནས་སྟངས་ཚོ་ག་འདྲ་འདྲ་བོ་རེད། ང་ཚོ་ཏོག་ཙམ་ངོ་སྤྲོད་འདྲ་བོ་གནང་ཐུབ་ན། རེད། ད་འབྲུག་ཐར་ལ་ངས་རྗེས་ནས་གལ་སྲིད་པར་དེ་འདྲ་དགོས་ན་ངས་བཏང་དགོས་རེད་བ། རེད་རེད། བོད་ནས་ཡོང་རྒྱུ་ད་སྟབས་ཡག་ག་ལབ་དགོས་རེད་བ། གཅིག་ལ་ང་ཚོ་བོད་ནས་ཡོང་དུས་ཙམ་པ་ཡ་ལམ་ཁ་ད་ག་པར་ཡིན་ན་ང་ཡག་པོ་དྲན་གྱི་མི་འདུག་ད་རེད་བ། དུ་བ་གཅིག་ལ་ཡ་དབྱིན་ཇི་དེ་འདྲའི་ཁ་ཤས་ཐུག་རེད་ད། ཁོ་རང་ཚོ་གིས་ཨ་ནི་ཅིག་ག་ཚོད་རེད། སྤུ་གུ་ཨ་ནི་ཆུང་ཆུང་ཡོད་ན་ཁོ་རང་ཚོ་གིས་ད་རོགས་པ་བྱེད་དགོས་ལབ་ནས་དེ་འདྲ་བྱས་ནས་ད་ས་མཚམས་འདི་གཡས་གཡོན་དུ་བ་བྱས་ནས་ང་ཚོ་དེ་ཅིག་རོགས་པ་འདྲ་བོ་བྱས་པ་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེའི་སྐབས་སུ་ཡ་ཨ་ནི་ད་ལྟ་དཔེར་ན་ཨ་རི་ལ་ཡོད་པའི་གི་ད་ལྟ་དེ་རྩོམ་པ་པོ་ཅིག་ཡོད། མེ་ཐིའུ་པི་སི་ཏོ་ནོ་ལབ་ཅིག་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། དེ་དུས་ང་ཚོ་ལ་ཨ་ནི་ཅིག་ག་ཚོད་རེད། ཐུག་འཕྲད་དེ་འདྲ་བྱུང་དུས་ཙམ་པ་ཁོ་རང་གིས་ད་པར་འདྲ་བོ་རྒྱབ་སྐྱོར་དེ་འདྲ་ཡོད་རེད་བ། པར་དཔེ་རྙིང་པ་དེ་འདྲ་ད་ལྟ་ཡིན་ན་ཡང་ང་དེ་ཁ་པར་ནང་ལོགས་ལ་ཡོད་རེད། ད་དེ་ཡིན་དུས་ཙམ་པ་ཡ་དེ་ཚོ་ཨ་ནི་ད་ལྟ་དེ་འབྲུག་ཐར་ལ་ཡང་དགོས་ཡོད་ན་ངས་དེ་ནས་ཕར་བཏང་གི་ཡིན་རེད་བ། དེ་ཡིན་དུས་ད་ངས་བོད་ནང་ལོགས་ལ་ག་རེ་གནས་ཚུལ་བྱུང་བ་དེ་ཡག་པོ་ཅིག་དྲན་གྱི་ཡོད་མ་རེད། ཡིན་པ་ཡིན་ན་ལས་ད་ངས་ཁ་སང་བུ་མོ་གཅིག་གིས་ང་ལ་མེ་ག་ཛིན་མཐོ་སློབ་ཀྱི་མེ་ག་ཛིན་གཅིག་ནང་ལོགས་ལ་ཡ་རྩོམ་ཅིག་བྲིས་དགོས་འདུག་ཨ་ནི་ཅིག་ཕ་མ་འཁྱར་བའི་རྒྱལ་ཁབ་བཞག་ནས་སླེབས་རྒྱུ་གི་དེ་འདྲའི་གི་ཅིག་བརྗོད་གཞི་དེ་འདྲ་ཅིག་སྒང་ལ་ད་རྩོམ་ཅིག་བྲིས་དགོས་འདུག་ལབ་ནས་ད་ལྟ་དེ་བོད་པ་བུ་མོ་གཅིག་ང་ལ་དེ་དུས་ཙམ་པ་ཨ་ནི་ངས་ཀྱིས་ད་ཅིག་རྩོམ་ཅིག་བྲིས་རེད་ད། ད་རྩོམ་དེ་བརྒྱུད་ནས་རེད་བ། རྩོམ་དེ་བརྒྱུད་ནས་ཨ་ནི་ངས་འབྲུག་ཐར་ལ་ད་ལྟ་འབྲུག་ཐར་ལགས་ཀྱི་དྲི་བ་དེ་ལ་ལན་རྒྱག་ཐབས་ཤེས་བྱེད་ཀྱི་ཡིན་ད་རེད་བ། ལགས་ལགས་ལགས། ད་བོད་ནང་ལོགས་ལ་ངས་ད་ལྟ་གོང་དུ་ལབ་པ་དེ་རེད། ང་ཚོས་ཞེ་པོ་ཅིག་གི་འདི་དྲན་གྱི་ཡོད་མ་རེད། ད་ག་རེ་ག་རེ་བྱུང་ཡོད་མེད་དེ་ཞེ་པོ་དྲན་གྱི་ཡོད་མ་རེད། ད་ཡིན་ནའི་ད་ཁ་ཤས་ཁ་ཤས་དྲན་སོང་ལ་མ་སོང་ལ་དེ་འདྲའི་གནས་སྟངས་དེ་འདྲ་རེད། ད་གཅིག་ག་རེ་འདུག་ལབ་ན། དེའི་སྒྲུང་འདི་ད་ངའི་ཨ་ཁུས་ག་དུས་ཡིན་ན་ང་བཤད་བསྡད་ཀྱི་རེད་ད། ད་དེ་ག་རེ་ལབ་ན་ངའི་ཕལ་ཆེར་དེ་ཉི་མ་མཐའ་མ་ཡིན་ས་རེད། ད་ང་ཨ་མ་མཉམ་དུ་ཁ་བྲལ་གི། ད་ང་བོད་ལ་ཡོད་དུས་ཙམ་པ་ཕལ་ཆེར་ཨ་ཁུ་མཉམ་དུ་ཕ་གིའི་དགོན་པ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཨ་མ་དུས་རྒྱུན་དུ་ཨ་ནི་ཅིག་ག་ཚོད་རེད། ཕ་ཡུལ་ནས་ད་དགོན་པ་ལ་ཅིག་ག་ཚོད་རེད། ད་འོ་མ་ད་མར་ད་རྩམ་པ་ད་དེ་འདྲ་ཁྱེར་ནས་སླེབས་ཡོད་ཀྱི་རེད་བ། ཨ་ནི་དེ་ཨ་ནི་ཉི་མ་དེ་ལ་ཡ་ཨ་ནི་ངེད་ཀྱིས་ཅིག་ག་ཚོད་རེད། ཨ་མ་གི་ལག་པ་དཔེ་དམ་པོ་འཇུས་ནས་བསྡད་ཀྱི་འདུག་ལབ་སོང་བ། ད་དེ་དུས་ངས་ཧ་གོ་ཡོད་མ་རེད། རེད་བ། ང་རྒྱ་གར་འགྲོ་གི་ཡོད་བ་འགྲོ་ད་དེ་འདྲ་ཧ་གོ་མ་རེད་བ། ཨ་ནི་ཨ་ཁུ་གིས་ཨ་ནི་དེ་དོ་སྣང་དེ་བྱུང་ཤག་ད་ཨོ་ད་ཁོ་ཅིག་ལག་པ་ཨ་མ་ལག་པ་ཨ་ནི་དུ་འཇུས་ནས་བསྡད་ཀྱི་འདུག་ཟེར་ནས་ཨ་ནི་ཨ་ཁུ་ད་ཨ་མ་ཕ་ཡུལ་ལ་ལོག་འགྲོ་དགོས་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ཨ་མ་དང་ང་གཉིས་ཅིག་ག་ཚོད་རེད། ད་ཁ་བྲལ་ལ་ད་དེའི་ཆེད་དུ་ད་ང་གཉིས་ཀ་ཕ་གིར་ད་རྩེད་མོ་རྩེ་ས་དེ་འདྲའི་ཁ་ལོག་རེད། ད་རྩེད་ཆས་ཉོ་ས་དེ་འདྲའི་རེད་བ། རྩེད་ཆས་ཉོ་ས་དེ་འདྲ་ཅིག་ལ་ཁྲིད་འདུག་བ། ཨ་ནི་དེ་ནས་ཨ་ནི་ཨ་ཁུ་གིས་ང་ད་ཕ་གི་དགོས། ཕ་གི་དེ་ག་འདྲ་འདུག་ཕ་གི་དེ་ག་འདྲ་འདུག་ལབ་དེ་ང་དེ་དགོས་ཡ་ནི་རེད་བ། ང་ཕ་གི་དགོས། ང་ཕ་གི་དགོས་ལབ་ནས་དེ་འདྲའི་ཅིག་ག་ཚོད་རེད། སྐབས་སུ་ཡ་ཨ་ནི་ཨ་ཁུ་གིས་ཨ་མ་ལ་ཡ་ཨ་ནི་ཟུར་ནས་ད་ཁྱེད་རང་འགྲོ་ཤག་ཤག་ལབ་ནས་དེ་འདྲའི་ལབ་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་དེ་དུས་ཨ་ནི་ཨ་མ་འདུག་འགྲོ་ཚར་བ་དང་ཨ་ནི་ང་ཧོབ་ཏེ་མེད་ཨ་ཁུ་གིས་ད་ཅིག་ལག་པ་འཇུས་ནས་ད་འགྲོ་ལབ་ཡིན་དེ་རེད་བ། ཨ་ནི་འདུག་ཞིག་ལྟ་དུས་ཙམ་པ་ཨ་མ་མེད་པ་ཧ་གོ་དུས་ཙམ་པ་ཨ་ནི་ཅིག་དཔེ་ཞེ་པོ་ཅིག་ངུས་ནས་རེད་བ། ཨ་ནི་ད་ལྟ་དགོན་པ་ང་ཚོ་ད་ལྟ་ང་འདི་ད་ལྟ་ཡིན་ནས་ཏིས་དྲན་གྱི་འདུག་རེད་བ། དགོན་པ་གི་ཟུར་དེ་ལ་ཡ་ད་ལྟ་ཤིང་གི་ད་ལྟ་ཨི་ལེག་ཊི་རིག་པོལ་རེད་བ། གློག་གི་ད་ལྟ་ཡོད་བ། ཤིང་ག་ཅིག་བཟོ་རྒྱུ་དེ་འདྲ་ཡོད་ས་རེད་ཕལ་ཆེར་རེད་བ། ཨ་ནི་དེ་ད་ལྟ་ཕལ་ཆེར་འབྲུག་ཐར་ལ་ཡ་ཧ་གོ་ཡོད་ཀྱི་རེད། ཕལ་ཆེར་ང་ཚོ་དེ་ཕ་གིའི་ཕ་ཡུལ་འདྲ་བོ་འདྲ་བོ་ཡོད་དུས་ཕ་གིའི་དགོན་པ་གི་ར་བ་གི་ད་ལྟ་རྒྱལ་སྒོ་སྒང་ལ་ཤེལ་སྒོ་དེ་འདྲ་བཞག་ཡ་དེ་འདྲ་ཡོད་རེད། རེད་རེད། ཤེལ་སྒོ་དེ་འདྲ་བཞག་དགོས་རེད་བ། རེད་རེད་ཨང་། དེ་རེད་དེ་རེད་ཨང་། དེ་འདྲའི་ཤེལ་སྒོ་དེ་འདྲ་བཞག་ད་འདི་སྐབས་སུ་ཡང་ནི་ང་ཚུར་སླེབས་བྱས་ནི་ད་ལྟ་གི་ཤིང་གི་ད་ལྟ་དེ་གློག་སྡོང་སྦྱོར་བ་འདི་ག་ཡར་འཛེགས་ནས་ནི་བད་ཁོ་རང་སྐད་རྒྱག་ནས་ད་ཨ་མ་ཨ་མ་ལབ་ནས་བད་སྐད་ཞུ་རྒྱག་ཡིན། དེ་འདྲས་ཅིག་ད་གནས་ཚུལ་ཅིག་བྱུང་ཡོད་རེད། ད་འདི་ཨ་ཁུ་གིས་ང་ལ་ག་དུས་བཤད་ན་རེད་བ། ང་ངུར་ད། ལགས་མིག་ཆུ་ཤོར་དགོས་རེད། དེ་ཐེངས་མ་མང་པོ་བཤད་དགོས་རེད། སྒྲུང་དེ་ཐེངས་མ་མང་པོ་བཤད་དགོས་རེད་ཨ་ཁུ་གིས་རེད་བ། འདི་གཅིག་རེད། དེ་ནས་ད་འདི་བོད་ནང་ལོགས་ལ་བྱུང་རྒྱུ་གི་གནས་ཚུལ་གཅིག་རེད། དེ་ནས་ཚུར་ཡོང་དུས་ཙམ་པ་ག་ལམ་ཁ་ལ་ཡ་ད་ཅིག་ཤིའུ་ཤིའུ་དེ་འདྲ་མང་པོ་གས་དྲན་གྱི་ཡོད་མ་རེད་ད། ཡིན་ནའི་ད་སློབ་གྲྭ་ལ་སླེབས་དུས་ཙམ་པ་ཡ་སྤྱིར་བཏང་བོད་ཁྱིམ་དཔེ་བཀའ་དྲིན་ཆེན་པོ་རེད་ར། དགེ་རྒན་སྤུ་གུ་ཚང་མ་ང་ཡག་པོ་ཞེ་པོ་བྱེད་ཀྱི་རེད་ར། ང་ཡིན་ནའི་མཚམས་མཚམས་བསོད་ནམས་ཡིན་བསམ་གྱི་འདུག་ཆུང་ཆུང་བར་དུ་ཕ་མ་མཉམ་དུ་འཚར་ལོངས་བྱུང་ཡ་གི་དེ་འདྲ་གི་གོ་སྐབས་ཅིག་རག་ཡོད་མ་རེད་ད། ཡིན་པ་ནི་ལས་ཁོར་ཡུག་དེ་འདྲའི་ཡག་པོ་ཅིག་ནང་ལོགས་ལ་ར། དཔེ་ཚང་མ་གནས་སྟངས་གཅིག་པ་བྱས་དཔེ་སྐྱིད་པོ་བྱས་ནས་ར། འདུག་སེ་མར་བསམ་བློ་བཏང་ན་ཨོ་སློབ་སྦྱོང་སྤྲད་སྟངས་དང་ཅིག་སློབ་གསོ་རྒྱག་སྟངས་དང་དེ་ཚོ་ཚང་མ་དཔེ་ཧ་ལས་པ་བྱེད་འདུག་ར། དེ་ཡིན་དུས་ཙམ་པ་ད་དེ་གོ་སྐབས་འདི་བརྒྱུད་ནས་ར། བོད་ཁྱིམ་ཨ་མ་ལགས་ར། བོད་མིའི་སྒྲིག་འཛུགས་གོང་ས་མཆོག་ཚང་མ་ལ་ཡ་ཐུགས་རྗེ་ཆེ་ལབ་ཡ་ར། འདི་རེད་ད། དེ་ཡིན་དུས་ང་ད་ལྟ་བར་དུ་ཞུ་ཞུ་སུ་ཚོད་གས་སླེབས་ཡོད་མ་རེད། ད་ལྟ་བར་དུ་སླེབས་ཡ་དེ་ཚང་མ་ཨ་ནི་འདི་ཚོའི་བཀའ་དྲིན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སློབ་གྲྭ་ནང་ལོགས་ལ་སྤྱིར་བཏང་དམིགས་བསལ་དཀའ་ངལ་འདྲ་བོ་ཧ་ལས་པ་དེ་འདྲ་ཡོད་མ་རེད། ད་ཡིན་པ་ནི་ལས་མཚམས་མཚམས་ན་ནི་སྨན་ཁང་འདུག་བ་ལྷག་གི་འདུག་བ། རེད་རེད་རེད། ལགས་ལགས། ང་ཡང་ཏིས་ཏིས་ན་ཡ་འགྲོ་ཆུང་ཆུང་སྐབས་དུ་ནས་ཏིས་ན་ཡ་འགྲོ་དཀའ་ཡོད་རེད། གང་ཟེར་ན་ད་ལྟ་དེ་ང་ལ་གླུ་ཊིན་ཨེ་ལར་ཇི་ཡོད་རེད་བ། ལགས། གླུ་ཊིན་ཨེ་ལར་ཇི་དེ་རྗེས་རྗེས་ནས་རྩད་གཅོད་བྱས་ནས་ཧ་གོ་རེད་ད། ད་དེ་ན་ཚ་དེ་བཅོས་མ་ཐུབ་ནས་ད་སྨན་ཁང་འདུག་བ་མང་པོ་ལྷག་ཡོད་རེད་ད། རེད། སྨན་ཁང་ལ་དུ་བསྡད་དུས་ཙམ་པ་ཡ། ཨ་ནི་ད་ཁྱིམ་ཚང་ཨ་མ་གི་སྙིང་རྗེ་ད་ཅིག་ཁ་ལག་རོགས་དང་དེ་འདྲ་སྐྱེལ་ག་སླེབས་ཀྱི་རེད། དེ་ནས་ཡང་སྤུ་གུ་དེ་འདྲ་རོགས་པ་དེ་འདྲ་སླེབས་ཀྱི་རེད། དགེ་རྒན་དེ་འདྲ་ཐུག་ག་སླེབས་ཀྱི་རེད། དེ་འདྲ་སླེབས་ཀྱི་ཡོད་རེད་ད། ཡིན་པ་ནི་ལས་ད་སོ་སོ་སྤུ་གུ་ཆུང་ཆུང་དུས་ཙམ་པ་ད་ཨ་མ་ལབ་ཡ་འགྲོ་ད་འདི་ག་དུས་ན་དྲན་གྱི་རེད་བ། ད་འདི་ཡིན་ནི་ཅིག་ག་ཚོད་རེད། ཨ་མ་གི་ཚབ་དེ་བྱེད་ཐུབ་མཁན་ཅིག་ག་ཚོད་རེད། ང་ཚོ་ཚིག་གི་ཐོག་ནས་ཅིག་བྱེད་ཡོད་རེད་ལབ་ཀྱི་ཡོད་རེད་ད། ཡིན་ནའི་དངོས་སུ་ཡོང་གི་ཡོད་མ་རེད་ད། རེད་རེད། དེ་ཡིན་དུས་ད་ང་སྨན་ཁང་ནང་དུ་བསྡད་དུས་ཙམ་པ་སོ་སོ་གཅིག་པོ་ཡིན་དུས་སེམས་ནང་ལ་ཨོ་ད་སྨན་ཁང་གི་སྒོ་ནས་མ་དུས་ཨ་མ་སླེབས་རྒྱུ་འགྲོ་དང་། དེ་འདྲའི་གི་ཅིག་ག་ཚོད་རེད། སོ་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 ཅིག་བསམ་བློ་འགྲོ་དེ་འདྲ་བཏང་། ཨ་ནི་ཅིག་གི་ཨ་མ་ད་མེད་དུས་ཙམ་པ་ཡ་ད་སོ་སོ་སོ་མིག་ཆུ་བཏང་ཡ་འགྲོ་དང་། ད་དེ་འདྲའི་གི་ཅིག་ག་ཚོད་རེད། སེམས་ཀྱི་ཐོག་ནས་དཀའ་ངལ་དེ་འདྲ་ཆུང་ཆུང་སྐབས་དུ་ནས་འཕྲད་ཡོད་རེད་བ། རེད་རེད་རེད་རེད། ད་འདི་ཚོ་ཨ་ནི་དེང་སང་གི་སྤུ་གུ་དེ་འདྲའི་ད་ལྟ་མཐོ་སློབ་དུ་བ་ལ་སྤུ་གུ་ཡོད་མཁན་བོད་པ་སྤུ་གུ་དེ་འདྲའི་རེད་བ། ཕ་མ་ཡོད་མཁན་དེ་ཚོ་མཉམ་དུ་ང་མཚམས་མཚམས་དུ་བ་ལ་ང་ཚོ་ལས་འགུལ་དེ་འདྲ་སྤེལ་གྱི་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འགྲོ་ད་དེ་འདྲ་མཉམ་རུབ་ཐོག་ནས་གཞོན་སྐྱེས་རང་གཞི་བཞག་ནས་ཕ་གིར་འགྲོ་ནས་དེ་ཚོ་སྐད་ཆ་བཤད་པ་ཡིན་ན་ཁོ་ཚོ་དཔེ་ཁ་ཤས་ངུ་འདུག་བ། རེད་རེད་ཨོ། ཁོ་ཚོས་ཀྱི་གནས་སྟངས་འདི་ཧ་གོ་བ་ད་རེད་བ། དེ་ཚོའི་གནས་སྟངས་ཧ་གོ་དུས་ཨོ་ད་ང་སྐྱིད་པོ་རེད་ཤག་ལབ་ཡ་ཅིག་རེད་བ། ང་སློབ་སྦྱོང་མ་བྱས་པ་ཡིན་ན་ཨ་ནི་ག་ཅི་ནས་སློབ་སྦྱོང་བྱེད་ཡིན་མེད་རྒྱུ་མཚན་མི་འདུག་བ། དཔེར་ན་ཁ་ཤས་ཡང་སློབ་སྦྱོང་བྱེད་ཡ་འདོད་པ་ཡོད་ན་ཡང་དངུལ་ཡོད་མ་རེད། རེད་བ། ཁ་ཤས་ནི་ཅིག་རྒྱབ་རྩ་མེད་རྒྱུ་དེ་འདྲ་ཡོད་རེད། རེད་བ། ཡིན་ནའི་ད་སོ་སོ་ང་ཕ་མ་གི་ཅིག་ཡག་སྡུག་མ་བལྟས་པ་རེད་བ། ག་ཚོད་འབྱུང་གི་མེད་མ་བལྟས་པ་ཡིན་ནའི་སེམས་པ་རྣམ་དག་ཐོག་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་བ་སྤུ་གུ་ལ། རེད་རེད་ཨོ། དེ་ཡིན་དུས་ད་དེ་ཚོ་འགྲེལ་བཤད་རྒྱག་ནས་ཨོ་ང་ཚོ་དེ་འདྲ་བྱེད་དགོས་རེད་ད། ང་ཚོ་བོད་ནས་དེ་འདྲ་སླེབས་རེད་ད། བོད་ནང་ལ་དེ་འདྲ་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད་ད། དཔེར་ན་ང་ཡིན་ནའི་རང་དབང་ལུང་པ་ཡོད་རེད་ད། ཡིན་ནའི་བོད་ནང་ལ་འབྲེལ་བ་བྱེད་ཡ་ད་དེ་འདྲ་དཀའ་ངལ་དེ་འདྲ་ཡོད་རེད་ད། ལབ་ནས་ཁོ་རང་ཚོ་ལ་འགྲེལ་བཤད་རྒྱབ་སྟེ་འགྲེལ་བཤད་ན་སྤུ་གུ་མང་པོ་གིས་དོ་སྣང་བྱེད་ཀྱི་འདུག་བ། རེད་རེད། དེ་ཡིན་དུས་རེད། ད་འདི་སེམས་པ་ཅིག་ཁ་སོ་རེད་ད། སྐྱོ་བོ་ལབ་ན་ཡང་གནས་ཚུལ་དེ་འདྲའི་བྱུང་རྒྱུ་དེ་ཆུང་ཆུང་སྐབས་དུས་ནས་ད་ལྟ་བར་དུ་བྱུང་རྒྱུ་དེ་གིས་ང་སོ་སོ་ད་ལྟ་བར་དུ་འདི་བར་དུ་སླེབས་འདི་འདི་ཚོའི་གི་བཀའ་དྲིན་ཅིག་བྱས། འདི་ཚོ་གནས་ཚུལ་འདི་ཚོ་དེང་སང་གི་གཞོན་སྐྱེས་འདི་ཚོ་ལ་འདུག་བཤད་དུས་ཙམ་པ་ཡ་ད་ང་ཚོ་གཞོན་སྐྱེས་ཡིན་དུས་ཨ་ནི་ཁོ་རང་ཚོ་གཞོན་སྐྱེས་ཡིན་དུས་ཙམ་པ་ཡ་ད་ཅིག་ཁ་སོ་རེད། ཕན་ཚུན་བར་ལ་སྐད་ཆ་བཤད་དུས་ཡིན་པ་ཡིན་ན་ལས་ཨ་ནི་ལམ་སང་ལམ་སང་ལེན་ཐུབ་ཡ། དེ་མ་གཏོགས་ཡང་དེའི་ཅིག་ལོ་རྒན་པ་འགྲོ་དང་ཡང་ཅིག་རྩ་ཆེན་པོ་འགྲོ་བྱས་ན། ཅིག་བསམ་བློ་ནང་ལོགས་ནས་ཁོ་ར་བེད་ཁོ་ར་ཐག་རིང་པོ་འགྲོ་ཅིག་ཨོ་ད་འདི་རྩ་ཆེན་པོ་རེད། འདིའི་སྐད་ཆ་འདི་དཔེ་མཐོ་བོ་རེད། ངས་མགོ་ཚོས་ཀྱི་མ་རེད་བསམ་ཡ་ཅིག་ཡོད་རེད་བ། རེད་རེད་རེད། ལགས། འདི་གཞོན་སྐྱེས་ནང་ལོགས་ལ་འདི་འདུག་བ། དེ་ཡིན་དུས་ད། བོད་ནང་ལོགས་ལ་གནས་ཚུལ་ཅིག་བྱས། ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟ་གནས་ཚུལ་ད་སྤྱིར་བཏང་མང་པོ་བྱུང་ཡོད་རེད། དེ་ཡིན་ན་ཡང་འབྲུག་ཐར་ལ་ད་ལྟ་དྲི་བ་འདི་བཏང་རེད་བ། ཨ་ནི་ད། རེད་རེད་རེད། གནས་ཚུལ་འགྲོ་ཆུང་ཆུང་ཅིག་དེ་འདྲ་མ་རེད། ཤེས། ད་ལྟ་ཁྱེད་རང་མེད་ན་དཔེ་ཆུང་ཆུང་ཞེ་པོ་ཞིག་ནས་རྒྱ་གར་ལ་བཏང་འདུག་ཨ། ཨོ་རེད། དེ་ཡིན་དུས་ད་གཙོ་བོ་ད་སློབ་སྦྱོང་སྦྱང་ག་རང་བཏང་རེད་བ། རེད། རེད་བ། དེ་སློབ་སྦྱོང་སྦྱང་ག་བྱས། ཨ་ནི་ད་ཅིག་བོད་ནང་ལོགས་ལ་ད་སྐད་ཡིག་དང་དེ་མོ་དེ་རང་དབང་ཡོད་མ་རེད། ད་དེ་ཧ་གོ་རེད། གྲུབ་མཐའ་ལ་ཧ་གོ་རེད་བ། དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེའི་སྐབས་སུ་གནས་སྟངས་དེ་ཚོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ག་ལ་ཨ་ནི་ཅིག་སེམས་ནང་ལོགས་ལ་ད་ངའི་གི་ད་ཅིག་དུས་ཚོད་ཆུང་ཆུང་རེད། ངས་ཞེ་པོ་ཅིག་ཧ་གོ་མ་རེད། དེ་ཡིན་པ་ནི་ལས་ད་ཨ་ཁུ་དང་ཁོ་རང་ཚོ་མི་རྒན་པ་ཡིན་དུས་གནས་སྟངས་ཧ་གོ་ཡོད་རེད། རེད་བ། གོང་ས་མཆོག་མཇལ་ཡ་དང་ད་ནང་བཞིན་བོད་ཁྱིམ་དེ་དུས་ཞེ་པོ་ཅིག་ངས་ཧ་གོ་ཡོད་མ་རེད། དེ་ཡིན་ནའི་རྒྱ་གར་ནང་ལ་འགྲོ་བ་ཡིན་ན་ཨོ་ད་དེ་འདྲ་གི་གོ་སྐབས་འདྲ་བོ་དང་དེ་འདྲ་ཅིག་ཡག་ག་ཡོད་པ་འདྲ་བོ་དང་དེ་ཚང་མ་ཁོ་རང་ཚོ་གིས་ད་ཐག་གཅོད་དེ་འདྲ་ཅིག་བྱས་རེད་བ། དེ་མ་གཏོགས་ད་ག་ས་དེ་བྱས་མ་རེད་བ། རེད་རེད། དེ་གཅིག་རེད། དེ་ནས་ད་ལྟ་འབྲུག་ཐར་ལགས་ངས་དེ་གཅིག་ལབ་དགོས་བསམ་སོང་། ང་ལ་ཡང་twin brother ཅིག་ཡོད་རེད་ད་མཚེ་མ་ཅིག་ལགས་སོ་ལགས། Twin brother ཅིག་ཡོད་རེད། ད་བསམ་སྟངས་ད་ཚང་ཚང་ཙམ་ད་ངས་ད་ལྟ་དེང་སང་དུས་ཚོད་འགྲོ་ལ་ནས་དེ་རེད་མི་འདུག་མ་ཤེས། གཞན་པ་རྩོམ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་བྲིས་ན། ད་ང་ཚོ་རིགས་རྫས་ལབ་ཀྱི་རེད་བ། DNA། རེད་རེད། རིགས་རྫས་ཡང་ལགས། རིགས་རྫས་དེ་ང་གཉིས་གཅིག་པ་གཅིག་རྐྱང་རེད་བ། ད་རིགས་རྫས་གཅིག་པ་གཅིག་རྐྱང་ཅིག་ཡོང་ཡ་ལ་ཡ་ལས་ཅིག་ཞེ་པོ་ཅིག་མ་བསགས་པ་ཡིན་ན་དེ་ཡོང་གི་མ་རེད་བ། མཚེ་མ་ལབ་ཡ་དེ་དེ་ག་ལ་དེ་མ་རེད་ད། Identical རེད། Identical། གཅིག་པ་གཅིག་རྐྱང་ཅིག་རེད་བ། ཨ་ལས་ལགས། དེ་ཡིན་དུས་ད་གཉིས་ཀ་ཆུང་ཆུང་མཉམ་དུ་སྐྱེས་རེད། རིགས་རྫས་གཅིག་པ་གཅིག་རྐྱང་རེད། ཡིན་པ་ནི་ལས་ད་ཆུང་ཆུང་ནས་ཁ་བྲལ་ནས་ད་ད་ལྟ་བར་དུ་ལོ་འདི་འདྲ་མང་པོ་འགྲོ་ནས་ད་ཐུག་གི་ཡོད་མ་རེད་ད། གཅིག་བོད་ལ་ཡོད་རེད། གཅིག་རྒྱ་གར་ཡོད་རེད། ད་དེ་སྒེར་གྱི་ཅིག་ག་ལབ་དགོས་རེད། མི་ཚེ་ཅིག་འདྲ་བོ་ལོ་རྒྱུས་འདྲ་བོ་ལབ་ན་གནས་ཚུལ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད་དེ། དེ་ཡང་ཅིག་རྒྱལ་ཁབ་ཤོར་ནས་ཨ་ནི་ཅིག་ཚུར་སླེབས་རྒྱུ་དེ་ཡང་འདུག་འབྲེལ་བ་ད་ག་ཡོད་རེད་ད། གང་ཡིན་ཟེར་ན་ང་ཚོ་དམིགས་བསལ་བོད་ནས་སླེབས་རྒྱུ་དེ་ཚོ་ཡིན་ན་དཔེར་ན་དུ་བ་རྒྱ་གར་དང་རྒྱ་གར་སྤྱི་ཚོགས་ནང་ག་བ་ཡིན་ན་ང་ཚོ་དུ་སྐད་ཆ་བཤད་དུས་ཙམ་པ་ངོ་སྤྲོད་བྱེད་དུས་ཙམ་པ་ངའི་མིང་ལྷ་མོ་སྐྱབས་ཡིན། ང་བོད་ནས་ཡིན། རེད་བ། ཨ་ནི་ཨོ་བོད་ལབ་ན་ག་བ་རེད། རྒྱ་གར་གྱི་ཅིག་མངའ་སྡེ་ཅིག་རེད་ལབ་ན་མ་རེད་མ་རེད། རྒྱལ་ཁབ་ལོགས་ཀ་རེད་ལབ་ཆོག་རེད་བ། ཨ་ནི་ག་བ་དེ་ས་བཀྲ་སྟོན་དེ་དྲ་རྒྱ་དེ་སྟོན་ཆེ་རེད་བ། ཨ་ལས་ཨ་ནི་ག་ཅི་ནས་སླེབས་ཡིན་ལབ་ཆོག་རེད་བ། ད་ཁོ་ཚོ་དང་པོ་ག་ཁྲིད་དུ་རྒྱ་གར་དུ་འཛུལ། རྫ་ག་འདྲ་ཡོད་ལབ་ད་དངུལ་གྱི་རྫ། ལགས་ལགས། རེད་བ། ངས་ལབ་ཡིན་ད་བོད་ནང་ལ་རྒྱ་ནག་གི་ད་དབང་སྒྱུར་ཆེ་ཡོད་རེད། ད་རྒྱ་ནག་གི་ད་ལྟ་དངུལ་འགྲོ་གི་ཡོད་རེད། རྒྱ་ནག་དངུལ་འགྲོ་ཡོད་ན་རྒྱ་གར་སྒོར་མོ་10་11་དེ་འདྲ། ཨ་ནི་ག་ཅི་ནས་དེ་སླེབས་ཡིན་ལབ་ཆོག་རེད་བ། རེད་རེད་རེད་རེད། འགྲེལ་བཤད་རྒྱག་པར་ད་དེ་འདྲ་དེ་འདྲའི་གནས་སྟངས་དེ་འདྲ་ཆགས་རེད། 49་རྒྱ་ནག་དེ་བྱེད་རྒྱུ་དང་59་བོད་བོད་ཁོ་རང་རང་བཙན་རང་དབང་ཤོར་རྒྱུ་དང་ཨ་ནི་གོང་ས་མཆོག་དང་ཚང་མ་ཅིག་ཨ་ནི་རྒྱ་གར་བཙན་བྱོལ་སླེབས་རྒྱུ་དང་དེ་རྗེས་ནས་བོད་པ་མང་པོ་སླེབས་རྒྱུ་དང་ད་དེ་ཚོ་ད་སྐད་ཆ་མང་པོ་ད་དེ་འདུག་ཕྱིན་ནས་ནི་ཅིག་ག་ཚོད་རེད། བོད་པའི་ལོ་རྒྱུས་དེ་ཚོ་འགྲེལ་བཤད་རྒྱག་ཡ་ཅིག་རེད་བ། སོ་སོའི་གི་མི་ཚེའི་ལོ་རྒྱུས་བརྒྱུད་ནས། རེད་རེད། ད་ལྟ་ཁྱེད་རང་ཀེ་ར་ལ་བཞུགས་དུས་དམིགས་བསལ་གྱི་ཡང་ད་ལྟ་ཡུ་ཊུབ་ཅིག་ངས་ད་ལྟ་ཉེ་ཆར་ལ་ལྟ་ཡ་བྱུང་སོང་། ཁྱེད་རང་གི་རྒྱལ་སྤྱི་གི་ཆབ་སྲིད་དང་དེ་ཚོ་སྒང་ལ་བཀའ་མོལ་གནང་ཡ་དང་དཔྱད་ཞིབ་གནང་ཡ་དེ་འདྲ་གནང་གི་ད་དེ་གི་ཐོག་ལ་ང་ཚོ་ཡང་དམིགས་བསལ་ངས་ད་ལྟ་དེ་ཡང་དམིགས་བསལ་ཞུ་ཞིག་མཐོང་སོང་། ཁྱེད་རང་གི་ཅིག་མི་མང་ལ་གོ་རྟོགས་སྤེལ་ཡ་རེད། ཤེས་ཡོན་ད་ཤེས་ཡོན་སྤྲད་ཡ་ད་དེ་འདྲ་གི་ཡང་ལས་ཅིག་ད། རེད་ད། སྤྱིར་བཏང་ང་མི་གའི་ཀེ་ར་ལ་མི་གའི་འགྲོ་དུས་ཙམ་པ་ཡ། མའི་ཀེ་ར་ལ་ལ་བོད་པ་འདུག་ལབ་ན་འདུག་རེད་བ། ད་ལྟ་དཔེར་ན་མཚོ་ཁ་དེ་འདྲ་ཀོབ་ལམ་བིཆ་ལབ་འགྲོ་ད་ཝར་ཀ་ལ་ལབ་དེ་འདྲ་མཚོ་ཁ་དེ་འདྲ་ཡོད་རེད། རྒྱ་གར་ནང་ལོགས་ནས་མཚོ་ཁ་དེ་ཞིག་ག་ཚོད་རེད། འཆམ་འཆམ་འགྲོ་ས་ཡག་པོ་དེ་འདྲ་རེད་རེད་བ། དེ་ཡིན་དུས་ད་རྗེས་མ་འབྲུག་ཐར་ལ་ཡང་ཅིག་ལན་ཌན་ནས་ཡང་ཅིག་ཕ་གིའི་གནམ་གཤིས་གྲང་མོ་ཡོད་དུས་ཕ་གིའི་ཝར་ཀ་ལ་དང་ཀོབ་ལམ་དང་དུ་བ་འགྲོ་ན་ཡག་པོ་རེད། ས་ཆ་སྐྱིད་པོ་རེད། ད་ཡང་དེ་ཚོ་འདྲ་རེད་འདུག་ཨ། ཅིག་གསང་སྔགས་སིང་ངེ་འགྲོ་བ་དང་འདི་འདྲ་འགྲོ་བ་ཡིན་ན་གོ་བ་དང་འདི་འདྲ་རེད་འདུག་ཨ། དེ་ནས་ཡང་ཅིག་དངོས་གནས་དྲང་གནས་ཨོ་ད་རྒྱལ་ས་དང་དུ་བ་ལས་ཀ་མང་པོ་བྱས་དེ་ཞིག་ལྷོད་ལྷོད་བྱེད་དགོས་ཡོད་ན་ཀེ་ར་ལ་དེ་ས་ཆ་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ད་ང་མི་གའི་དང་པོ་ཕ་གིར་འགྲོ་དུས་ག་རེ་ཆགས་ལབ་ན། གནམ་གྲུ་སྒང་ནས་མར་འདུག་དམག་མི་དེ་ཚོ་མར་པེ་ར་ཤུཊ་ནས་མར་གཡུག་གི་འདུག་བ། རེད་རེད་ཨོ། འདི་འགྲོ། ང་རང་འདི་འདྲ་འགྲོ་ཚོར་བ་ལས་ཕ་གིར་འགྲོ་དུས་ཙམ་པ། མི་རིགས་ཁོ་རང་ལོགས་ཀ་རེད། བོད་པ་མཐོང་ཡ་ཡོད་མ་རེད། ཁ་ལག་ལོགས་ཀ་རེད། དེ་འདྲ་འགྲོ་ཅིག་ཆགས་ཡིན་ནའི་ད་ང་ནམ་རྒྱུན་ཅིག་ཁ་སོང་རེད། མི་མཉམ་དུ་འབྲེལ་བ་བྱས་འགྲོ་ད་དེ་འདྲ་དགའ་བོ་ཡོད་རེད་ད། ལགས་ལགས་ལགས། འདི་ཅི་རེད། དེ་ནས་ང་ཕ་གིར་སླེབས་དུས་ཙམ་པ། ད་འཛིན་གྲྭ་དང་པོ་ཅིག་ཡོད་རེད་བ། འཛིན་གྲྭ་དང་པོ་དེ་ལ་ངེད་ཀྱིས་རྒྱ་གར་ཕྲུ་གུ་དེ་ཚོ་ལ་ག་རེ་ལབ་ཡིན་ལབ་ན། ཨ་ནི་ང་ཚོ་སྤྱིར་བཏང་ཆོས་ལབ་ཡ་དེ་པར་སོ་ནལ་རེད། སྒེར་གྱི་དོན་དག་འདྲ་བོ་ཅིག་རེད། ང་ནང་པ་ཡིན། ང་ཚོ་ནང་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ལགས་ལགས་ལགས། རེད་བ། དེ་ཡིན་དུས་རྣམ་པ་ཚོ་དེ་རིང་ང་ལ་ཚུར་འདུག་གདོང་སྟོན་བྱས་ནས་ངེད་ཀྱི་དགེ་ཕྲུག་བྱས་ཏེ་ང་མར་འདུག་ཁ་ཐོན་བྱས་རང་གི་དགེ་རྒན་བྱས་ཏེ། སྐྱེ་བ་སྔ་མ་གི་ལས་འདྲ་བོ་དེ་འདྲ་འཇུག་ཅིག་བསགས་ཡོད་རེད། ལགས་ལགས་ལགས། དེ་ཡིན་དུས་ད་ང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་ཡ་འདི་གལ་ཆེན་པོ་བརྩི་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ངེད་ཀྱི་ངོས་ནས་ད་དེ་རིང་གི་ཉི་མ་ནས་བྱས་ནས་ད་ང་རང་ཨ་ནི་ག་དུས་མ་འགྲོ་བར་དུ་ཅིག་ཁ་སོང་རེད། སེམས་པ་གཏིང་ནས་ལས་ཀ་བྱེད་ཀྱི་ཡིན་ལབ་ཡོད་རེད་ད། རེད་རེད་ལགས་ལགས། དེ་ནས་བྱས་ནས་ད་སོ་སོའི་ངོས་ནས་སེམས་པ་རྣམ་དག་ཐོག་ནས་ད་ཅིག་སློབ་སྦྱོང་ལབ་ན་ཅིག་ཁ་ལོ་ངེད་ཀྱི་སློབ་ཚན་དེ་དཔེར་ན་མི་གསོད་ལག་དམར་རྩད་གཅོད་ད་དེ་འདིར་ག་སློབ་ཚན་དེ་འདྲ་ཁ་ཤས་ཤིག་ཁྲིད་ཀྱི་ཡོད་རེད། ད་དེ་ཚོ་འདྲ་བོ་ཡིན་ན་སྦྱངས་ནས་ཨ་ནི་ཅིག་ཡིག་ཚད་ནང་ལ་ཅིག་བརྒྱ་ཆ་འདྲ་བོ་ཅིག་ལེན་འདི་བྱས་ཏེ་ང་དེ་གལ་ཆེན་པོ་མཐོང་གི་མེད་ནམ་རྒྱུན་ནས། རེད་རེད་ལགས་ལགས་ལགས། འདི་ཚོ་ད་དེང་སང་AI་ད་དེ་འདྲའི་རིག་ནུས་ད་དེ་འདྲའི་གི་དཔེ་ཡག་པོ་ཆགས་འདུག་བ། རེད་རེད་རེད། ཡིན་ནའི་ང་ཚོ་མཐོ་སློབ་ལ་སླེབས་དེ་ག་ལབ་ན་མིའི་གཤིས་ཀ་འདྲ་མི་འདྲ་ཡོད་རེད་བ། གཤིས་ཀ་འདྲ་མི་འདྲ་དེ་ཚོ་མཉམ་དུ་འབྲེལ་བ་བྱས་དེ་འདྲ་བྱས་ནས་རྗེས་མ་མ་འོངས་པ་ སློབ་ཕྲུག་ནས་ཨ་ནི་ཕྱི་ལོགས་མར་སྤྱི་ཚོགས་ནང་ཐོན་དུས་ཙམ་པ་ཨ་ནི་གཤིས་ཀ་འདྲ་མི་འདྲ་དངོས་གནས་ཁོ་རང་སོ་སོའི་ཉམས་མྱོང་ཡོད་དུས་ཙམ་པ་ཨ་ནི་མི་མཉམ་དུ་འབྲེལ་བ་བྱས་ལས་སླ་བོ་འདུག་བ། རེད་རེད་རེད་རེད། དེ་ཡིན་དུས་ཡང་གཞོན་སྐྱེས་ཡིན་དུས་ཡང་ཕྲུ་གུ་ཁ་ཤས་ལ་སྙིང་རྗེ་སེམས་ཀྱི་དཀའ་ངལ་དེ་འདྲ་ཡོད་རེད། དེ་ཚོ་ཚུར་ཟུར་ལ་སྐད་བཏང་དེ་འདྲ་བྱས་ནས་ཨ་ནི་སྐད་ཆ་དེ་འདྲ་བཤད་དེ་འདྲ་བྱས་ནས། སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད། ད་སྤྱིར་བཏང་ནི་སྐུ་མདུན་བཀའ་སློབ་ཡོད་རེད་བ། ང་ཚོ་ཚང་མ་གཅིག་མི་ཡིན་པ་གཅིག་པ་རེད་རེད་བ། བདེ་བ་སྡུག་བསྔལ་གཅིག་པ་རེད། སྡུག་བསྔལ་མ་སྡུག་བསྔལ་ཚང་མ་གཅིག་པ་རེད། ཨ་ནི་གཅིག་ང་རང་ཚོ་མིག་དང་སྣ་ཁུག་དང་ཤ་མདོག་དང་སྐྲ་གི་མདོག་དང་དེ་ཚོ་ཏོག་ཙམ་ལོགས་ཀ་ཡོད་རེད། མ་གཞི་ཚང་མ་ཉི་མ་གཅིག་སྐྱེ་ད་གཅིག་འགྲོ་བ་རེད་བ། སྐྱེ་རྒ་ན་འཆི་ཚང་མ་ཡོད་འཕྲད་བསྡད་ཀྱི་ཡོད་རེད་བ། ཚང་མ་གཅིག་པ་རེད་ལབ་ཡ་ཅིག་ཡོད་རེད་བ། རེད་རེད་རེད། འདི་གི་བསམ་བློ་དེ་ད་ངེད་ཀྱི་གཅིག་ག་ལབ་རེད། ཕྲུ་གུ་དེ་ཚོ་ལ་ད་ག་རང་ད་གཅིག་ག་ལབ་རེད། ལག་ལེན་བྱེད་ཡ་ཅིག་ཡོད་རེད་བ། རེད་རེད། དེ་བྱས་ནས་ད་མཐའ་མ་དེ་ལ་ང་སྒྲོལ་དཀར་ལྷ་མོ་ཅིག་ཡོད་རེད་བ། སྒྲོལ་དཀར་ལྷ་མོ་དེ་ལ་ཡ་ད་ཕྲུ་གུ་ནང་ལོགས་ལ་ད་ཆོས་ལོགས་ཀ་ལོགས་ཀ་ཡོད་རེད་ད། རེད་རེད་རེད། དེ་ཡིན་པ་ནི་ལ་ང་སྒྲོལ་དཀར་ལྷ་མོ་དེ་ལ་ཁོ་རང་ཚོས་ང་ལ་ཡ་ད་པར་སྒྲོམ་འགྲོ་རེད་བ། པར་སྒྲོམ་གཅིག་ནང་ལོགས་ལ་ད་ཁོ་ཚོས་ཀྱི་ག་ལབ་རེད། ད་ད་ལྟ་བར་དུ་ང་རང་ཚོས་ཅིག་ག་ཚོད་རེད། ལས་འགུལ་དང་དེ་འདྲ་སྤེལ་གྱི་ཡོད་རེད་བ། དེ་འདྲའི་པར་སྒྲོམ་གཅིག་སྤྲད། ཨ་ནི་ཁོ་རང་ཚོ་ཕྲུ་གུ་འདི་ཚོ་ང་ལ་བུ་ལྟ་ནས་རེད་བ། སྒྲོལ་དཀར་ལྷ་མོ་དེ་ལ་ང་ལ་འཐམ་ནས་ངུ་དེ་འདྲ་བྱས། ལའོ་ལའོ། དེ་འདི་བསམ་པ་ད་ངས་དེ་དུས་ག་རེ་ཚོར་སོང་ལབ་ན། ད་ངས་ཀྱི་སེམས་པ་རྣམ་དག་བྱས་འདུག་བ་ལས་ཀ། རེད་རེད། རེད་བ། ལས་ཀ་སེམས་པ་རྣམ་དག་བྱས་འདུག་བ། དེ་གཅིག་རེད། གཉིས་པ་དེ་ལ་ཨ་ནི་གོང་ས་མཆོག་གིས་ད་ཅིག་བཀའ་སློབ་གནང་རྒྱུ་དེ་ཚོ་ཅིག་སོ་སོ་གི་ལག་ལེན་བསྟར་དེ་འདྲ་བྱས་ན། ཨོ་ད་གྲུབ་འབྲས་ཡག་ག་ཅིག་དང་ལམ་ཁ་ཡག་ག་ཅིག་སོ་སོ་ལ་ཡི་ཁེ་བཟང་ཡོད་རྒྱུ་རེད་བ། མི་ལ་ཡི་ཕར་ཕྱོགས་ས་ཡི་ཅིག་ཁེ་ཕན་ཡོད་རྒྱུ་དེ་འདྲ་འདྲ་བོ་ཅིག་རེད་འདུག་བ་བསམ་ཡ་ཅིག་ཡོད་རེད་བ། ད་འདི་འདྲའི་ཅིག་ག་ལབ་རེད། འདི་འདྲ་གནས་ཚུལ་འདི་འདྲ་མང་པོ་བྱུང་གི་ཡོད་རེད། ཡིན་ནའི་ད་ད་ལྟ་ཅིག་རེད་བ། མཐོ་སློབ་ནས་མར་འགྲོ་དུས་ཙམ་པ་སྤྱིར་བཏང་མི་རིགས་ལོགས་ཀ་རེད་བ། རེད། སྐད་ལོགས་ཀ་རེད། རིག་གཞུང་ལོགས་ཀ་རེད། དངོས་གནས་བཤད་ན་ཅིག་བར་ཐག་ལ་ཡ་ཅིག་དཀའ་ངལ་འདྲ་བོ་འཕྲད་དགོས་ཡ་དེ་འདྲ་རེད་བ། ད་སེམས་དང་སེམས་ཀྱི་ཐོག་ནས་དེ་འདྲའི་གི་ཅིག་ག་ཚོད་རེད། ཨི་མོ་ཤི་ནལ་རེད་བ། ཚོར་བ་དེ་འདྲ་སླེབས་དགོས་ཡ་དེ་སེམས་ཐག་ཉེ་བོ་བྱས་ནས་སོ་སོའི་ངོས་ནས་ཨོ་སེམས་གཏིང་ནས་ཕ་གི་ཕར་ཕྱོགས་ས་དེ་མི་ཡིན་པ་ཅིག་དང་དེ་འདྲ་ཅིག་ལ་བརྩི་རེད་བ། རེད་རེད། དེ་ཅིག་རེད། དེ་ནས་ད་ལྟ་ད་འབྲུག་ཐར་ལགས་ཀྱིས་ད་ལྟ་ཡུ་ཊུབ་དེ་ལབ་ཀྱི་འདུག་བ། ད་ཡུ་ཊུབ་དེ་ང་ཕ་གི་ཀེ་ར་ལ་ལ་འདུག་སླེབས་པ་དང་ཨ་ནི་བོད་པ་ཡོད་མ་རེད། ཨ་ནི་བར་ཐག་ཅིག་ནས་ད་ལྟ་དེ་ཀེ་ར་ལ་གི་མཚོ་ཁ་འདུག་བ་ལ་བོད་པ་དེ་འདྲ་ཁ་ཤས་ཁོང་ཚོ་དེ་དེ་འདྲ་ཅ་ལག་དེ་འདྲ་བཙོང་གི་འདུག་རེད་བ། རྒྱན་ཆ་འདྲ་བོ་དང་དེ་འདྲ་བཙོང་གི་འདུག་བ། ལའོ་ལའོ་ལའོ། ད་ང་ཐེངས་མ་གཅིག་ཕ་གིའི་མཚོ་ཁ་ལ་ཕར་འགྲོ་དུས་ཙམ་པ་ཡ་བོད་པའི་ཚོང་ཁང་ཞིག་མཐོང་སོང་བ། དཔེ་དགའ་ཐག་ཆོད་ནས་ག་རྒྱུན་རིང་པོ་ཅིག་བོད་པ་ཐུག་ཡོད་མ་རེད་བ། རེད་རེད་རེད། ལའོ་ལའོ། ད་ཨ་ཅག་དེ་ངོ་ཤེས་ཀྱི་ཡོད་མ་རེད་ད། རེད་བ། ནང་ལོགས་འདུག་འཛུལ་ནས་ཨ་ནི་དཔེ་དགའ་ཐག་ཆོད་ནས་ཉི་མ་ཉིན་གང་སྐད་ཆ་བཤད་བསྡད་ཡིན་ད། ཨ་ལས་ལགས་སོ་ལགས་སོ། ཨོ་ད་འདི་འདི་རེད་ཤག་སོ་སོ་ལ་ཕ་གིའི་རྒྱ་གར་སྤྱི་ཚོགས་ནང་དུ་ལས་ཀ་བྱེད་དུས་ཧོབ་ཏེ་མེད་བོད་པ་ཅིག་མཐོང་དུས་ཙམ་པ་བོད་པ་དང་མཉམ་དུ་སྐད་ཆ་བཤད་བཤད་བཤད་འདི་གི་ཡང་ཨོ་ད་ང་དེ་རིང་ཉི་མ་འདི་ཅིག་ཅིག་བྱས་ཡིན་ལབ་ཆོག་རེད་བ། རེད་རེད། ལའོ་ལའོ་ལའོ། དེ་ཆ་ནས་ཨོ་དེ་ནས་ཕར་འགྲོ་རེད་ད། ད་ཕར་འགྲོ་ནས་ཡང་བདུན་ཕྲག་གཅིག་དེ་ཡང་གཟའ་ཉི་མ་སྤེན་པ་ཉི་མ་དུ་ཕར་འགྲོ་ནས་ཡང་ཨ་ཅག་དེ་ཐུག་དེ་འདྲ་བྱས་ད་ཅིག་ག་ལབ་དགོས་རེད། ད་སོ་སོ་ཆུང་ཆུང་སྐབས་དུས་ནས་བོད་པ་མཉམ་དུ་འཚར་ལོངས་བྱུང་། བོད་པ་མཉམ་དུ་འབྲེལ་བ་བྱེད་དུས་ཧོབ་ཏེ་མེད་ཅིག་ལོགས་ཀ་ཆགས་དུས་ཙམ་པ་དེ་ཅིག་འདི་དཀའ་ལས་དེ་འདུག་རེད་རེད། རེད་བ། དེ་ཡིན་དུས་ད་ངའི་སེམས་ནང་ལ་ཨོ་ད་ང་རྒྱ་གར་སྤྱི་ཚོགས་ནང་བསྡད་དེ་ཡོད་རེད། ཡིན་པ་ཡིན་ན་ལས་བོད་པ་མཉམ་དུ་འབྲེལ་བ་བྱེད་དགོས་འདུག་རེད་བ། ད་དེ་ག་འདྲས་འབྲེལ་བ་བྱེད་ག་ཟེར་ད་བསམ་བློ་དེ་འདྲས་བཏང་དུས་ཙམ་པ་ད་ཡུ་ཊུབ་དེ་ཡག་པོ་འདུག་བ། རེད་རེད། དེ་དུས་བོད་པ་སྤུ་གུ་མང་པོ་གིས་ད་ལྟ་དེ་ཡུ་ཊུབ་བཟོ་ཡ་འགོ་བཙུགས་བསྡད་འདུག་བ། རེད་རེད་རེད། དེ་དུས་བར་དར་ཁྱབ་འདྲ་བོ་ཅིག་ཆགས་སོང་བ། ཕལ་ཆེར་དེ་ཏོག་དབྱིབས་རིམས་ནད་ཀྱི་བར་དུ་འགྲོ་ཞིག་རེད་ར། དེ་རེད་དེ་རེད་དེ་རེད། དེ་ནས་ཡང་ནི་ངས་ཡུ་ཊུབ་ད་བི་ཌི་ཡོ་བཟོ་ཡ་འགོ་བཙུགས། ད་ངས་ཡུ་ཊུབ་ག་འདྲས་བཟོ་ག་ལབ་ད། ད་ད་ག་སེ་དེ་འདྲ་བཟོས་བསྡད་ན་ནི་ད་ཆོག་ས་མི་འདུག་ད་མི་ལ་ཡང་ཕན་ཐོགས་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་བཟོས་ཐུབ་ན་ཡག་པོ་འདུག་ང་རང་ཡང་ཡར་རྒྱས་འགྲོ་ཡ་དེ་འདྲ་ཅིག་དེ་འདྲའི་བསམ་བློ་བཏང་དུས་ཙམ་པ་དེ་ནས་ད་ངས་ཀྱི་སོ་སོ་ནམ་རྒྱུན་སྔོན་མ་ནས་ཆུང་ཆུང་ཁ་ཐུག་ནས་ད་ལྟ་བར་དུ་གནས་ཚུལ་དེ་འདྲ་མང་པོ་ཅིག་ཧ་གོ་ཡོད་རེད་ད། ད་གནས་ཚུལ་མང་པོ་ཡོད་རྒྱུ་དེ་ཚོ་ཨ་ནི་མི་ལ་བཤད་ཡ་ལ་ཡང་ཞིབ་ཕྲ་པོ་བྱས་ནས་བཤད་ཡོད་རེད་བ། རེད་རེད་རེད། ཞིབ་འཇུག་ཏོག་ཙམ་མ་བྱས་ནས་ཨོ་སོ་སོའི་གནས་ཚུལ་ཅིག་ཤེས་ཀྱི་ཡོད་རེད། ཤེས་ལ་མ་ཤེས་ལ་ཅིག་བཤད་བསྡད་ན་ཡག་པོ་མི་འདུག་བ། དེ་ནས་སོ་སོས་ཞིབ་འཇུག་བྱས་ཡ་འགྲོ་ད་དེ་འདྲའི་འགོ་བཙུགས་དེ་འདྲ་བྱས། ཨ་ནི་བརྙན་ཐུང་འདི་འདྲ་བཟོས། ད་ཁ་པར་འདི་ཁྱེར་ད་ག་རང་དུ་ཞུས་རེད་བ། ཨ་ནི་སྐད་ཆ་བཤད་ཡ་འགོ་བཙུགས་ཙམ་པ་ཨ་ནི་མི་མང་པོ་གིས་དགའ་བོ་བྱེད་ཡ་འགོ་བཙུགས་དེ་རེད་བ། དེ་འོག་ལ་ཡ་མཆན་རྒྱབ་དེ་འདྲ་བྱེད་ཡ་འགོ་བཙུགས་སོང་བ། རེད་རེད་རེད། ཨ་ནི་ད་ངེད་ཀྱི་སེམས་ནང་ག་རེ་བསམ་སོང་། ཨོ་མི་གིས་ལྟ་གི་འདུག་ཨ། མི་གིས་དོ་སྣང་བྱེད་ཀྱི་འདུག་ཨ། ཨ་ནི་ཡང་བརྙན་ཐུང་ཁ་ཤས་ག་ལབ་ན་བརྗོད་གཞི་ཅིག་ཡོད་ན་བརྗོད་གཞི་དེ་བཤད་སྟངས་དེ་འདྲ་གཉིས་གསུམ་ཡོད་ད། རེད་རེད་རེད། བཤད་སྟངས་དེ་འདྲ་གཉིས་གསུམ་ཡོད་དུས་ཙམ་པ་ད་ངས་ག་རེ་བྱེད་ལབ་ན་ད་དམངས་ཀྱིས་ག་རེ་བྱེད་ཀྱི་ཡོད་མེད། གཞུང་འབྲེལ་གྱི་ནི་ཅིག་ག་ཚོད་རེད། ད་སྡོམ་ཚིག་རྒྱག་ཡ་ཅིག་རེད་བ། དེ་ངས་གནས་ཚུལ་བཤད་དུས་ཙམ་པ་འོག་ལ་ཡང་ཁ་ཤས་ཀྱིས་ཨོ་དེ་གནས་ཚུལ་དེ་དེ་འདྲ་མ་རེད་ལབ་ཀྱི། ཡང་དེ་ལ་ཡང་གཞན་པ་ཅིག་སླེབས་ནས་ཨོ་དེ་གནས་ཚུལ་དེ་དེ་འདྲ་རེད་ད་ལབ་ནས། ད་མདོར་ན་ངེད་ཀྱི་ད་ག་ཚོད་རེད། ཡུ་ཊུབ་ཀྱི་ཆེ་ནལ་ཅིག་ཡོད་རེད་བ། མཉེན་ཆས་ཅིག་ཡོད་རེད་བ། དེ་ནང་ལོགས་ལ་བགྲོ་གླེང་བྱེད་ས་འགྲོ། རེད་རེད་རེད། དེ་འདྲ་ཆགས། ད་རྡོག་རྡོག་ངའི་དམིགས་ཡུལ་འདི་ག་ལབ་ན་ང་བོད་པ་མཉམ་དུ་འབྲེལ་བ་བྱས་ནས་བསྡད་ཡ་གི་དམིགས་ཡུལ་འདི་རེད་དེ། ཨ་ནི་ད་ཞོར་ལ་ཡ་ཨ་ནི་མི་ལ་ཅིག་ཕན་ཐོགས་དེ་འདྲ་བྱས། ཨ་ནི་བགྲོ་གླེང་བྱས་དེ་འདྲ་བྱས་དུས་ཙམ་པ་ད་ཡག་པོ་ཆགས་ཤག་ཡིན་ནའི་ད་ང་ད་ལྟ་ཕལ་ཆེར་ཟླ་བ་གཅིག་འགྲོ་འདུག་ཁ་སང་དེ་མཐོ་སློབ་དང་དུ་བ་ལ་སྤུ་གུ་ཡིག་ཚད་ལེན་རོགས་རེད་བ། རེད་རེད་རེད། འདི་གི་ད་ལས་ཀ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ད་བརྙན་ཐུང་འདི་འདྲའི་བཟོ་ཐུབ་མི་འདུག་ཡིན་ནའི་ད་ད་ལྟ་ཡང་2026་ཕྱི་ཟླ་དང་པོ་ནས་ཡང་དེ་ལྷོད་ལྷོད་ཆགས་ཡོད་རེད་བ། རེད་རེད། དེ་ནས་མུ་མཐུད་ནས་ཡང་ཅིག་ཨ་ནི་སྒུག་བསྡད་ཀྱིན་ད། བརྙན་ཐུང་འདི་འདྲ་བཟོས་ན་བསམས། རེད་རེད། འདི་ལ་དུ་ང་ཡི་ད་ལྟ་ད་པོ་ཌི་ཁ་སི་དང་པོ་འགོ་བཙུགས་ས་དེ་ཨེ་ཌིན་བྷ་ར་རེད། ད་ང་གཉིས་ཕལ་ཆེར་གནས་ཚུལ་དེ་ཕལ་ཆེར་འདྲ་བོ་ཆགས་ཀྱི་མེད་འགྲོ། དེ་བར་དུ་ང་ཨེ་ཌིན་བྷ་ར་ལ་སི་ཀོ་ལར་ཤིབ་ཅིག་རག་བྱས་ཡ་གི་སློབ་གྲྭ་འགྲོ་ཡ་དེ་བྱས་རེད། འདི་འགྲོ་དུས་ཨ་ནི་ཏོག་དབྱིབས་རིམས་ནད་དེ་ལས་ང་ཚོ་སྤྱིར་བཏང་མི་ལ་འབྲེལ་བ་དེ་ཉུང་འགྲོ་ཡ་ད་དེ་བྱས། དེ་སྐབས་དུ་འདི་ཨེ་ཌིན་བྷ་ར་དེ་དམིགས་བསལ་གྱི་འདི་ཡོད་རེད། ཁོར་ཡུག་སྙིང་རྗེ་ཞེ་པོ་ཡོད་རེད། ཁོར་ཡུག་འདི་གཙང་མ་བྱས། རི་ཡོད་ས་ཆུ་ཡོད་ས་དེ་འདྲ་ཡོད་འགྲོ་ཡོད་དུས་ངེད་ཀྱི་ནམ་རྒྱུན་ད་མི་མཉམ་དུ་འབྲེལ་བ་ཞེ་དྲག་བྱེད་ཀྱི་མེད་དུས་ད་རི་ཚོ་སྒང་འགྲོ། ཨ་ནི་པོ་ཌི་ཁ་སི་མང་པོ་ཉན་གྱི་ཡོད། ཨ་ནི་ང་རང་གི་སློབ་ཚན་འབྲེལ་བ་ཆབ་སྲིད་ཚན་རིག་དང་རྒྱལ་སྤྱིའི་འབྲེལ་ལམ་དང་དེ་ཚོ་ད་ང་ད་ལྟ་བར་དེ་འདྲའི་རྐྱང་རྐྱང་རྐྱང་ལས་རྒྱུ་འདུག་དེ་ཚོ་ཉན་གྱི་ཡོད། འདི་སྐབས་དུ་ང་ཚོ་བོད་པ་གི་པོ་ཌི་ཁ་སི་བྱས་ཡོད་མ་རེད། ཕལ་ཆེར་ཁེལ་གཏམ་འདི་ཡོད་བསམས། ཁེལ་གཏམ་འདི་སྐད་གྲགས་འགྲོ་བཞིན་པའི་སྒང་དུ་ཞིག་རེད། དེ་མ་གཏོགས་ཡོད་མ་རེད། འདི་བ་ཞིག་ནས་ཕལ་ཆེར་འགོ་བཙུགས་བྱས་ད་ད་ལྟ་བར་དུ་ཅིག་ལས་ཀ་མང་པོ་ཞིག་ད་བྱས་རེད། དེ་བྱས་ད་ལྟ་དེ་རིང་གི་ད་ང་ཚོ་སྤྱི་ལོ་2026་གི་འོས་བསྡུ་ད་སླེབས་རོགས་ཡོད་དུས་ཨ་ནི་དམིགས་བསལ་གྱི་ད། དམིགས་བསལ་གྱི་འོས་མི་གསར་བ་དཔེར་ན་ལྷ་མོ་སྐྱབས་འདྲ་བོ་གི་འོས་མི་གསར་བ་བྱས། ཨ་ནི་ཅིག་སློབ་སྦྱོང་དང་ཤེས་ཡོན་གྱི་ཉམས་མྱོང་དང་ཚང་མ་ཡག་པོ་ཡོད་མཁན་གང་མང་མང་ཞིག་མཉམ་དུ་ལ་བཀའ་མོལ་ཞུ་ཡ་གི་ད་འབད་བརྩོན་གཙོ་བོ་དེ་དེ་ཞིག་རེད། དེ་མཉམ་དུ་ལ་ང་ཚོ་གི་གསར་བ་གཅིག་པོ་བྱེད་དེ་ན་འགྲིག་གོ་མ་རེད། རྙིང་པ་ཉམས་མྱོང་ཅན་དེ་འདྲའི་ལ་ཡི་མཉམ་དུ་བྱས་བྱས་ད་གང་ལྟར་འོས་མི་གང་མང་མང་ཞིག་དམིགས་བསལ་གྱི་ད་ང་ད་ལྟ་ཡུ་རོབ་ཕྱོགས་ལ་བསྡད་བསྡད་ཡོད་དུས་ཡུ་རོབ་ཀྱི་ད་འོས་མི་མང་ཆེ་བ་ཞིག་མཉམ་དུ་བཀའ་མོལ་ཞུ་ཡ་གི་རྩིས་འགྲོ་ཞིག་བརྒྱབ། ད་དེ་འདྲ་ཞིག་ཆགས་བསྡད་ཡོད། ད་དེ་རིང་ང་གཉིས་བཀའ་མོལ་ཞུ་ཡ་གཙོ་བོ་དེ་ཁྱེད་རང་སྤྱི་ལོ་2026་ལོ་གི་སྤྱི་འཐུས་ཀྱི་འོས་མི་ལ་བཞེངས་ཀྱི་ཡོད་རེད། ཕལ་ཆེར་ད་ང་ཚོ་མདོ་སྨད་ཀྱི་ནང་ནས་ད་ལྟ་འོས་མི་གཞོན་ཤོས་ཀྱི་གྲས་ཅིག་ཡིན་ས་རེད། ད་ལྟ་ལྷ་རོང་དང་ཁྱེད་རང་གཉིས་མིང་ལོ་ཏག་ཏག་ད་ངས་ཧ་གོ་མ་སོང་། ཡིན་ན་ཁྱེད་རང་གཉིས་ད་ལྷ་རོང་ང་གཉིས་བརྩིས་ན་ཕལ་ཆེར་ང་ལོ་ཆུང་བ་ཡོད་ཀྱི་རེད། འདི་ཡིན་པ་ཡིན་ན་ད་ཕལ་ཆེར་མདོ་སྨད་ཀྱི་ང་ཚོ་གི་འོས་མི་གཞོན་ཤོས་དེ་ཆགས་ཀྱི་འདུག་འདི་ཡིན་དུས་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ཁྱེད་རང་དམིགས་བསལ་གྱི་2026་ལོ་གི་སྤྱི་འཐུས་ཀྱི་འོས་མི་ལ་བཞེངས་དགོས་ཡ་གི་གནད་འགག་དེ་ག་རེ་མཐོང་སོང་། རེད་ད། སྤྱིར་བཏང་སོ་སོ་ཆུང་ཆུང་སྒང་ཐོག་ནས་བོད་ནས་སླེབས་ནས་བྱས་ནས་ད་ལྟ་སློབ་སྦྱོང་གི་གོ་སྐབས་དང་དེ་ཚང་མ་ངས་གོང་དུ་ལབ་པ་དེ་རེད། བོད་ཁྱིམ་དང་གོང་ས་མཆོག་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་ཆགས་བསྡད་ཡོད་དུས་ཙམ་པ་ཡ། ཨ་ནི་ཆུང་ཆུང་སྒང་ཐོག་ནས་སོ་སོའི་སེམས་ནང་ལོགས་ལ་ཨོ་ད་ང་རྗེས་མ་ཞབས་ཕྱི་ཞུ་དགོས་བསམ་ཡ་གི་བསམ་བློ་དེ་སྔོན་མ་ནས་ཡོད་བསྡད་ཡོད་ད། རེད་རེད། རེད། དེའི་སྐབས་སུ་ཡ་ཨ་ནི་སློབ་གྲྭ་སྒང་དུ་ང་རང་ཕ་གིའི་སློབ་གྲྭ་ཡོད་དུས་ཙམ་པ་སྤུ་གུ་དེ་འདྲ་ཡོད་རེད། ཁ་ཤས་དཔེ་སློབ་གྲྭ་སྒང་དུ་ཡག་པོ་དེ་འདྲ། སྐད་ཆ་བཤད་འོ་ཆོད་ན་ཡག་པོ་རེད། ཨ་ནི་ཅིག་ལྷག་བསམ་ཡོད་མཁན་དེ་འདྲ་སྤུ་གུ་དེ་འདྲ་ཡོད། དེའི་སྐབས་སུ་ཡ་ངེད་ཀྱིས་བསམ་གྱི་འདི་ཡ་ཅིག་རྗེས་མ་ང་ཚོ་མཉམ་དུ་ཡ་ལས་ཀ་འགྲོ་ཅིག་བྱེད་ཐུབ་ན། རྗེས་མ་མ་འོངས་ང་ཚོ་ཞབས་ཕྱི་འགྲོ་ཞུ་དུས་ཙམ་པ་ཕལ་ཆེར་ཅིག་དེ་ལས་ཀྱི་སྣེ་མོ་བ་དེ་འདྲ་འགྲོ་ཅིག་ཆགས་ཀྱི་རེད་བསམ་ཡ་དེ་འདྲ་ཡོད། ད་ཡིན་ནའི་ད་དེང་སང་འདུག་སེ་ལྟ་དུས་ཙམ་པ་མཐོང་ཡ་མི་འདུག་དེ་ཚོ། རེད་རེད་ལགས་ལགས། མཐོང་ཡ་མི་འདུག་དངོས་གནས་མཐོང་ཡ་མི་འདུག་ད། ད་རོ་ཨ། དེ་འདྲའི་ང་ཚོ་སྤུ་གུ་དེ་འདྲའི་ཡག་པོ་དེ་འདྲ་ཡོད། དེ་ཚོ་དངོས་གནས་བྱས་ན་ད་ཐོན་དགོས་རེད་བ། རེད་བ། དེ་འདྲའི་ཁ་ཤས་ཡོད་རེད་བ། དེ་ཚོ་མར་ཐོན་དུས་ན་ང་ཚོ་ལང་གི་མ་རེད་བ། དངོས་གནས་བྱས་ན། རེད་རེད། དངོས་གནས་ཡིན་ད་རེད་བ། དེ་འདྲའི་སྤུ་གུ་དེ་འདྲ་མང་པོ་ཡོད། དེ་དུས་ཆུང་ཆུང་སྒང་ཐོག་ནས་ང་དེ་འདྲ་བསམ་གྱི་ཡོད། འཛིན་གྲྭ་ལྔ་པ་དྲུག་པ་དེ་འདྲའི་སྒང་ཐོག་ནས་ཨོ་མི་དེ་ཡིན་དེ་འདྲ་རེད་དོ། མ་འོངས་པ་ཞབས་ཕྱི་ཞུ་ཡ། ཨོ་དེ་ཆུང་ཆུང་སྒང་ཐོག་ནས་ང་ཚོའི་བསམ་བློ་དེ་ཡོད་རེད། ཡིན་པ་དེ་ལ་ད་ང་འདུག་སེ་རྒྱ་གར་མཐོ་སློབ་ནས་མར་འདུག་སེ་ཐོན་དེ་བྱེད་དུས་ཙམ་པ་ཡ་ངེད་ཀྱི་སློབ་ཚན་དེ་ངས་ད་ལྟ་ཁྲིམས་དང་ཚན་རིག་གི་ལམ་ནས་ནི་ལག་དམར་རྩད་གཅོད་རེད་བ། ད་forensic science རེད་བ། ད་འདི་ལགས་ལགས། བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ཞབས་ཕྱི་ཞུ་ཡ་གི་བསམ་བློ་ཡོད་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད། ད་གནས་སྟངས་དེ་ཅིག་མེད་པ་འདྲ་བོ་ཆགས་ཡོད་དེ་བ། ད་ཐག་ཉེ་ཤོས་འདྲ་བོ་ཡིན་ན་ད་བདེ་སྲུང་ལས་ཁུངས་དེ་དེའི་འབྲེལ་བ་ཡོད་རེད་ད་ང་ཚོ་རེད་བ། རེད་རེད་ལགས། དེ་ཅིག་རེད། ད་གཉིས་པ་དེ་ག་རེ་ལབ་ན། སྔོན་མ་ཡིན་ན་ཅིག་སློབ་གྲྭ་ཁག་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཡིན་ན་རེད། ལས་བྱེད་མ་འདང་བའི་དཀའ་ངལ་ཡོད་རེད་བ། རེད་རེད། ཡིན་ནའི་དེང་སང་དེ་འདྲའི་དཀའ་ངལ་དེ་འདྲ་ཡོད་མ་རེད་བ། ལས་བྱེད་དེང་སང་མཐོ་སློབ་སྤུ་གུ་མང་པོ་ཐོན་གྱི་ཡོད་རེད། རེད་བ། ཞབས་ཕྱི་ཞུ་མཁན་ཨ་ནི་ཅིག་ལས་བྱེད་བྱེད་མཁན་དེ་འདྲ་མང་པོ་ཡོད་རེད། དཀའ་ངལ་དམིགས་བསལ་འཕྲད་ཀྱི་ཡོད་མ་རེད། གཉིས་པ་དེ་ལ་ངས་ད་ལྟ་དེ་ལབ་པ་དེ་རེད། ད་ལྟ་ངེད་ཀྱི་སློབ་ཚན་དེ་ཨ་ནི་ཅིག་forensic science ཟེར་དུས་ཙམ་པ་ཡ་ཨ་ནི་ཅིག་གཞུང་ལ་ཡ་ཞབས་ཕྱི་ཞུ་ཡ་ད་དེ་འདྲ་གི་ལམ་ཁ་ཅིག་ཡོད་མ་རེད། རེད་བ། དེ་ཡིན་དུས་ད་གནས་སྟངས་དེ་འདྲ་ཅིག་བསྡད་བསྡད་ཡོད་རེད་ད། རེད་བ། བསམ་བློ་དེ་འདྲ་ཅིག་ཞབས་ཕྱི་ཞུ་ཡ་འདོད་པ་ཡོད་པ་བྱས། ལགས་ལགས་ལགས། ཡིན་ནའི་ད་ རྒྱ་གར་གྱི་མཐོ་སློབ་ཅིག་ནང་དགེ་རྒན་བྱས་ནས་བསྡད་དེ་རེད། ད་འདི་མ་རེད། ད་རྒྱ་གར་གྱི་མཐོ་སློབ་ནང་དགེ་རྒན་བྱས་དུས་ཁ་ཤས་ཀྱིས་ལབ་འདུག་བ། བོད་ཅིག་ག་སོག་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱུང་། ཨ་ནི་ཅིག་སློབ་གྲྭ་ཁག་ཏུ་ལ་ད་དེ་བོད་པའི་སློབ་གྲྭ་ནང་སློབ་སྦྱོང་སྦྱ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 ང་། ད་ཁྱོད་དེ་ཊི་སི་ཝི་གི་ཀྲིང་མོ་ད་དེ་འདྲ་མང་པོ་བསགས་ཚར་རེད། ད་ཁྱོད་དྲིན་ལན་འཇལ་གྱི་མི་འདུག་རྒྱ་གར་སྤྱི་ཚོགས་ནང་ལ་ཡང་ཅིག་ལབ་བསྡད་ཤག་ལབ་ཡ་དེ་འདྲ་ཡོད་རེད་བ། ཡང་མཚམས་མཚམས་ཨ་ནི་ཁ་ཤས་ཀྱིས་ཀྱག་ཀྱག་བྱས་ནས་ལབ་ཀྱི་འདུག་བ། རྩེད་མོ་རྩེ་ནས། རེད་རེད་རེད་རེད། ད་དེ་སྔོན་མ་ལབ་ན་ལེན་པོ་ཡོད་རེད་བ། རེད། སྔོན་མ་ཅིག་བོད་ཁྱིམ་དང་བོད་མི་སྒྲིག་འཛུགས་ལས་བྱེད་དགོས་པའི་དུས་ཚོད་འདི་འདྲ་རེད་བ། ད་ད་ལྟ་ཨ་འདྲ་གནས་སྟངས་འགྱུར་བ་ཐེབས་བསྡད་ཡོད་རེད་བ། དེ་ད་རྒྱ་གར་སྤྱི་ཚོགས་ནང་དེ་ནས་ངས་ག་རེ་བསམ་ལབ་ན་ཁ་ཐུག་ཨ་ནི་ཅིག་ལས་བྱེད་དང་དེ་འདྲ་བྱས་ནས་ཅིག་ག་སོག་རེད། སྔོན་མ་དུ་བ་བསམ་གྱི་ཡོད། ངས་ལས་བྱེད་དེ་འདྲ་བྱས་པ་ན་སོ་སོ་ཉམས་མྱོང་འདྲ་བོ་དེ་འདྲ་ཅིག་ཡོད་མ་རེད་བ། རེད། ཡིན་པ་ལ་རྒྱ་གར་སྤྱི་ཚོགས་ནང་དུ་ཉམས་མྱོང་བསགས། ད་ཅིག་མི་རིགས་ལོགས་ཀ་དེ་འདྲ་མཉམ་དུ་འདུག་སེ་འགྲོ་ན་མི་རང་བཞིན་གྱིས་དཔེ་ཅིག་ག་སོག་རེད། མཁྲེགས་པོ་འདྲ་བོ་དེ་འདྲ་ཆགས་འགྲོ་གི་འདུག་བ། རེད་རེད་རེད། འདི་རེད། དེ་ཡིན་དུས་ད་སོ་སོ་གི་ཞབས་ཕྱི་ཞུ་ཡ་གི་བསམ་བློ་ཡོད་རེད། ཡིན་པ་ནི་ལ་ད་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཐོག་ནས་ཞབས་ཕྱི་ཞུ་ཡ་གི་ད་ལམ་ཁ་ཅིག་མེད་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་སོ་སོས་མཐོང་བ་རེད་ད། དེ་ནས་ཨ་ནི་ང་ཀེ་ར་ལ་ད་ལྟ་ཕ་གིར་ཡོད་དུས་ཙམ་པ་ཡ་ང་མི་དེ་འདྲ་གི་འབྲེལ་བ་བྱས་ནས་ཨ་ནི་ཁྱེད་རང་ཨ་ནི་སྤྱི་འཐུས་ཅིག་ག་སོག་རེད། ད་ལངས་པ་ན་ཡག་པོ་ཡོད་རེད། ར་ཁ་ཤས་ཀྱི་མཆན་ནང་ལ་ཡང་རེ་བ་ཅན་ལབ་ནས་ཅིག་ག་སོག་རེད། རེ་བ་ཅན་ཡིན་ན་ད་དེ་འདྲ་མང་པོ་ཅིག་བྲིས་འདུག་བ། རེད་རེད་རེད་ལགས། ད་ཡིན་ནའི་དེ་དུས་སོ་སོའི་སེམས་ནང་ལ་དེ་འདྲ་ཅིག་ཡོད་མ་རེད། ད་ཅིག་སྤྱི་འཐུས་ལངས་དགོས་ཨ་བསམ་པའི་གི་བསམ་བློ་དེ་ཡོད་མ་རེད། དེ་ནས་ཚུར་སྦེང་ལོར་སླེབས། སྦེང་ལོར་ལ་སླེབས་དུས་ཙམ་པ་ཨ་ནི་དེ་སྔོན་དེ་ཟླ་བ་གསུམ་བཞི་སྔོན་དུ་བ་ཅིག་ལ་ཕལ་ཆེར་ད་ལྟ་ཁོ་རང་གི་ཚོགས་པ་དེ་འདྲ་ཡོད་ས་རེད། མདོ་སྨད་ཀྱི་ཚོགས་པ་དེ་འདྲ། དེ་འདྲའི་ནང་ལ་ད་ཅིག་པར་འགྲོ་དང་ངའི་སྒང་ལ་ཡ་ཅིག་ཁོ་རང་ཚོ་བགྲོ་གླེང་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་ས་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ད་མི་བརྒྱུད་ནས་ང་གནས་ཚུལ་དེ་གོ་རེད། གོ་དུས་ཙམ་པ་ག་རེ་བསམ་ལབ་ན་ད་སོ་སོ་དེ་འདྲའི་རྒྱ་གར་སྤྱི་ཚོགས་ཅིག་ནང་འདུག་སེ་བསྡད་བསྡད་ཡོད་རེད། ཡིན་ནའི་ད་ཁོང་ཚོས་ང་དོ་སྣང་བྱས་ཏེ་ཕལ་ཆེར་ངེད་ཀྱི་ཡུ་ཊུབ་དེ་ནས་ཕལ་ཆེར་ང་ལ་ཅིག་རྒྱུས་མངའ་ལས་འགྲོ་དེ་འདྲ་ཆགས་རེད་བསམ་ཟེར་བ། རེད་རེད། ཡིན་ནའི་ད་ག་རེ་བསམ་ཟེར་ན། རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་དགོས་རེད། ཡུ་ཊུབ་འདྲ་བོ་ཅིག་བཟོས་བསྡད་ཡོད་རེད། མི་གིས་ནི་འདི་འདྲའི་གི་ཅིག་ག་ལབ་རེད། ངའི་སྐོར་ལ་ཁོ་རང་བཤད་ཡ་དེ་འདྲ། ཡིད་ཆེས་བྱེད་ཡ་དེ་འདྲ། དེ་དཔེ་རྩ་ཆེན་པོ་རེད་བ། རེད་རེད། མི་མང་གིས་ཡིད་ཆེས་བྱས་ནས་སོ་སོ་ལ་ཡ་དོ་སྣང་བྱེད་ཡ་དང་ཨ་ནི་རྒྱབ་སྐྱོར་བྱེད་ཡ་ལ་དེ་ཚོ་རྩ་ཆེན་པོ་རེད། སོ་སོའི་ངོས་ནས་ང་ཅིག་ཅིག་ཅིག་མ་ཅིག་ཅིག་ལབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ངས་ག་རེ་བསམ་ཟེར་ན། ཨོ་ང་ཆུང་ཆུང་སྒང་ཐོག་ནས་དཀའ་ངལ་ལབ་ནའི་ད་ཅིག་སློབ་སྦྱོང་ལབ་ནའི་ད་ཅིག་མི་ཚེ་འདི་སྡུག་རུས་བརྒྱབ་ནས་མང་པོ་ཅིག་སླེབས་བསྡད་ཡོད་རེད། འདི་གི་ཐོག་ནས་ཉམས་མྱོང་ཅིག་བསགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཕ་མ་ཡོད་རྒྱུ་ཅིག་ག་སོག་རེད་ད། སི་པུན་ཁ་ལོ་སིལ་ཝར་སི་པུན་ལབ་འདུག་བ། དེ་འདྲ་བྱས་ནས་སླེབས་རྒྱུ་མ་རེད། ཨ་ནི་བོད་ནང་ལོགས་ལ་དེ་བསྡད་ནས་རྒྱ་གར་སླེབས་རེད། བོད་ནང་གི་གནས་སྟངས་ཧ་གོ་ཡོད་རེད། རྒྱ་གར་གནས་སྟངས་ཧ་གོ་ཡོད་རེད། རྒྱ་ནག་གི་གནས་སྟངས་དོ་སྣང་བྱེད་ཡོད་རེད། རྒྱལ་སྤྱིའི་གནས་སྟངས་དོ་སྣང་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་སོ་སོ་ལ་ཨོ་ང་དེ་འདྲས་ཀྱི་བྱེད་ཡ་དེ་ང་རང་སྤོབས་པ་ཡོད། བྱེད་ཐུབ་ཡ་གི་ང་དེ་ནུས་པ་དེ་ཡོད། རེད་བ། དེ་སོ་སོས་དེ་འདྲས་ཅིག་བསམ་ནས་ཨ་ནི་ད་ཐག་གཅོད་བྱེད་དགོས་རེད་བ། ད་ལངས་མ་ལངས་དེ་ཐག་གཅོད་བྱེད་དགོས་རེད་བ། ད་དགོང་དག་ཅིག་ལ་ད་དུང་མ་ཉལ་དུས་ཙམ་པ་ཡ། ད་གལ་སྲིད་དེ་འདྲས་ཅིག་ལངས་པ་ཡིན་ན་ད་བོད་ལ་འགྲོ་ཡ་ད་དེ་ཚོ་ད་རྨི་ལམ་ཆགས་བསྡད་ཡོད་རེད་བ། ཕལ་ཆེར་ང་2020་ག་ཚོད་རེ་ཅིག་ལ་བོད་ལ་འགྲོ་ཡ་གི་ཐོ་རྒྱག་ཡ་རག་མ་སོང་། རེད་རེད། རེད་བ། དེ་ཡིན་དུས་ད་དེ་འདྲ་རུ་བྱས་ད་བློས་བཏང་མང་པོ་བྱས་འོ་རེད། ད་སྤྱིར་བཏང་ང་རང་ལམ་སྟོན་ཞུ་ས་འགྲོ་ད་དེ་འདྲ་ལས་དུས་ཙམ་པ་ད་ཚོ་རྒྱལ་ཁབ་དང་མི་རིགས་དང་དེ་འདྲ་ག་ལས་ཀ་བྱེད་དུས་ཙམ་པ་དེ་འདྲ་ཆུང་ཙག་ཆུང་ཙག་སོ་སོ་སྒེར་གྱི་དེ་ཚོ་བློས་བཏང་ཆེ་བོ་རེད་ལབ་ཡ་ཅིག་རེད་བ། རེད་རེད། ང་ཡིན་ན་བསམ་སོང་། ད་དེ་དངོས་གནས་བདེན་པ་རེད་བསམ་སོང་བ། དེ་ཡིན་དུས་ཙམ་པ་ད་དེ་དགོང་དག་དེ་གཉིད་ཤོར་ཡོད་མ་རེད། བསམ་བློ་མང་པོ་ཅིག་བཏང་། སང་ཉིན་དེ་ལ་ད་ཡིན་ད། རེད་བ། ད་ལངས་ཀྱི་ཡིན་ལབ་ད་སོ་སོ་གི་ཐག་གཅོད་དེ་འདྲ་བྱས་རེད། དེ་འདྲ་བྱས་ནས་ལངས་ཡ་གི་དེ་གསལ་བསྒྲགས་བཏང་བ་དང་དེ་ནས་ད་འབྲེལ་བ་མང་པོ་བྱེད་སླེབས་འདུག་རེད་རེད་རེད། རེད་བ། ཨ་ནི་འབྲེལ་བ་བྱས་ནས་ཁོ་རང་ཚོ་ལ་ཨ་ནི་ཁ་སང་དེ་དཔེར་ན་བོད་ཀྱི་དུས་བབ་སྐད་ཅིག་ད་ལྟ་དེ་ཁོ་རང་ཚོ་གི་དྲ་ཚིགས་ལ་ཡ་ཁྱབ་བསྒྲགས་བཏང་རྒྱུ་གསལ་བསྒྲགས་བཏང་རྒྱུ་དེ་ད་ལྟ་ངེད་ཀྱིས་དུ་སི་ཀི་རིན་ཤོཊ་བརྒྱབ་ནས་པར་བརྒྱབ་ནས་ད་ལྟ་ངེད་ཀྱི་ཨིན་སི་ཊ་གྷི་རམ་ནང་བཏང་ཡོད་པ། རེད་རེད་རེད། དུ་བཏང་དུས་ཙམ་པ་གཞོན་སྐྱེས་མང་པོ་གིས་དོ་སྣང་བྱེད་ཀྱི་འདུག་རེད་བ། ཁོ་རང་གི་ཨིན་སི་ཊ་གྷི་རམ་ནང་ལ་ཡར་རང་ཅག་བླུགས་བྱས་རེད་བ། ཨ་ནི་རི་པོ་སི་ཊི་བྱས་ནས་ད་ལྟ་དེ་ཕུལ་སཔོར་ཊི་ལབ་ནས་རེད་བ། རྒྱབ་སྐྱོར་ཡོད་ད་རྒྱབ་སྐྱོར་ཡོད་ད་ལབ་ནས་ཁ་ཤས་ཀྱིས་ཕོན་བཏང་ནས་དང་པོ་རང་ད་ལྟ་དེ་ཡང་རོགས་པ་ཅིག་འཛིན་གྲྭ་11་12་སྤུ་གུ་ཅིག་ཁ་པར་བཏང་ནས་འབྲེལ་བ་བྱས་ནས་དཔེ་ཡག་པོ་འདུག་ད་དེ་འདྲ་བྱས་ནས་ཁ་ཤས་ཁ་ཤས་ཡང་ཡི་གེ་བཏང་ལེ་འདུག་ད་སུ་སུ་ཡོད་ཧ་གོ་མི་འདུག་ཁ་ཤས་ཁ་ཤས་རེད་བ། རེད་རེད། ད་ང་ག་རེ་བསམ་སོང་ན་ཨོ་ད་འདི་ཡས་འདི་མ་རེད་ད། མདོ་སྨད་གཅིག་པོ་མ་རེད་ད། ཆོལ་ཁ་ག་བ་ག་ས་ནས་ད་ཁ་ཤས་ཧ་གོ་མི་འདུག་སྙིང་རྗེ། མདོ་སྨད་ཡིན་ན་མདོ་སྨད་ལ་མ་ཤི་བླུག་ཡ་ཡོད་བ། དེ་ཧ་གོ་མི་འདུག་གཞོན་སྐྱེས་ནང་ལ་ཧ་གོ་མི་འདུག་རེད་རེད། ད་ང་དེ་རིང་ང་འདུག་ལངས་ནས་དོན་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་ནས་དེ་ཡས་ཅིག་ཡང་གོ་རྟོགས་སྤེལ་ཡ་ཅིག་ཆགས་འགྲོ་གི་ཡོད་རེད་བ། རེད་རེད་རེད་རེད། དེ་མ་གཏོགས་ད་ལྟ་བར་དུ་གཞོན་སྐྱེས་ནང་ལོགས་ལ་ཡ་སྤྱི་འཐུས་ཡོད་ལབ་ན་ཡོད་ཧ་གོ་ཡོད་རེད། སྲིད་སྐྱོང་ཡོད་ཧ་གོ་ཡོད་རེད། ཡིན་པ་ནི་སྤྱི་འཐུས་ཀྱི་གྲུབ་ཆ་དང་ག་འདྲ་ག་འདྲ་གདམ་གྱི་ཡོད་བ་དང་དེ་ཚོ་ཧ་གོ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འདི་ང་ལངས་ནས་འདི་བརྒྱུད་ནས་ཡོད་རེད་བ། གོ་རྟོགས་མང་པོ་ འགྲོ་གི་འདུག་འོ་དེ་རེད་ད། དེ་གཅིག་རེད། འོ་ད་འོ་དེ་རེད། འདི་གཅིག་ཆགས་སོང་ཨ། ལའོ་ལའོ་ལའོ། གཉིས་པ་དེ། ཨ་ནི། ད་ངའི་གི་ག་རེ་བསམ་གི་ལབ་ན་རེད་བ། ད་ལྟ་ནས་བརྩིས་ནས་ལོ་5་10། དཔེ་གནད་འགག་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ད་གོང་ས་མཆོག་ད་སྤྱིར་བཏང་འདི་མཚན་འདི་ཚོ་རེད་བ། སྤྱིར་བཏང་བེད་སྤྱོད་མ་བཏང་ན་ཡག་པོ་འདུག་རེད་བ། དྲང་པོ་བཤད་ན། རེད་རེད་རེད་ལགས། ཨ་ནི་ང་ག་འགྲོ་ཚོགས་ལབ་ན་རེད་བ། ང་ག་འགྲོ་ཚོགས་ལབ་ན་ནམ་རྒྱུན་སོ་སོ་ཨ་འདྲ་དུས་རྒྱུན་དུ་ནས་འདི་འདྲ་བྱེད་བསྡད་ཀྱི་ཡོད་རེད་ད། ཡིན་ནའི་ད་འོས་བསྡུ་གི་སྒྲིག་གཞི་དང་དེ་འདྲ་ཅིག་ཆགས་དུས་ཙམ་པ་ཧོབ་ཏེ་མེད། ད་ག་ལབ་དགོས་རེད། ད་དེ་བེད་སྤྱོད་བཏང་མ་ཆོག་ལབ་ཡ་འགྲོ་ད་ཅིག་ཡོད་རེད་བ། དེ་པ་ར་ད་སྒྲིག་གཞི་འགྲོ་ཅིག་ཡོད་རེད་བ། རེད་རེད་རེད། ཡིན་ནའི་ད་ངས་ག་དུས་ནས་བསམ་གྱི་ཡོད་ད་དཀོན་མཆོག་གསུམ་མཚམས་མཚམས་དགོང་དག་མ་འདུག་ཉལ་དུས་ཙམ་པ། ད་ང་ཚོ་བོད་པའི་གནས་སྟངས་དེ་ག་འདྲ་འགྲོ་ཅིག་ཆགས་ཀྱི་ཡོད་ན། རེད་བ། དེ་ཡིན་དུས། ལོ་5་10་15་རྗེས་ལ་གནས་སྟངས་ག་འདྲ་འཕྲད་ཡོད་ན། ད་གོང་ས་མཆོག་དགུང་ལོ་113་130་བཞུགས་ཡོད་གསུང་གི་ཡོད་རེད་དེ་ཡིན་པ་འདི་ལས། སངས་རྒྱས་མི་གི་ལུས་ལ་ཕེབས་ཡོད་དུས་ཙམ་པ་ཡ། ད་ན་ཟུག་བསམ་བློ་ལ་དཀའ་ངལ་དང་འདི་ཚང་མ་འཕྲད་ཀྱི་ཡོད་རེད་བ། རེད་རེད་རེད་ལགས་ལགས། དེ་ཡིན་དུས་ཙམ་པ་སོ་སོ་གི་སྤོ་སྤོ་རྨོ་རྨོ་ཅིག་ལོ་80་90་དེ་འདྲ་ཅིག་ཡིན་པའི་སྐབས་སུ་ཡ་ངལ་གསོ་རྒྱག་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་མོན་གྷོར་གོང་ས་མཆོག་ཕ་གིར་ཐེངས་ཡོད་ད་ད་ལྟའི་ནས་མཇལ་ཁ་གནང་དེ་འདྲ་བྱེད་ཀྱི་འདུག་བ། ད་ད་ལྟ་ང་ཚོ་བོད་པ་ལབ་ཡ་དེ་འདུག་ཅིག་ཆོལ་ཁ་གསུམ་རྡོག་རྡོག་ཅིག་བྱས། ཆོས་བརྒྱུད་ཚང་མ་རྡོག་རྡོག་ཅིག་བྱས། འདུག་ད་ཅིག་ཁྲིད་ཐུབ་མཁན་དེ་གོང་ས་མཆོག་མ་གཏོགས་ཡོད་མ་རེད་བ། རེད་རེད། ད་འདི་འདྲའི་སྐབས་འདུག་བ་ལ་ཡ་ཟུར་དུ་བ་ནས་འདུག་འདུག་མ། རྙོག་དྲ་དེ་འདྲ་འདུག་བ། ད་མ་འོངས་པ་ལོ་5་10་15་རྗེས་ལ། གོང་ས་མཆོག་མེད་པའི་གི་གནས་ཚུལ་དུས་ཚོད་དེ་འདྲ་ཞིག་སླེབས་ན། ག་འདྲ་ཅིག་ཆགས་ཀྱི་རེད། ཁ་སང་དུ་ང་དེ་ཕ་གིའི་Saint Joseph University ད་ལྟ་དེ་སྦེང་ལོར་གྱི་མཐོ་སློབ་དེ་ཅིག་ཡག་ག་འགྲོ་དེ་འདྲ་འགྲོ་ཅིག་རེད་དེ། ད་ལྟ་ཧིན་བོད་མཛའ་འབྲེལ་ཚོགས་པ་གི་ཕ་གིའི་གཏམ་བཤད་བྱས་སྐད་བཏང་སོང་ཨ། རེད་རེད། ཕ་གི་ལ་ཅིག་བོད་དོན་དང་ཅིག་འདི་ག་ལ་འགྲེལ་བཤད་རྒྱག་རེད། ཨ་ནི་ཅིག་གནའ་སྔ་མོ་ནས་ནི་བོད་དང་རྒྱ་གར་གཉིས་འབྲེལ་བ་ག་འདྲ་ཡོད་མེད་བརྗོད་རོགས། འདི་ག་གཏམ་བཤད་བྱས་ཚར་བ་དང་དེ་ནི་དགེ་རྒན་དང་དེ་ཚོས་ད་ཅིག་ག་ཚོད་ལག་པ་བཏང་དེ་འདྲ་བྱེད་རོགས། འདི་རྗེས་ནི་ད་ལྟ་ཕོ་གསར་གཉིས་ལས་ཁོ་རང་ཚོ་གི་ཨ་ནི་ང་གཉིས་ནི་ད་རྒྱ་གར་གྱི་འདི་འགྲོ་རོགས་ནང་སྲིད་ལས་ཁུངས་ནང་སྲིད་ལས་ཁུངས་ནས་ཡིན་ལབ་སོང་ཨ། ག་ལེ། ད་ནང་སྲིད་ལས་ཁུངས་ནས་ཡིན་ལབ་དུས་ད་ང་ཡང་forensic science དེ་འདྲའི་ག་སློབ་སྦྱོང་དེ་ཧ་གོ་ཡོད་རོགས་གོ་རྟོགས་འགྲོ་ཡོད་རོགས། ངས་རེད་རེད། ད་ཁོ་ཚོ་དེ་གསང་བ་ལས་ཁུངས་ལས་བྱེད་རེད་དོ། ཨ་ལེ་ལེ། སྐད་ཆ་འགྲོ་བཤད་དེ་འདྲ་བྱས་ནས་ང་ཚོ་བོད་པ་ཡང་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ད། རེད་རེད་རེད། ང་རང་ཚོ་ཅིག་ད་བླ་མ་ཡིན་ན་སྐུ་ཞབས་ཡིན་ན་རེད། ད་ནང་བཞིན་མི་སྐྱ་ཡིན་ན་རེད། ད་ང་རང་ཚོ་སུ་གང་ཅིག་ལྟ་གི་མི་འདུག་བསམ་ནས་ཡང་སོ་སོ་གི་ཅིག་ཁ་སོ་རེ་ལས་ཀ་བྱས་དེ་འདྲ་བྱེད་ཀྱི་ཡོད་རེད་བ། རེད་རེད། དེ་ཚོ་གནས་ཚུལ་ཚང་མ་དཔེར་ན་ང་ཡང་གནས་ཚུལ་དེ་འདྲ་མང་པོ་ཅིག་ཧ་གོ་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་གི་གནས་ཚུལ་ད་ཁོ་རང་ཚོ་ལས་ཀ་ཁོ་ར་དེ་རེད་བ། རེད། དེ་ཡིན་དུས་ད་ངས་ག་རེ་འགྲོ་བསམ་གི་ལབ་ན་ང་ཚོ་བོད་པ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་གོང་ས་མཆོག་བཞུགས་ཡོད་དུས་ད་ང་ཚོ་ཅིག་ག་རེ་གནས་ཚུལ་དེ་འདྲའི་ག་རེ་བྱེད་ཀྱི་ཡོད་ན་ཡང་ཅིག་ཁ་སོ་རེད། ད་རྒྱ་གར་གཞུང་གིས་ཅིག་སྐབས་དེ་འདྲ་བྱེད་ཀྱི་ཡོད་རེད་བ། རེད་རེད། མ་འོངས་པ་ཡང་ཅིག་ག་ལབ་རེད། དེ་ཚོ་ཡང་ཚུར་བེད་སྤྱོད་བཏང་ནས་ང་ཚོ་ཡང་ཅིག་དཀའ་ངལ་བཟོ་ཡ་དེ་འདྲ་མ་ཆགས་ན་ཡག་པོ་རེད་བ། རེད་རེད། འདི་ལ་འདི་ངས་འདི་དྲན་སོང་། ང་སྔོན་མ་ང་ལྡི་ལི་ཡུ་ནི་ཝར་སི་ཊི་ལ་ཡོད་དུས་དེ་རེད། ང་ཚོ་དེ་Delhi University Tibetan Student Union ལ་ང་ཚོ་ལས་ཀ་བྱེད་ད་ལས་ཀ་མང་པོ་བྱེད་ད་འདྲ་མི་འདྲ། ཨ་ནི་ཀི་རོ་རི་མལ་ཀོ་ལེཇ་དང་ད་Foreign Student Association ལ་དེ་ཚོའི་ལས་ཀ་བྱེད་ར། ང་ཚོ་དེ་སྐབས་དུ་ང་ཚོ་སྲིད་སྐྱོང་དེ་བློ་བཟང་སེང་གེ་ལགས་ར། བློ་བཟང་སེང་གེ་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་ལ་སྐད་བཏང་། foreign student ངོས་ནས་བཀའ་སློབ་གནང་བཅུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་འགའ་ཞིག་ང་ཚོ་དེ་India International Center ལ་ཕྱིན་རེད། སྐུ་ངོ་བསྟན་པ་ལགས་དེ་སྐབས་དུ་དོན་གཅོད་ཕ་གི་དོན་གཅོད་ར་རྣམ་པ་ཕེབས། ཨ་ནི་དེ་ལ་ལ་དྭགས་ཀྱི་མི་ཞིག་ཡོད་རེད་ད། བོད་སྐད་ཆ་ལ་ཆ་ལ་ཤེས་ཀྱི་རེད་ད། བོད་སྐད་ཆ་ལ་ཆ་ལ་ཤེས་ཀྱི་རེད། ག་དུས་ཡིན་ན་ཡོད་རེད། ཨི་ཝན་ཚང་མ་ཡོད། ཅི་ལ་ང་གཉིས་སྐད་ཆ་བཤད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 ་དུ་ཁོ་འདི་འདི་ཡིན་ལ་ས་ཉི་ཡ་ཁོང་ཚོ་ཡང་ཡག་པོ་ཡོད་ད། ཁོང་ཚོ་ཡིན་ན་ཡིན་ལབ་ད། ང་ཚོ་འདི་ཡིན། ཨ་ནི་ཁ་ཤས་དེ་འདྲ་ད་དམིགས་བསལ་རྒྱ་གར་ནང་དཔེ་ཤུགས་ཆེན་པོ་རེད་ད། ང་ཚོ་དངོས་སུ་འདུག་ཧ་གོ་གོ་ར། ད་ང་ཚོ་དེ་དབྱིན་ཇི་ལུང་པ་ལ་ཨི་ཝན་མང་པོ་ཆེ་བ་བོད་པ་ཡིན། རྒྱ་ཤ་རྒྱ་དེ་འདྲའི་རིགས་ད་ཡོད་ཡ་ད་ཡོད་ཀྱི་རེད་ལས། ང་ཚོ་དངོས་སུ་འདུག་གི་ཧ་གོ་མི་ད་སུ་ཡིན་སུ་མིན། གཞན་པ་ད་ལྟ་དེ་ལ་དྭགས་ཀྱི་མི་དེ་ད་ག་བ་ཡིན་མེད་ཨི་ཝན་ཚང་མ་ལ་ཡོང་གི་རེད། དེ་ཁོ་ཚོའི་ལས་ཀ་རེད་བ། རེད། ཁོང་ཚོས་རི་པོར་ཊི་སྤྲད་དགོས་ད། ག་རེ་རེད་རེད། ཁོ་རང་ཚོ་གི་ལས་ཀ་རེད། ཨ་ནི་མཚམས་མཚམས་ངས་ལབ་ཀྱི་ཡོད། ད་ནང་སྲིད་ལས་ཁུངས་ནས་རེད་དོ་ལབ་ཀྱི་ཡོད། ངས་རྐང་བཙུགས་ནས་རྒྱག་རྒྱག་འགྲོ་བྱས་ནས་ཨ་ནི་ཁོ་རང་ཚོ་ག་ལས་རེད་ད་དེ་མ་རེད། ཁྱེད་རང་ལབ་ཀྱི་ཡོད་ཙང་ང་ཚོས་བྲིས་དེ་འདྲ་བྱེད་ཀྱི་ཡོད་མ་རེད། ཡིན་པ་ལས་མ་འོངས་པ་ཅིག་གནས་ཚུལ་འགྲོ་དེ་འདྲ་བྱུང་ན་རང་ལ་ཡ་ཕན་ཐོགས་ཡ་དང་རྒྱབ་སྐྱོར་བྱེད་ཡ་གི་ཨ་ནི་ཆེད་དུ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་སྔོན་འགོག་ཚོད་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་ཡིན་ནའི་ད་འདི་ག་ལ་ཡ་མང་པོ་མང་པོ་གས་བཤད་ཡ་ཡོད་མ་རེད་ད། རེད་རེད་རེད། ཨོ་དེ་འདྲའི་འདྲ་ཞིག་ད་ད་ནང་ནི་སྐད་ཆ་བཤད་དེ་ད་དཔེར་ན་སྤྱི་འཐུས་ཀྱི་འོས་མི་ད་དེ་ཚོ་གང་སྐད་ཆ་བཤད་ཀྱི་ཡོད་རེད་བ། ངས་སྒང་ལ་ཁྱེད་རང་གིས་གནད་འགག་མང་པོ་ཅིག་གསུངས་སོང་། ཡིན་ནའི་ད་སྤྱི་འཐུས་ལབ་ན་འགན་མང་པོ་ཞིག་ཡོད་རེད། ལས་འགན་མང་པོ་ཞིག་ཡོད་རེད། སྤྱི་འཐུས་ལ་འོས་ཤོག་ཚང་དགོས་མང་པོ་ཞིག་ཡོད་རེད་བ། འདི་ཞིག་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་གི་ངོས་ནས་ལ་སྤྱི་འཐུས་ལབ་དེ་ལ་མཐོང་སྟངས་ག་འདྲ་རོ་བྱུང་གི་འདུག་རེད། སྤྱི་པའི་འཐུས་མི་རོ་དེ་ལ། རེད། ད་ད་ལྟ་འབྲུག་ཐར་ལགས་ད་ཅི་དྲི་བ་ཅིག་བཏང་ནས་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་ཁྱེད་རང་གིས་ག་རེ་བྱེད་ཐུབ་ས་ལབ་ཤི་རོ། འདི་པར་ལན་འདི་པར་ང་གཉིས་དེ་ཀློག་ཤེས་སོ། རེད་རེད། ད་འདི་གི་ཅིག་ངེད་ཀྱིས་ཡང་གཞན་པ་ཅིག་ལབ་པ་ཡིན་ན། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་མང་པོ་ཅིག་གིས་གཞོན་སྐྱེས་ལངས་ཐུབ་ན་ཡག་པོ་འདུག་ལབ་ནས་དེ་གི་བསམ་ཚུལ་དེ་ཡོད་རེད། ར་དེ་ཡིན་དུས་ཙམ་པ་ཡ་དེའི་བསམ་ཚུལ་དེ་སྔོན་མ་ནས་ཡོད་དེ་ཡོད་དུས་ཙམ་པ་ཡ་ད་སོ་སོ་ཡིན་ན་ཡ་ད་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། མི་མང་གིས་ནི་གཞོན་སྐྱེས་ཅིག་སླེབས་ཐུབ་ན་ཡག་པོ་འདུག་ལབ་ནས་དེ་འདྲའི་གི་བསམ་ཚུལ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་གཞི་བཞག་བྱས་སོ་སོ་ད་ལྟ་ཨ་ནི་སྤྱི་འཐུས་ལ་ལངས་ཡ་ཅིག་ཡོད་རེད་བ། དེ་ཅིག་ཡིན་ཟེར་བ། དེ་ཅིག་རེད། དེ་ནས་ད་ད་ལྟ་ཨ་ནི་སྤྱི་འཐུས་ཅིག་ཆགས་པ་ཡིན་ན། ཆགས་པ་ཡིན་ན་མ་རེད། ད་ལྟ་སྤྱི་འཐུས་ཅིག་ཆགས་དགོས་ཡོད་ན་རེད་བ། ཨ་ནི་འགན་ག་རེ་ཡོད་རེད། རེད་བ། ད་ངས་གཙོ་ཆེ་ཤོས་ད་གལ་ཆེ་ཤོས་དེ་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། སྤྱི་འཐུས་འོས་ཆོས་དེ་ཚང་དགོས་རེད། རེད་བ། ད་ རེད་རེད་རེད། བཅའ་ཁྲིམས་ནང་ལ་སྤྱི་འཐུས་ཀྱི་འོས་ཆོས་དེ་ཚང་དགོས་རེད་ཟེར་བ། ད་སྤྱིར་བཏང་སྤྱི་འཐུས་ཀྱི་འོས་ཆོས་ཚང་འདི་ཚོ་ད་ང་ཚོ་བོད་པ་དཔེར་ན་བཤད་ན། སྤྱི་འཐུས་ཀྱི་འོས་ཆོས་དེ་ཕལ་ཆེར་རྩ་ཁྲིམས་ཀྱི་ང་ཚོ་ལེའུ་11ཟེར་བསམ་སོང་། ལེའུ་11ནང་ནས་ཕལ་ཆེར་ལེའུ་ལྔ་པ་ལྔ་པ་ཡིན་བསམ་སོང་རེད་བ། ལྔ་པ་བྱས་དོན་ཚན་ཕལ་ཆེར་38དེའི་ནང་ལོགས་ལ་ཨ་ནི་ད་ག་སོགས་རེད། བོད་མི་ཡིན་པ་རེད་བ། རེད། བོད་མི་ཡིན་པ་ཅིག་བྱས། དེ་ནས་ལོ་ངོ་25ཧྲིལ་པོ་འཁོར་བ་དང་། ཨ་ནི་ཅིག་བུ་ལོན་མེད་པ་འགྲོ་དང་བོད་མིའི་སྒྲིག་འཛུགས་ལས་བྱེད་མིན་པ་ལ་སོགས་པ་ད་དེ་གནས་ཚུལ་མང་པོ་ཅིག་ད་འཁོད་ཡོད་རེད་བ། རེད་རེད། འོས་ཆོས་དེ་འདྲ་མང་པོ་ཅིག་འཁོད་བསྡད་ཡོད་རེད། ད་ལོ་ངོ་25དང་དེ་ཚོ་འགྲིག་འགྲོ་རེད། བོད་པ་ཡིན་པ་དེ་ཚོ་འགྲིག་འགྲོ་རེད། ད་བུ་ལོན་དེ་ཚོ་འགྲིག་འགྲོ་རེད། ཡིན་ནའི་གཤམ་དེ་ལ་ཡ། ཨ་ནི་ཅིག་རྒྱལ་ཁབ་གཞན་པ་གི་ཨ་ནི་ཅིག་ག་ཚོད་རེད། ལས་ཀ་བྱས་ནས་གླ་ཆ་ལེན་གྱི་ཡོད་པ་དང་ཁེ་ཕན་དང་དེ་འདྲ་ལ་ལྟ་ནས་ཨ་ནི་བོད་སྤྱི་པ་དང་བོད་མི་རིགས་ལ་གནོད་ཡ་དང་དེ་འདྲས་ཀྱི་ལས་ཀ་བྱེད་མཁན་མ་ཡིན་པ་ཅིག་ད་ནི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། དེང་སང་ཁ་ཤས་ག་རེ་ཡོད་ལབ་ན་སོ་སོ་སྒེར་གྱི་ཨ་ནི་ཅིག་ག་ཚོད་རེད། ད་སྤྱི་འཐུས་ཆགས་དེ་འདྲ་བྱས་པ་ཡིན་ན་ད་ཅིག་དཔོན་པོ་འགྲོ་དང་དེ་འདྲ་མང་པོ་ཐུག་ཡོད་རེད་བ། འདི་ཚོ་མཉམ་དུ་འབྲེལ་བ་འགྲོ་བཟོས་དེ་འདྲ་བྱས་སོ་སོའི་ཁེ་ཕན་འགྲོ་སྒྲུབ་པ་འགྲོ་ད་དེ་འདྲ་མང་པོ་ཕལ་ཆེར་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད་རོ། ད་འདི་ང་ཡང་དེ་འདྲ་འགྲོ་དཔེར་ན་ཡང་ཅིག་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡ། ད་ང་ཚོ་གི་རྒྱལ་ཁབ་གཞན་པ་ལབ་དུས་ཙམ་པ། ཡིན་གཅིག་མིན་གཅིག་ཅིག་ཡང་རྒྱ་གར་མ་ཡིན་པ་དེ་འདྲ་ལབ་ཀྱི་ཡོད་མ་རེད་བ། རེད་རེད། དཔེར་ན་ང་རང་ཚོ་བསྡད་ས་དེ་རྒྱལ་ཁབ་གཞན་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཡིན་པ་ཡིན་ན་ལས་འཛམ་གླིང་ནང་ལོགས་ལ་འདུག་མ་འདུག་ལྟ་བ་ཡིན་ན་ང་ཚོ་ལ་ཡང་བཀའ་དྲིན་ཆེ་ཤོས་ཀྱི་ད་རྒྱལ་ཁབ་དེ་རྒྱ་གར་ཆགས་བསྡད་ཡོད་རེད་བ། ཡིན་ནའི་ང་ཚོ་ལོ་རྒྱུས་འདུག་དོ་སྣང་བྱས་དེ་འདྲ་བྱས་པ་ཡིན་ན་རེད་བ། ད་ལྟ་བར་དུ་འདུག་བསམ་བློ་བཏང་བ་ཡིན་ན། སོ་སོ་གིས་ག་རེ་འཛིན་དགོས་ལབ་ན་བོད་ལབ་ཡ་དེ་ཨང་དང་པོ། བོད་རྒྱལ་ཁབ་ལབ་ཡ་དེ་ཨང་དང་པོ། ལགས་ལགས་ལགས། ད་རྒྱལ་ཁབ་སུ་ཡིན་ན་ཡང་national interest་ཡོད་རེད་བ། སོ་སོ་རྒྱལ་ཁབ་དེ་ཨང་དང་པོ་བརྩི་གི་རེད་བ། དེ་ཡིན་དུས་ཙམ་པ་བོད་ལབ་ཡ་དེ་རྒྱལ་ཁབ་དང་པོ་བརྩི་ཡ་བྱས་རེད་བ། དེ་ཡིན་དུས་ཙམ་པ་ཡ་ད་བོད་པའི་སྤྱི་པ་རེད་བ། བོད་མི་རིགས་ལ་མ་གནོད་ཡ་གི་ལས་ཀ་ཅིག་ག་ཚོད་རེད། མ་གནོད་ཡ་གི་ད་ཅིག་ག་ཚོད་རེད། ལས་ཀ་དེ་འདྲ་མ་བྱེད་མཁན་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་དགོས་རེད་བསམ་གྱི་འདུག་དེ་གཅིག་རེད། གཉིས་པ་དེ་ལ་ཡ་ཨ་ནི་རྩ་ཁྲིམས། བོད་མི་གི་རྩ་ཁྲིམས་བཅའ་ཁྲིམས་ཡོད་རེད་བ། དེའི་དགོངས་དོན་གཞིར་བཟུང་ཨ་ནི་ཤར་བསྐྱོད་བྱེད་མཁན་ཅིག་དེ་ལ་ཡིད་ཆེས་ཡོད་མཁན་ཅིག་རེད་བ། ད་ང་ཚོ་དམངས་གཙོ་ལབ་དུས་ཙམ་པ་ཡ། དམངས་གཙོ་ལབ་དུས་ད་ང་ཚོའི་དམངས་གཙོའི་ཀ་བ་གསུམ། ད་དེང་སང་དམངས་གཙོའི་ཀ་བ་བཞི་པ་དེ་གསར་འགོད་ལྷན་ཁང་དང་གསར་འགོད་པ་དེ་འདྲ་ཅིག་གོ་གི་འདུག་བ། རེད་རེད་རེད། ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ང་ཚོ་གི་ད་ཁྲིམས་བཟོ་ཡོད་རེད་རེད་བ། འཛིན་སྐྱོང་ཡོད་རེད། ཨ་ནི་ཁྲིམས་ཁང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད། དེ་གྲོས་ཚོགས་ཀྱི་རེད་བ། གྲོས་ཚོགས་ཁྲིམས་བཟོ་ལྷན་ཁང་ལབ་ན་འགྲིག་གི་འདུག་ད་གྲོས་ཚོགས་ཀྱི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་དེ་རེད་བ། དེ་ཕྱིར་ཁྲིམས་བཟོ་ཡ་དེ་ལས་ད་ག་ཞིག་དེ་འདྲ་མ་ཡིན་པ། མི་མང་གི་བདེ་སྡུག་བསམ་བློ་བཏང་ནས་ད་ཁྲིམས་བཟོ་དགོས་རེད་བ། འདི་ཅིག་རེད། དེ་ནས་ནི་ལས་ཀ་གཞན་པ་གཙོ་བོ་གཅིག་ག་རེ་ལབ་ན་ཨ་ནི་ཅིག་མི་མང་དང་ཨ་ནི་འཛིན་སྐྱོང་བར་ལ་ཡ་ད་ཟམ་པ་འགྲོ་རེད་བ། མི་མང་ནང་ལ་དཀའ་ངལ་ག་རེ་ཡོད་པ་དེ་ཨ་ནི་ཅིག་འཛིན་སྐྱོང་ལ་བཤད་ཡ། གྲོས་ཚོགས་ནང་ལ་སྤུངས་བྱས་གྲོས་བསྡུར་བྱས་ཡ། འདི་གནས་སྟངས་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གྲོས་ཚོགས་ནང་ལོགས་ལ་ད་དཔེར་ན་ངེད་ཀྱིས་ཅིག་ཞེ་པོ་བྱེད་ཀྱི་ལབ་ན་སྤྱི་འཐུས་ཆགས་པ་ན་ངས་ཞེ་པོ་བྱེད་ཀྱི་ལབ་ན་ཧམ་པ་རེད་བ། ཡ་རེད། གྲོས་ཚོགས་ནང་ལོགས་ལ་ཅིག་ག་ཚོད་རེད། སྤྱི་འཐུས་45ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་སྤྱི་འཐུས་45ནང་ལོགས་ལ་ད་བསམ་བློ་འདྲ་མི་འདྲ་དེ་འདྲ་ཡོང་སྲིད་རེད། དཔེར་ན་བྱས་ན་ང་རང་སྒེར་གཅིག་ཡིན་པ་ཡིན་ན་ང་བསམ་བློ་འདྲ་མི་འདྲ་ཡོང་སྲིད་རེད་བ། ཡིན་པ་ན་ལས་ད་ཅིག་གྲོས་ཚོགས་ནང་ལོགས་ལ་ད་ཅིག་ བགྲོ་གླེང་བྱས། དེ་འདྲ་བྱས་ནས་མཐའ་མ་དེ་ལ་ཐག་གཅོད་ཅིག་བྱས་པ་ཡིན་ན། ར་དམངས་ཀྱིས་ཨ་ནི་ཐག་གཅོད་བྱེད་རྒྱུ་ཅིག་ཡིན་ན། ད་ད་ལྟ་དེ་རྩ་འབོར་གསུམ་ཆ་གཉིས་རེད་བ། དེ་འདྲ་རེད་རེད། བྱས་བྱས་ཨ་ནི་ཅིག་ཐག་གཅོད་བྱས་པ་ཅིག་ད་ང་སྒེར་གྱི་སོ་སོ་གི་བསམ་བློ་ད་འདི་འདྲ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་ཁྲིམས་བཟོ་ལྷན་ཁང་ནས་སྤྱི་འཐུས་ར་བ་ནང་ལོགས་ལ་ཡ་ཐག་གཅོད་བྱས་བཞག་པ་ཅིག་རེད་བ། དེ་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་པ་རེད་མ་གཞི་ཡང་ཟུར་དུ་ཨ་ནི་ཅིག་སོ་སོ་སྒེར་གྱི་དཔེར་ན་ང་དང་འབྲུག་ཐར་ལགས་ང་རང་གཉིས་ཐུག་དུས་ཙམ་པ་ངས་སྐད་ཆ་དེ་འདྲས་བཤད་སྲིད་ཀྱི་རེད་རེད་བ། ང་རང་གི་བསམ་བློ་དང་འདི་བཤད་ཆོག་ངའི་སྒེར་གྱི་བསམ་བློ་དེ་འདྲས་ཡིན། ཡིན་པ་ན་ལ་ཡང་སྤྱི་བའི་གི་ཅིག་གཞུང་འབྲེལ་གྱི་ཕྱོགས་བསྐྱོད་དེ་འདྲས་འགྲོ་དུས་ཙམ་པ་ཡང་ག་ཟེར་རེད། ད་གྲོས་ཚོགས་ནང་ལ་ཐག་གཅོད་རྒྱུ་འདི་གཞི་བཟུང་འགྲོ་དགོས་རེད་མ་གཞི་སོ་སོ་སྒེར་གྱི་ཡང་ཅིག་ག་ཟེར་རེད། ཅིག་བཤད་དེ་བསམ་ཚུལ་བཤད་ཅིག་རེད་བ། དེ་ཏག་ཏག་འགྲིག་གི་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་ཡང་ན་འགྲེལ་བཤད་རྒྱག་ན་ཨོ་ད་ང་རང་སྒེར་གྱི་ངོས་ནས་དེ་འདྲས་དེ་འདྲས་བསམ་གྱི་འདུག་ཡིན་པ་ཡིན་ན་ལ་ང་ཚོ་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཨ་ནི་སྲིད་བྱུས་ལབ་ན་འགྲིག་གི་འདུག་ཡང་ན་ཅིག་ཁྲིམས་ལབ་ན་འགྲིག་དེ་དེ་འདྲས་དེ་འདྲས་རེད། དེ་ཡིན་དུས་ཙམ་པ་ཡ་ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་འདི་ལ་ཤར་བསྐྱོད་བྱེད་དགོས་རེད་ལབ་ཆོག་རེད་བ། དེ་གལ་ཆེན་པོ་ཆགས་ཡོད་འདུག་དེ་གཅིག་རེད། དེ་ནས་ནི་གསུམ་པ་དེ་ནི་ཅིག་ད་འདི་སྤྱིར་བཏང་ལབ་ན་ཡག་པོ་མི་འདུག་ད་རེད་བ། ཡིན་ནའི་ད་གོང་ས་མཆོག་ལ་རེད་བ་དད་པ་ཡིད་ཆེས་བརྒྱ་ཆ་100་ནས་100་ཡོད་རྒྱུ་དེ་འདྲ་ཅིག་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེང་སང་ཅིག་ག་ཟེར་རེད། སྐུ་མདུན་ལ་ཡ་ཟུར་ཟ་བྱེད་ཀྱི་ཡོད་ཟེར་རེད་བ། དེ་འདྲའི་གནས་ཚུལ་དེ་འདྲ་མང་པོ་བྱུང་གི་འདུག་བ། སྤྱི་ཚོགས་ནང་དཔེར་ན་ང་འདྲ་བོ་ཡིན་ན་མ་འོངས་པ་སྤྱི་འཐུས་ཆགས་པ་ཡིན་ན་ཅིག་བཏང་སྙོམས་བསྡད་དེ་སོ་སོ་གལ་ཆེན་པོ་འདྲ་བོ་མཐོང་གི་ཡིན་པ་ན་གནད་དོན་ཁ་ཤས་ཁ་ཤས་ཅིག་སོ་སོ་གིས་བཟོད་སྒོམ་བྱེད་མ་ཐུབ་ཡ་དེ་འདྲ་ཡོད་རེད། དྲང་པོ་བཤད་ན་རེད་བ། ད་དེ་གོང་ས་མཆོག་སོ་སོའི་བླ་མ་བརྩི་གི་མེད་ན་ཁྱད་པར་མི་འདུག་རེད་བ། ཡིན་པ་ན་ལས་བོད་མི་རིགས་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་བ། ཆབ་སྲིད་ཀྱི་ཐོག་ནས་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དགུང་ལོ་16་ནས་བྱས་ནས་ད་ལྟ་བར་དུ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། རེད་བ། དེ་ཡིན་དུས་ད་ད་ལྟ་དེ་ལོ་ཆེན་པོ་ཆགས་ཡོད་དུས་ཙམ་པ་དེ་ནས་ཙ་གི་ཙི་གི་དེ་འདྲའི་སོ་སོ་གི་ཅིག་ཁེ་ཕན་འདྲ་བོ་དང་དེ་འདྲའི་ཆེད་དུ་དཔེ་འདྲ་མི་འདྲ་བཤད་བསྡད་ན་དེ་ལས་རྒྱུ་འབྲས་དེ་མ་རེད་བ། རེད་རེད། ད་ལྟ་གཅིག་དེ་ངས་བཀའ་མོལ་གཅིག་འདི་ཞུ་དགོས་བསམ་སོང་། བཀའ་འདྲི་གཅིག་ཞུ་ཡ་དེ་དཔེར་ན་ད་ལྟ་མང་གཙོ་དང་བགྲོ་གླེང་གི་ངོས་ནས་ཁོ་རང་ཚོ་གི་སྙན་ཐོ་ཅིག་བཏོན་ཡོད་རེད། ཨ་ནི་ད་མི་མང་གི་ལས་བསམ་ཚུལ་མང་པོ་བྱུང་དགོས་རེད། གྲོས་ཚོགས་ཀྱི་གྲུབ་ཆ་གི་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་གཏང་དགོས་འདུག་ད་དེ་དུས་ལ་བབ་པའི་འགྱུར་བ་གཏང་ཡ་དུས་ཚོད་ཞིག་སླེབས་ཤག་ཨ་ནི་ད་2020་ཕྱིན་ནས་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དང་རྒྱ་གར་གྱི་ད་demographic་ལབ་དགོས་ར། མི་འབོར་ག་ཅིག་དེ་བརྒྱ་ཆ་40་45་50་གི་ད་འདི་གི་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་འདུག་དེ་འདྲའི་བསམ་ཚུལ་ཡོང་མཁན་ཞིག་འདུག་ཡང་ཁ་ཤས་ཀྱིས་ད་དེ་གཅིག་དེ་ཕྱི་རྒྱལ་དང་སྤྱི་འཐུས་ར། ཨ་ནི་ཡང་གི་ཆོས་ལུགས་ཀྱི་སྤྱི་འཐུས་དང་དེ་ཚོ་ད་ག་ན་སྤྱི་འཐུས་ཀྱི་གྲུབ་ཆ་དེ་གང་བསམ་ཚུལ་མང་པོ་ཞིག་ཡོང་གི་འདུག་ཁྱེད་རང་གིས་དེ་ཚོ་གང་གཟིགས་སྟངས་ག་འདྲ་ཞིག་ཡོང་གི་འདུག་ཨོ་ད། ད་ལྟ་དེ་འབྲུག་ཐར་ལགས་ཀྱི་དྲི་བ་དེ་ཚོ་ཁ་སང་ད་ལྟ་smart vote་ལབ་ཤག་ཏོ། Smart vote། ལགས་ལགས་ལགས་ལགས། དེ་ལེ་ཚན་འདི་ན་ཁ་སང་དེ་ཁོ་རང་ཚོ་གི་དྲི་བ་དེ་འདྲ་བཏང་ཤག་དེ་ནང་ལ་དྲི་བ་ཚང་མ་དེ་འདྲའི་འདྲ་བོ་རེད་ཤག་དྲི་བ་ཚང་མ་འདྲ་བོ་འདྲ་བོ་རེད། ལགས་སོ་ལགས་སོ། ད་ངས་ག་རེ་བསམ་སོང་ལབ་ན། སྤྱིར་བཏང་ད་ལྟ་གི་གྲུབ་ཆ་དེ་སྤྱི་འཐུས་ཁྱོན་བསྡོམས་45་ཡོད་རེད་བ། རེད་རེད། ཨ་ནི་ཆོལ་ཁ་རེ་རེ་ནས་10་10་བྱས་ནས་30་བྱས། ཆོས་བརྒྱུད་ལྔ་ཡོད་རེད་བ། ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་གཡུང་དྲུང་བོན་བྱས་ནས་ལྔ། ལྔ་གཉིས་10། 40་བྱས། ཨ་ནི་གཉིས་ཕ་གིའི་བྱང་ཨ་རི་དང་ལྷོ་ཨ་རི་ནས་གཉིས་བྱས། དེ་ནས་ད་ལྟ་ཡོ་རོབ་དང་ཨ་ཧྥི་རི་ཀ་ནས་གཉིས་བྱས། དེ་ནས་ད་ལྟ་རྒྱ་བལ་འབྲུག་གསུམ་མ་ཡིན་པའི་གི་དེ་གི་ད་ཨོ་སི་ཀྲི་ལི་ཡ་དང་དེའི་གཡས་གཡོན་བྱས་རེད་བ། དེ་ནས་གཅིག་བྱས་བྱས་ད་45་ཡོད་རེད་བ། རེད་རེད། ད་དེ་འཆར་འགོད་བྱེད་སྟངས་དེ་བགོ་བཤའ་རྒྱག་སྟངས་དེ་ད་སྔོན་མ་དུ་བ་ནས་ནི་ཅིག་ག་ཚོད་རེད། ཁོ་རང་ཚོའི་རྒྱུ་མཚན་དེ་འདྲ་ཅིག་གཟིགས་བྱས། རེད་བ། ད་སྔོན་མ་གི་སྤྱི་འཐུས་དེ་ཚོ་ཅིག་ག་ཚོད་རེད། ནང་ལོགས་ལ་ཅིག་ཤེས་ཡོན་ཡོད་པ་ཉམས་མྱོང་ཡོད་པ་དེ་འདྲ་ཅིག་གིས་གཟིགས་བྱས་ད་དེ་འདྲ་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། རེད་རེད་རེད། ད་སྤྱི་ཚོགས་ནང་ལོགས་ལ་ད་བར་སྐབས་ཅིག་ནས་གནས་ཚུལ་དེ་འདྲའི་མང་པོ་ཡོད་རེད། ད་དཔེར་ན་ཁ་ཤས་ཀྱིས་ལབ་ན། ད་རྒྱ་གར་བསྡད་མཁན་དང་ཨ་ནི་ཕྱི་རྒྱལ་ནང་ལོགས་བསྡད་མཁན་གྱི་མི་འབོར་དེ་གྲངས་ཚད་དེ་ཨ་ནི་འདྲ་བོ་འདྲ་བོ་ཆགས་ཡ་འདྲ་བོ་དང་། རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་ཀྱི་ཨ་ནི་ཅིག་ག་ཚོད་རེད། མི་འབོར་དེ་ཏོག་ཙམ་སྤར་དགོས་འདུག་ལབ་མཁན་དེ་འདྲ་ཡོད་རེད། རེད་བ། ལགས་ལགས་ལགས། ད་ནང་བཞིན་ཡང་ཆོས་བརྒྱུད་སྤྱི་འཐུས་ཨེ་འདྲས་ཅིག་དགོས་མི་འདུག་ལབ་ཡ་འདྲ་བོ་ད་དེ་འདྲས་ཀྱི་བསམ་ཚུལ་དེ་འདྲས་ཡོད་རེད། ད་དེ་མི་མང་གི་བསམ་ཚུལ་རེད། རེད་བ། རེད་རེད། མི་མང་གི་བསམ་ཚུལ་རེད། དེ་ཡིན་དུས་ཡང་སྒྲིག་འཛུགས་ཅིག་ངོ་བོ་ཐོག་ནས་ཡང་ཁོ་རང་ཚོའི་འགྲོ་ལུགས་འགྲོ་སྟངས་དེ་འདྲས་ལས་སླ་བོ་དེ་འདྲས་ཡོད་མ་རེད་བ། ཁ་ཐུག་ཁ་ཐུག་དེ་འདྲས་ཐག་གཅོད་ཡ་དེ་འདྲས་དམིགས་བསལ་ཅིག་ཡོད་མ་རེད། ཡིན་པ་ནི་ལས། བཅའ་ཁྲིམས་ཀྱི་གཞི་བཟུང་བྱས་ནས་དེ་ལམ་ཁ་ཅིག་ཡོད་རེད་དེ། ཡིན་པ་ནི་ལས་ལམ་སང་དུ་ཐག་གཅོད་ཡ་འདྲ་བོ་དང་ལས་སླ་བོ་དེ་འདྲས་ཅིག་ངས་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་གཅིག་རེད། དེ་ནས་ད་ལྟ་སྤྱི་འཐུས་ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་ཨ་ནི་ཅིག་ག་ཚོད་རེད། གྲངས་ཀ་དེ་སྤར་དགོས་རེད་ལབ་ཡ་དེ། དེ་ང་ཡི་རྒྱབ་སྐྱོར་ཡོད། དྲང་པོ་བཤད་ན་རེད་བ། ཕྱི་རྒྱལ་དུ་བ་ལ་ཡ་མི་འབོར་མང་འགྲོ་གི་ཡོད་རེད། བོད་པ་མང་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཕ་གི་གི་སྤར་དགོས་འདུག་ལབ་ཡ་དེ་རྒྱབ་སྐྱོར་ཡོད་རེད་བ། ཡིན་པ་ཡིན་དུས་ལས། རྒྱ་གར་དེ་ད་ཡང་ང་དེ་རྒྱ་གར་དེ་གི་ཡོད་ཙང་དེ་མ་རེད་ད། ད་རྗེས་མ་མ་འོངས་པ་ང་ ཕྱི་རྒྱལ་དུ་བ་ལ་འགྲོ་སྲིད་རེད། དེའི་སྐབས་སུ་ཡིན་པ་ཡིན་ན་ལས་སོ་སོ་ངོས་ནས་ད་ལྟ་སོ་སོའི་ལངས་ཕྱོགས་ཅིག་རེད་བ། ད་ལྟ་བསམ་བློ་ཅིག་རེད་བ། དེ་མུ་མཐུད་ནས་བསྡད་ཀྱི་ཡིན་རེད་བ། རེད་རེད། ད་འདི་ག་རེ་ལབ་ན། ད་ལྟ་རྒྱ་གར་དེའི་གནད་འགག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་འཐབ་རྩོད་ཀྱི་ཆེད་དུ་ས་ཆ་གི་ཐོག་ནས་བོད་འགྲམ་ཁེལ་བསྡད་ཡོད་རེད་བ། བོད་མི་སྒྲིག་འཛུགས་བསྡད་ཡོད་རེད་བ། གོང་ས་མཆོག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། ས་ཆ་གི་ཐོག་ནས་ཡིན་ན་རེད། གནས་སྟངས་ག་རེ་གི་ཕྱོགས་ནས་ཡིན་ན་རེད། རྒྱ་གར་དེ་གནད་འགག་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། འདི་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཡང་རྒྱ་གར་ནང་ལོགས་བསྡད་མཁན་གྱི་བོད་མི་དེ་ཚོ་ཕྱི་རྒྱལ་བསྡད་མཁན་ལས་དཀའ་ངལ་མང་བ་འཕྲད་ཀྱི་ཡོད་རེད། རེད་རེད། མ་འདང་བ་ཆ་ནས་མང་པོ་ཡོད་རེད། རེད་བ། དེ་ཡིན་དུས་དཔེར་ན་བྱས་ན་ཕྱི་རྒྱལ་འགྲོ་མཁན་ཡིན་ན་ཁོ་རང་རང་བཞིན་གྱིས་ཕ་གིར་འགྲོ་ནས་མི་སེར་ལག་ཁྱེར་འདྲ་བོ་ཅིག་རྒྱལ་ཁབ་དེའི་མི་རིགས་འདྲ་བོ་ཅིག་ཆགས་ནས་རང་བཞིན་གྱིས་ད་ཅིག་ག་ཚོད་རེད། ད་ཁབ་རི་ཁབ་ཏུ་ལབ་རེད་བ། བརྟན་པོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། རེད་རེད། ཡར་མར་འགྲོ་ཡ་དེ་ཚོ་དཀའ་ངལ་ཡོད་མ་རེད། གཞུང་གི་ཅིག་དཔེར་ན་ཉེན་རྟོག་པ་གི་ལས་ཁུངས་ལས་ཀ་འདྲ་བོ་ཅིག་བྱས་ན་ལས་ཀ་བྱེད་ཆོག་ཆོག་རེད། ཁྲིམས་རྩོད་པ་བྱས་ན་བྱེད་ཆོག་རེད། ཐ་ན་ཨ་ནི་རྒྱལ་ཁབ་འདི་གི་གྲོས་ཚོགས་ཀྱི་ཚོགས་མི་བྱས་ན་བྱེད་ཆོག་ཆོག་རེད། རེད་བ། ཨ་ནི་རྒྱ་གར་ནང་ལོགས་བསྡད་མཁན་གྱི་བོད་མི། བལ་ཡུལ་ནང་ལོགས་ལ་བསྡད་མཁན་བོད་མི། འབྲུག་དང་དུ་བ་ལ་བསྡད་མཁན་དེ་ཚོ་ཡིན་ན། ཡིག་ཆ་དེ་ཚོ་ཡོད་ལ་མ་ཡོད་ལ་ཅིག་རེད་བ། བརྟན་པོ་མེད་པ་བྱས། རེད་རེད་རེད། ལགས། དེ་དཀའ་ངལ་དེ་ཡོད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། ཨ་ནི་རྒྱ་གར་ནང་ལོགས་ཀྱི་ཨ་ནི་ཅིག་ག་ཚོད་རེད། མི་མང་ནང་ལོགས་ལ་ཡ་ཅིག་དཀའ་ངལ་ཡོད་པ་དེ་ང་ཚོ་བོད་པའི་གི་ད་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་ག་ཚོད་རེད། ད་ངས་འདི་ལབ་ཀྱི་ཡོད་མ་རེད། ད་ང་ཚོ་སྤྱི་བཏང་ནས་ཁོ་རང་སྤྱི་ཚོགས་ནང་ལོགས་ལ་ངས་ཅིག་ལབ་པ་ཡིན་ན། དཔེར་ན་ང་གཞོན་སྐྱེས་ཤུགས་རྒྱག་གི་ཡིན་ལབ་ཡ་འགྲོ། ད་ཨ་ནི་ཅིག་ལོ་རྒན་པ་ལ་ཤུགས་རྒྱག་གི་ཡིན་ལབ་དུས་ཙམ་པ་ཧ་ལམ་མ་སོ་གཞན་པ་དེ་ཚོ་ཡ་མེད་བཏང་བ་འགྲོ། དེ་འདྲ་ཅིག་བརྩི་གི་འདུག་ཨ། རེད་རེད་རེད། འདི་འདྲ་མ་རེད། སྤྱི་ཚོགས་ནང་ལ་མ་འདང་བ་དང་སྐྱོ་བོ་དང་ཅིག་ཡོད་རེད་བ། དེ་ཚོ་ལ་ཤུགས་དེ་སྤྱི་བཏང་ནས་དཔེར་ན་བྱས་ན་མི་ཅིག་ཕྱུག་པོ་དེ་འདྲ་ཅིག་ལ་ང་ཚོས་དངུལ་སྤྲད་དེ་འདྲ་བྱས་ན་ག་ལ་རེད། དེ་དཔེ་ལས་ཤེས་བ་རེད་བ། རེད་རེད་རེད། ད་མི་དངོས་གནས་དཀའ་ངལ་འཕྲད་རྒྱུ་དེ་འདྲ་ཅིག་ལ་རོགས་པ་བྱས་པ་ཡིན་ན། དེ་དངོས་གནས་ལྷག་བསམ་རྣམ་དག་མི་དེ་ལ་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། རྒྱ་གར་ནང་ལོགས་འདི་གནད་འགག་གལ་ཆེན་པོ་ཆགས་ཀྱི་འདུག་འཐབ་རྩོད་ཀྱི་ཕྱོགས་ནས་གནད་འགག་གལ་ཆེན་པོ་ཆགས་ཀྱི་འདུག་གཉིས་པ་དེ་ལ་ཡ་མི་མང་ནང་ལོགས་ལ་དཀའ་ངལ་གྱི་ཐོག་ནས་ཅིག་གནད་འགག་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དེ་འདི་གཅིག་རེད། ད་གཉིས་པ་དེ་ལ་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རེད་བ། སྤྱིར་བཏང་ང་ཚོ་འདུག་ལོ་རྒྱུས་མར་ལྟ་བ་ཡིན་ན། བོད་འདི་ཨ་ནི་ཅིག་ག་ཚོད་རེད། ད་ཆོས་བརྒྱུད་ཀྱི་དེ་འདྲས་ཀྱི་ཟིན་བྱས་ཨ་ནི་ཅིག་ཕན་ཚུན་བར་ལ་ཡ་ཅིག་དཀའ་ངལ་འཕྲད་རོགས་ད་དེ་འདྲས་མང་པོ་བྱུང་རེད་བ། ལོ་རྒྱུས་ནང་ལོགས་ལ། རེད་རེད་རེད། ཡིན་པ་ཡིན་ན་ལས། ད་ལྟ་འདུག་ལྟ་དུས་ཙམ་པ་ཡ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རོགས་དང་ད་ཅིག་ཚོགས་པ་དེ་འདྲ་འདྲ་མི་འདྲ་ཡོད་རེད། དེ་ཚོ་ནང་ལོགས་ལ་ད་བོད་པའི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ལབ་ན། ད་དཔེར་ན་ཟློས་གར་རོགས་དང་སྨན་རྩིས་ཁང་ལ་སོགས་པ་རེད་བ། བོད་ཁྱིམ་སློབ་གྲྭ་རོགས་དང་དེ་ཚོ་ཡོད་རེད་བ། དེའི་ནང་ནས་དགོན་སྡེ་ཁག་དེ་ཨ་ནི་བོད་པའི་གི་ཆོས་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ས་དེ་ས་ཆ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་བ། དགེ་འདུན་པ་འདི་ཚོ། རེད་བ། དེ་ཡིན་དུས་ཙམ་པ་ཡ། གྲོས་ཚོགས་ནང་ལོགས་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་མཐའ་གཅིག་ཏུ་དགོས་མ་རེད་ལབ་ཅིག་རེད་བ། ད་མི་དགོས་ལབ་དང་དགོས་མ་ལབ་དེ་ང་དེ་ཅིག་ག་ཚོད་རེད། མོས་མཐུན་ཞེ་དྲག་མེད་རེད་བ། ཡིན་པ་དེ་ད་དེ་ཁོ་རང་ཚོ་གི་བསམ་བློ་ག་རེ་ཡིན་ན་སྤྱི་འཐུས་འགྲིག་གི་མི་འདུག་ལབ་དགོས་རེད། ཡང་ན་སྤྱི་འཐུས་ལ་སྤྱི་འཐུས་ཀྱི་ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་གང་ཟག་འགྲིག་གི་མི་འདུག་ལབ་དགོས་རེད། ཡང་ན་གྲོས་ཚོགས་ཀྱི་ད་ལྟ་དེ་སྤྱི་འཐུས་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཅིག་ག་ཚོད་རེད། གོ་ས་དེ་ནི་མ་མེད་པ་བཟོ་འདུག་ལབ་པ་དེ་ཁྱད་པར་དེ་ཧ་གོ་རེད་བ་ང་ཚོ་གི། རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་གྲོས་ཚོགས་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་ཞབས་སྟེགས་དེ་ཡོད་པ་དེ་ལ་ང་ཅིག་ག་ཚོད་རེད། དམིགས་བསལ་འགྱུར་བ་གཏང་དགོས་ཡ་འགྲོ་ད་དེ་རིང་ངས་དམིགས་བསལ་མཐོང་མི་འདུག་ལགས་སོ། རེད་རེད། ད་ལྟ་ང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་མཉམ་དུ་བཀའ་མོལ་ཞུ་ཡ་གི་གོ་སྐབས་ཅིག་བྱུང་སོང་། ཨ་ནི་ཁོ་རང་གིས་གསུང་བ་བྱས་ཡོད་ན་དམིགས་བསལ་གྱི་ཡུ་རོབ་ཀྱི་ནང་ད་ཡུ་རོབ་འདི་རྒྱལ་ཁབ་ཆེན་པོ་ཞེ་པོ་ཞིག་འདུག་ས་ཆ་མང་པོ་ཞེ་པོ་ཞིག་སྐོར་སྐྱོད་བྱེད་དགོས་ཀྱི་ར། ད་དཔེར་ན་ཨ་རི་ནས་གཅིག་པོ་གཅིག་པ་རེད། ང་ཁ་སང་ཨ་རི་གི་སྤྱི་འཐུས་གཡུང་དྲུང་དང་ད་ལྟ་སྤྱི་འཐུས་ཁ་ཤས་སྤྱི་འཐུས་གཉིས་ལྷག་མཉམ་དུ་དེ་གཡུང་དྲུང་དང་ལམ་སང་གཉིས་མཉམ་དུ་དེ་བཀའ་མོལ་ཞུ་ཡ་བྱུང་སོང་། ས་ཆ་ཆེན་པོ་ཞེ་པོ་ར། ད་ལྷོ་བྱང་ལ་ད་ང་ཚོ་ན་བྱང་གི་ཕྱོགས་མ་གཏོགས་ལྷོ་གི་ཕྱོགས་ད་སྙོབ་ཀྱི་སྐོར་ཡོད་མ་རེད། མེག་སི་ཀོ་ཆི་ལི་ད་ས་ཆ་མང་པོ་ཞིག་ཡོད་ར། ཨ་ནི་ཡུ་རོབ་ནང་ལ་ད་ག་རང་རེད། ཡུ་རོ་པིན་ཡུ་ནི་ཡན་ཡོད་རེད། ཇི་ནི་ཝ་ཡོད་རེད། ད་དེ་འདྲའི་མང་པོ་ཞིག་ཡོད་དུས། སྤྱི་འཐུས་རྣམ་པ་གིས་ག་ཚོད་ཅིག་སྙོབ་ཀྱི་ཡོད་ན་བསམ་ཡས་ཤོག་ར། དངོས་གནས་བོད་དོན་དྲིལ་བསྒྲགས་དང་ཨ་ནི་ཁོ་རང་ཚོ་གསུང་སྟངས་བྱས་ན་གལ་སྲིད་སྤྱི་འཐུས་ཀྱི་མཚན་གནས་དེ་ཡོད་པ་ཡིན་པ་ཡིན་ན་ཅིག་གཞུང་ལ་འབྲེལ་བ་བྱས་ན་རེད། གྲོས་ཚོགས་འཐུས་མི་འབྲེལ་བ་བྱས་པ་ཡིན་ན་རེད། དེ་ཚོ་ལ་ནུས་པ་དམིགས་བསལ་ཞིག་འདུག་ལབ་དེ་འདྲའི་དགོངས་ཚུལ་ཞུ་ཡོང་དུས། དེ་ཚོ་གི་ཐོག་ནས་ཡང་ཅིག་ཐོབ་ཐང་ཅིག་ཙམ་མ་ཡིན་པ་ཡང་ལས་འགན་གྱི་ཐོག་ནས་ཡང་ཁོང་ཚོ་གིས་སྒྲུབ་ཐུབ་ཡ་མང་པོ་ཞིག་འདུག་བསམ་བྱས་ངས་འདི་དྲི་བ་འདི་ཚང་མ་ལ། ཡག་པོ་འདུག་སྤྱིར་བཏང་ངས་ལབ་སོང་བ། ད་འདི་ཕྱི་རྒྱལ་གྱི་ཨ་ནི་སྤྱི་འཐུས་ཅིག་སྤར་ཐུབ་ན་ཡག་པོ་འདུག་ལས་ཀ་བྱས་ཡིན་ན་རེད་བ། རེད་ཡག་པོ་རེད། འདུག་ད་ང་ཚོ་སྤྱི་འཐུས་ལྷན་ཁང་ཚོགས་པའི་སྐབས་ སྐབས་དུས་ལ་ད་ལོ་གཅིག་ལ་ད་སྤྱི་ཟླ་9་པ་དང་སྤྱི་ཟླ་3་པ་གི་དེ་འདྲས་ཀྱི་གྲོས་ཚོགས་ཅིག་ཚོགས་ཀྱི་ཡོད་རེད། དེ་སྐབས་དུ་ག་དུས་ཡིན་ནའི་ང་ཚོ་ཐག་གཅོད་གལ་ཆེན་པོ་སྐབས་དུ་ག་དུས་ཡིན་ནའི་གྲོས་ཚོགས་དེ་དབྱེ་བ་གཉིས་ཤིག་ཁེལ་འགྲོ་གི་ད། ད་དེ་སྤྱི་བཏང་ད་ང་ཚོ་དབྱིན་ཇི་ལུང་པ་ལ་གི་གྲོས་ཚོགས་དེ་རྣོ་ངར་ཆེན་པོ་ཞེ་པོ་ཅིག་རྩོད་པ་རྒྱབ་དུས་རྦད་དེ་གཞུང་དོན་ཚོགས་པ་དང་ཕྱོགས་འགལ་ཚོགས་པ་རྩོད་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གི་རེད། ཡིན་ནའི་ང་ཚོ་གི་ཕ་གི་གྲོས་ཚོགས་དེ་དཀའ་ངལ་ཆེ་ཤོས་དེ་ག་རེ་ན་ག་དུས་ན་ཁ་ཁྱེར་ན་ལུང་ཚན་དང་ཆོས་ལུགས་དང་དེ་འདྲའི་གི་མིང་ཐོག་ནས་ཅིག་ཁ་ཁྱེར་ཡ་དང་དེ་འདྲའི་ཤུགས་ཆེན་པོ་ཞིག་ཡོང་གི་འདུག་ད་རྣམ་པ་ཚོ་མི་མང་གི་ལ་བསམ་ཚུལ་མང་པོ་ཞིག་ཡོང་གི་འདུག་དེ་ལ་བརྟེན་བྱས་ད་གཞོན་སྐྱེས་མང་པོ་ཞིག་ཕེབས་དགོས་འདུག་གཞོན་སྐྱེས་སླེབས་པ་ཡིན་ན་ང་ཚོ་གི་དེ་ཚོ་ལ་ཅིག་འགྱུར་བ་ཞིག་ད་དེ་འདྲའི་ཡོང་གི་རེད་བསམ་ཡ་གི་བསམ་ཚུལ་དེ་མང་པོ་ཞིག་ཡོང་གི་འདུག་བླ་མ་སྐྱབས་ཁྱེད་རང་གི་བསམ་ཚུལ་དེ་ག་འདྲ་ཡོད། ཁྱེད་རང་ཕ་གི་སྤྱི་འཐུས་ལྷན་ཁང་ལ་ཕེབས་པ་ཡིན་ན་ཡང་དེ་ཚོ་ལ་དགོངས་པ་བཞེས་སྟངས་ག་འདྲ་ཡོད་ན། རེད། ད་སྤྱི་བཏང་ད་ལྟ་འབྲུག་ཐར་ལགས་ལབ་རྒྱུ་དེ་རེད། ང་ཚོ་གྲོས་ཚོགས་འདུ་ཚོགས་དུས་ཙམ་པ་ཡ། ད་དུ་གང་ཟག་ཏུ་ལྟ་བ་ཡིན་ན་རེད་བ། ཡ་ཕྱོགས་ཁ་ཤས་ལ་འདི་འདྲས་འདུག་གནས་ཚུལ་འདི་འདྲས་དཔེར་ན་ཆ་བཞག་ན། ཕྱོགས་གཉིས་ལ་དབྱེ་བ་ཕྱེ་ཡ་འགྲོ་དང་། སྤྱི་བཏང་ང་ཚོ་ཡང་ཅིག་པར་ཊི་སིས་ཊམ་དེ་ཡོད་མ་རེད་བ། རེད་རེད། ཆབ་སྲིད་ཚོགས་པ་པར་ཊི་ལེས་རེད་བ་ང་ཚོ་ཡིན་ན། ཡིན་ནའི་ད་ཅིག་གྲོས་ཚོགས་ནང་ལོགས་ལ་ཨ་ནི་འདི་འདྲས་ཅིག་དུམ་བུ་གཉིས་ལ་གྱེས་འགྲོ་ད་དེ་རང་བཞིན་གྱིས་དེ་ང་ཚོ་ད་གྲོས་ཚོགས་བཏང་མཁན་ཅིག་ན་ཧ་གོ་གི་རེད་ད། རེད་བ། དེ་ཡིན་དུས་ད་དེ་གནད་དོན་ཁ་ཤས་ཁ་ཤས་ལ་འདི་འདྲ་རེད་ཤག་ད། རེད་བ། ཡིན་ནའི་གནད་དོན་ཁ་ཤས་ཁ་ཤས་ལ་ཡང་ཁོ་རང་ཚོ་སྙིང་རྗེ། དེ་ཡིན་དུས་གནད་དོན་ཁ་ཤས་ཁ་ཤས་ལ་ཁོ་རང་ཚོ་ཡང་ནིའུ་ཊྲལ་འགྲོ་རེད་བ། རེད་རེད། དེ་འདྲ་འདུག་བ། དེ་ཡིན་དུས་ད་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན་ད་གཞོན་སྐྱེས་སླེབས་འདུག་ལབ་ཡ་དེ་རྒྱུ་མཚན། ད་ལྟ་མི་མང་ནང་ལོགས་ཤེས་མཁན་ཡོད་རེད། ད་དཔེར་ན་ང་འགྲོ་ཡོད་ན། ཊི་སི་ཝི་ནས་ད་ཀྲིང་མོ་དང་དཱལ་དང་དེ་འདྲ་ཟ་ནས་སླེབས་ཀྱི་ཡོད་རེད། སློབ་གྲྭ་ཁག་ཏུ་བ་ལ་ཡ་ལབ་ཀྱི་ཡོད་རེད། བོད་ཆོལ་ཁ་གསུམ་ཡོད་པ་དེ་འདྲ་ལབ་ཀྱི་ཡོད་རེད། ཆུང་ཆུང་སྒང་དུ་ལབ་ཀྱི་ཡོད་རེད། རེད། ཡིན་པ་ཡིན་ན་ལས་ཆོལ་ཁ་བར་ལ་ཅིག་ཞེ་པོ་ཅིག་ཞེན་ཁོག་འགྲོ་ད་དེ་ཚོ་ང་ཚོ་སློབ་གྲྭ་ཆུང་ཆུང་སྒང་དུ་དེ་འདྲ་ཡོད་མ་རེད། ད་ཆོས་བརྒྱུད་ཡིན་ན་ཡང་ང་ཚོ་ད་ལྟ་ཞུ་འདོད་སྐྱོ་ཡ་དེ་ཚོ་ཚང་མ་ཅིག་དགེ་ལུགས་རྙིང་མ་ས་སྐྱ་ལབ་ཅིག་ཡོད་མ་རེད། རེད་རེད་རེད། རེད་བ། ང་ཚོ་ད་ག་རང་ཡིན་པ་ཆུང་ཆུང་སྒང་དུ་འཚར་ལོངས་བྱུང་དུས་ཙམ་པ། ད་ག་ལེ་ག་ལེ་མ་སྤྱི་ཚོགས་ནང་དུ་སླེབས་དུས་ཙམ་པ་ཡ་ཨ་ནི་ག་རེ་མི་ཤེས་ད་ག་རེ་རོ་ཅིག་རྭ་ཅོ་རོ་ཅིག་སྐྱེ་གི་ཡོད་ན་མི་ཤེས་ད་ཀུ་ཅི་སུམ་ཁ་ཤས་དེ་འདྲས་ཡ་དེ་འཐེན་འཁྱེར་འགྲོ་དེ་སླེབས་འདུག་བ། རེད་རེད་རེད། ངས་ག་རེ་བསམ་སོང་ན་རེད་བ། ད་སོ་སོ་ཕ་ཡུལ་འདི་ནས་ཡིན་ལབ་དེ། དེ་ཡོད་རེད་བ། མི་སུ་ལ་ཡིན་ན་ཡོད་རེད་བ། ང་ཕ་ཡུལ་འདི་ནས་ང་སྐྱེ་ས་འདི་ཡིན་ལབ་དེ་ཡོད་རེད། ད་དེ་ཆུང་ཆུང་སྒང་དེ་ནས་ང་ཚོས་ད་ག་ས་ང་འདི་ནས་ཡིན་ལབ་དེ་ཡོད་རེད། རེད། ཡིན་པ་ཡིན་ན་ལས་སོ་སོ་ཕ་ཡུལ་དང་བོད་རྒྱལ་ཁབ་འདི་དུ་བསྡུར་བ་ཡིན་ན་བོད་རྒྱལ་ཁབ་འདི་རྩ་ཆེ་གི་རེད་བ། དེ་ཡིན་དུས་ཙམ་པ་ཡ་ད་རྗེས་མ་མ་འོངས་པ་ང་རང་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན་ལས། སྤྱི་འཐུས་བདམས་པའི་སྐབས་སུ་ཡ། ཨ་ནི་ཆོས། ཁ་སོ་རེ་ཆོལ་ཁའི་གི་ངོ་བོ་ཐོག་ནས་བདམས་ཀྱི་ཡོད་རེད་བ། རེད་རེད་རེད། ཡིན་པ་ཡིན་ན་ལས་སྤྱི་འཐུས་ཆགས་ཚར་བའི་གཞུག་གུ་སོ་སོ་འགྲོ་ཡིན་ན། བོད་ཀྱི་སྤྱི་འཐུས་ད་བོད་མི་མང་གི་སྤྱི་འཐུས། དེ་འདྲ་ཅིག་ལ་ངོས་འཛིན་བྱས་ནས་སོ་སོའི་ལས་ཀ་བྱེད་ཀྱི་ཡིན། རེད་བ། དེ་མ་གཏོགས་ཨ་ནི་ཅིག་ཆོལ་ཁ་དང་འདི་འདྲའི་སྒང་ལ་དམིགས་བསལ་མེད་སོ་སོའི་དམིགས་བསལ་གྱི་སོ་སོའི་གང་ཅིག་ཁ་ཚོར་འདི་འདྲའི་སྒང་ལ་བྱེད་ཀྱི་མེད། ཡིན་པ་ཡིན་ན་ལས། གནད་དོན་ཁ་ཤས་དཔེར་ན་ཆ་བཞག་ན་སྐུ་མདུན་ལ་མཚན་སྨད་ཞུ་ཡ་འདྲ་བོ་དང་། ཨ་ནི་བོད་ཆོལ་ཁ་གསུམ་རྡོག་རྡོག་བྱས་ཨ་ནི་སོ་སོ་ཁ་བྲལ་ཡ་ཐབས་ཤེས་གཏོང་གི་ཡོད་འདྲ་བོ་དང་། བོད་སྤྱི་ལ། མི་མང་དང་བོད་རྒྱལ་ཁབ་ལ་གནོད་སྐྱེལ་ཡ་འདྲ་བོ་དང་། དེ་འདྲའི་སྒང་ལ་ཡིན་ན་སོ་སོའི་ངོས་ནས་ཨ་ནི། ད་ག་སོང་རེད་དེ་ག་ལ་སྐད་ཆ་བཤད་ཀྱི་ཡིན། བཟོད་སྒོམ་ད་བྱེད་ཐུབ་ཀྱི་མ་རེད་ལབ་ཡ་ཅིག་རེད་བ། འདི་ལྟར་གསལ་བོ་གསལ་རྐྱང་དེ་ག་སོང་རེད་དངོས་གནས་ལབ་བཞག་ན་རེད་བ། འོ་དེ་འདྲ་ཅིག་བསམ་སོང་ད་སྤྱིར་བཏང་། ཆོལ་ཁའི་གི་ཞེན་ཁོག་ཡོད་དེ་འགྲིག་གི་ཡོད་རེད། ཆོལ་ཁའི་ཞེན་ཁོག་མ་སླེབས་ན་བོད་རྒྱལ་ཁབ་ཀྱི་ཞེན་ཁོག་སླེབས་མ་རེད་བ། ཡིན་པ་ནི་ལས་ཆོལ་ཁའི་གི་ཞེན་ཁོག་དེ་དཔེ་ཤུགས་ཆེན་པོ་འདྲ་བོ་ཅིག་ཟིན། རེད་བ། ཨ་ནི་ཅིག་རྒྱལ་ཁབ་དཔེ་དོ་ར་འདྲ་བོ་ཅིག་རེད་བ། དེ་བསམ་བློ་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡིན་ན་ཡང་ཅིག་སོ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 ་ལ་ད་ཅིག་དར་ཆ་འདྲ་བོ་དང་དེ་འདྲ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་དཔེ་ཅིག་དམ་པོ་ཟིན་བོད་རྒྱལ་ཁབ་དེ་ཅིག་ཁ་སོང་རེད་སྣང་མེད་བཏང་ཡ་ཅིག་རེད་བ། འདི་ཚོ་ཡང་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དེ་འདྲ་འདྲ་བོ་ཆགས་ཡོད་རེད་བ། དཔེར་ན་རང་བཙན་ཡོད་རྒྱུ་རྒྱ་གར་འདྲ་བོ་ཡིན་ན་ཡང་གནས་ཚུལ་དེ་འདྲའི་སྐད་འབོད་འདྲ་བོ་རྒྱག་དེ་འདྲ་བྱས་ན་ཁོ་ཚོ་གལ་ཆེ་གི་མ་རེད། ཡིན་པ་ཡིན་ན་ལས་རྒྱལ་ཁབ་ཅིག་མ་རེད་མངའ་སྡེ་ཅིག་ཡང་ན་ས་ཆ་ཅིག་ཨ་ནི་ཅིག་ལོགས་སུ་རྒྱ་གར་ནས་ཐོན་ཡ་འདྲ་བོ་བསམ་བློ་བཏང་རྒྱུ་ཡིན་ན་ཁོ་ཚོ་དཔེ་དམ་པོ་བྱེད་ཀྱི་རེད་བ། རེད་རེད་རེད། དེ་ད་ག་ནང་བཞིན་ང་ཚོ་ད་ལྟ་བཙན་བྱོལ་གནས་སྟངས་བཙན་བྱོལ་ནང་ལ་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ། ཆོལ་ཁ་གསུམ་དུ་བསྡད་བསྡད་ཡོད་དུས་ཙམ་པ་ཆོལ་ཁ་གསུམ་རྡོག་རྡོག་བྱས་ནས་བསྡད་པ་རེད་མ་གཞི་དེ་ཡིན་ནས་ཅིག་ཟུར་ནས་ཅིག་ཐོན་འགྲོ་ཡ་འདྲ་བོ་དང་དེ་འདྲའི་བསམ་བློ་བཏང་རྒྱུ་ཡིན་ན་དེ་ཅིག་ག་ཚོད་རེད་འགྲིག་གི་ཡོད་མ་རེད། སྤྱི་འཐུས་རྣམ་པ་ཕེབས་པ་ཡིན་པ་ན། སོ་སོ་ཕྱོགས་མ་འདྲ་ནས་ཁ་ཤས་ཁྲིམས་སྦྱངས་ནས་སླེབས་པ། ཁ་ཤས་ཆབ་སྲིད་སྦྱངས་ནས་སླེབས་པ། ཁ་ཤས་ཤིག་ད་ལྟ་བར་དུ་ངས་བཅར་འདྲི་ཕལ་ཆེར་10་ལྷག་བྱས་ཚར་ཡིན། ད་འདི་ནང་མང་པོ་ཞིག་ཁ་ཤས་ནི་ཤེས་ཡོན་རང་གི་སྡེ་ཚན་གྱི་ནང་གི་སླེབས་ཀྱི་འདུག་ད་ཁྱེད་རང་འདྲ་བོ་ཡིན་ན་དམིགས་བསལ་གྱི་ཚན་རིག་དང་ཤེས་ཡོན་གྱི་སྡེ་ཚན་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཕ་གིར་ཕེབས་པ་ཡིན་པ་ཡིན་ན་ ཁྱེད་རང་གིས་ཕ་གིར་ལེགས་སྐྱེས་ཆེ་ཤོས་དེ་ག་རེ་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་རེད། ད་ད་ལྟ་འབྲུག་ཐར་ལགས་ཀྱི་དྲི་བ་དེ་ལ་ངས་ག་རེ་བཤད་འདོད་བྱུང་ཟེར་ན། སྤྱིར་བཏང་ང་ཚོ་དབྱིངས་ལོགས་ཀ་ལོགས་ཀ་ཡོད་རེད་སློབ་ཚན། དཔེར་ན་བྱས་ན་འབྲུག་ཐར་ལགས་ད་ལྟ་Political Science རེད་བ། ལགས་ལགས་ལགས། Political Science ལ་དབྱིངས་འདུག་ང་ཡིན་ན་ཆབ་སྲིད་ལབ་དེ་ཚོ་ཆུང་ཆུང་ནས་དོ་སྣང་ཡོད་རེད། རེད་རེད་རེད། ལགས་ལགས། ཡིན་པ་ན་ལ་ཡང་སོ་སོ་དབྱིངས་ཡོད་རྒྱུ་དཔེར་ན་བྱས་ན་ཡང་ང་འདི་འདྲའི་སློབ་ཚན་འདི་བསླབ་ཀྱི་ཡོད་རེད་དེ་མཚམས་མཚམས་ང་ཡང་ཅིག་རྒྱ་གར་གྱི་ད་ལྟ་དེ་ས་ཆ་དེ་འདྲ་རྙིང་པ་རྙིང་པ་ནང་པའི་གི་ས་ཆ་དེ་འདྲ་རྙིང་པ་རྙིང་པ་དེ་འདྲ་འདུག་ཨ། རེད་རེད། དེ་འདྲ་ལ་ཡང་ང་འགྲོ་ཡ་དེ་འདྲ་འདི་འདྲའི་སྒང་ལ་ཡང་ཞིབ་འཇུག་བྱེད་ཡ་དེ་ང་དབྱིངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་སོ་སོའི་ལས་ཀ་ངོ་བོ་ག་འདྲ་འདྲ་བོ་ཅིག་ན་སོ་སོ་གི་དབྱིངས་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་དཔེར་ན་བྱས་ན་སྨན་པ་ཡིན་སྲིད་རེད། ཁྲིམས་རྩོད་པ་ཡིན་སྲིད་རེད། དགེ་རྒན་ཡིན་སྲིད་རེད། ག་རེ་མོ་ག་རེ་ཡིན་པ་ཡིན་ན་ལས་བོད་པ་ཅིག་ཡིན་པའི་ཆ་བཞག་པའི་རྗེས་ལ་ཡ། བཙན་བྱོལ་བ་ཅིག་ཡིན་པའི་ཆ་བཞག་པའི་རྗེས་ལ་ཡ་སོ་སོ་ལ་ཡ་འགན་འཁྲི་ཅིག་ཡོད་རེད། འགན་འཕར་མ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ལོ་རྒྱུས་དང་ཆབ་སྲིད་དང་དེ་འདྲའི་སྒང་ལ་ཡ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད། འདི་ཅིག་ཞུ་ན་བསམ་སོང་རེད་བ། འདི་རེད་ད། ད་འབྲུག་ཐར་ལགས་ཀྱི་ལེགས་སྐྱེས་ལབ་འདུག་བ། ད་ངེད་ཀྱི་ལེགས་སྐྱེས་དེ་ལབ་ན་ཡ་ད་ལེགས་སྐྱེས་དེ་ངེད་ཀྱི་ཁ་སོ་རེད་དྲིན་ལན་འཇལ་བ་འགྲོ་ང་རང་དེ་འདྲ་འགྲོ་ཅིག་རེད་རེད་རེད་ལགས། འདི་བྱེད་ཀྱི་རེད་བ། ལེགས་སྐྱེས་དེ་དྲིན་ལན་འཇལ་བ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི། ད་དེ་ལེགས་སྐྱེས་དེ་ག་འདྲ་བྱས་ལབ་ཀྱི་ཚིག་གཅིག་ནང་ངས་འགྲེལ་བཤད་རྒྱག་པ་ཡིན་ན་རེད་བ། ལྷག་བསམ་རྣམ་དག་ལགས་ལགས། དེ། ད། ད་ཡང་དེ་ཏིས་ཅིག་མ་དེ་སྣར་དགོས་ན་རེད་བ། རེད་རེད་ལགས། ད་ངས་གོང་དུ་འབྲུག་ཐར་ལགས་ལབ་རེད། ང་ཆུང་ཆུང་སྐབས་དུ་ནས་འཚར་ལོངས་བྱུང་ས་ཚང་མ། དེ་འདྲའི་གི་སྐོར་ནས་འཚར་ལོངས་བྱུང་རེད། བཀའ་དྲིན་བརྟེན་ནས་བོད་མི་སྒྲིག་འཛུགས་བོད་ཁྱིམ་གོང་ས་མཆོག་བཀའ་དྲིན་བརྟེན་ནས་དེ་འདྲའི་གི་ཅིག་ག་སོ་རེད། ད་ལྟ་བར་དུ་སློབ་སྦྱོང་རག་ཡ་ད་དེ་ཚང་མ་དེའི་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་སོ་སོ་འགྲོ་ཡིན་ན་ཡ་ད། ཕ་མ་འགྲོ་ད་དེ་འདྲ་ཡོད་ན་ཨོ་ད་ང་འདི་ལ་དྲིན་ལན་འཇལ་དགོས་ཡོད། ང་འདི་ལ་ཅིག་ལྟ་དགོས་ཡོད། ང་ཅིག་ཅིག་ཅིག་ཡོད་རེད་བ། དེ་འདྲ་མ་རེད། ད་ང་ཚོ་འགྲོ་ཡོད་ན་ད་དངོས་གནས་དྲང་གནས་ད་ཊི་སི་ཡུ་རང་ནས་འཚར་ལོངས་བྱུང་ཚར་རྒྱུ། དེ་འདྲ་བ་ཅིག་རེད་བ། དེ་ཡིན་དུས་ཙམ་པ། ད་སོ་སོ་སེམས་ནང་ལ་ག་དུས་ཡིན་པ་ཡིན་ན་ཨོ་ད་ང་ཚོ་ག་དུས་ཤི་གི་ཧ་གོ་མ་རེད། རེད་བ། ད་ལྟ་དེ་སྐད་ཆ་བཤད་ཤི་ཏིས་ནི་འགྲོ་སྲིད་རེད། དེ་རིང་དགོང་དག་འགྲོ་སྲིད་རེད། སང་ཉིན་འགྲོ་སྲིད་རེད། ཡིན་ནའི་ཧོབ་ལ་རེ་བ་ཅིག་བྱས་ནས་ད་ང་ཚོ་ཨོ་ད་ང་གསོན་པོ་བསྡད་ཀྱི་རེད་ལབ་ནས་བསྡད་ཀྱི་ཡོད་རེད་བ། རེད་རེད་རེད། དེ་ཡིན་དུས་ཙམ་པ་ད་ཆུང་ཆུང་སྐབས་དུ་ནས་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ཨ་ནི་ཤི་ཁ་ལ་མོ་དེ་ལ་ད་ངས་ང་དེ་འདྲས་ཀྲིང་མོ་དང་དཱལ་དང་དེ་འདྲས་པའི་སྐོར་མང་པོ་ཟ་ཡིན། ད་དྲིན་ལན་འཇལ་མ་ཐུབ་ནས་ང་ཤི་སོང་ལབ་ན་ད། ད་ཤི་དུས་ཙམ་པ་ཡ་སེམས་པ་ལྷོད་ལྷོད་ཅིག་ཡོད་མ་རེད་བ། རེད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་འདི་གཅིག་རེད། གཉིས་པ་དེ་ལ་སོ་སོ་ཡིན་ན་ཆུང་ཆུང་སྐབས་དུ་ནས་འཚོ་བ་དེ་འདྲས་དཀའ་ངལ་འཕྲད་ནས་སླེབས་བསྡད་རེད་བ། དེ་ཡིན་དུས་ཙམ་པ་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་ཀྱི་ཡིན། རེད་བ། ད་ངེད་ཀྱིས་ལས་ཀ་ག་རེ་བྱེད་ཐུབ་རེད་ལབ་ཡ་ཅིག་རེད་བ། ད་དེ་གོང་དུ་ངས་ལབ་པ་རེད། ད་སྤྱི་ཚོགས་ནང་ལོགས་ལ་ཡ་མ་འདང་བ་དང་སྐྱོ་བོ་དང་གཞོན་སྐྱེས་དང་བུད་མེད་དང་སྤུ་གུ་དང་ད་འདི་རིགས་དེ་ཚོ་ང་ཚོ་སྤྱི་ཚོགས་ནང་ནས་ཏོག་ཙམ་ཅིག་ག་ཚོད་རེད། ཝལ་ནེ་རེ་བལ་ལབ་རེད་བ། དཀའ་ངལ་འཕྲད་ཡ་ཅིག་འདི་འདྲ་ཅིག་ལ་ད་ང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ནང་ལོགས་ལ་གང་ཐུབ་ཐུབ་སོ་སོ་གིས་ད་སོ་སོ་སྒེར་གྱི་ངོས་ནས་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་དེ་ཧམ་པ་ཚ་དྲགས་དེ་ཡིན་པ་འདི་ལ་དེ་ཚོ་གི་དཀའ་ངལ་དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་འཁྱེར་བྱས་དེ་ཚོ་སྒང་ལ་ཡ་བགྲོ་གླེང་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་དཔེར་ན་བྱས་ན་དེ་སྔོན་ངས་ཤེས་ཡིན་བསམ་སོང་། ད་ལྟ་དེ་བོད་ནས་ཡོང་བའི་ཨ་ཅག་ཅིག་སྙིང་རྗེ། སྤུ་གུ་འཁྱེར་ནས་དཔེ་རང་ཤི་རྒྱག་ཡ་གི་གནས་སྟངས་དེ་འདྲ་བྱུང་འདུག་ཨ། དཔལ་འབྱོར་དང་དེ་འདྲའི་དཀའ་ངལ་འཕྲད་ནས། དེ་འདྲའི་གནས་ཚུལ་ཅིག་བྱུང་བ་རེད། ད་ནང་བཞིན་ད་ལྟ་ཊེཌ་དཀོན་མཆོག་གི་འདི་ངོ་དེ་ཁོ་ཡུ་ཊུབ་པར་འདི་བི་ཌི་ཡོ་གཟིགས་ཀྱི་ཡོད་བ། ཁོ་རང་གིས་ད་ལྟ་ཨ་ནི་ཡང་ཨ་ཅག་ཅིག་སྙིང་རྗེ་དུག་རྫས་དང་དེ་འདྲའི་ལོངས་སུ་སྤྱོད་དེ་འདྲའི་གོམས་གཤིས་ངན་པ་སྦྱངས་ནས་དེ་གི་ཨ་ནི་ཅིག་ག་སོག་རེད། དཀའ་ངལ་འཕྲད་རྒྱུ་འགྲོ་དང་དེ་འདྲའི་གནས་ཚུལ་དེ་འདྲ་འདུག་བ། དེ་ཡིན་བསམ་པ་དེ་ཚོའི་རིགས་དེ་ཚོ་ད་ཅིག་ག་སོག་རེད། ཅིག་གྲོས་ཚོགས་ནང་ལ་འཁྱེར་སླེབས་ཡ་དང་། དེ་འདྲའི་བྱས་ནས་ད་རྡོག་རྡོག་གཙོ་བོ་ཨ་ནི་འདི་གཅིག་རེད། དེ་གཉིས་པ་དེ་ལ་ཡ་ཨ་ནི་ད་མ་འོངས་པ་སྲིད་སྐྱོང་སུ་འཁེལ་གྱི་ཡོད་ན་རེད་བ། སྲིད་སྐྱོང་སུ་འཁེལ་གྱི་ཡོད་ན་དེ་ལ་ཡ་ད་དྲན་གསོ་འགྲོ་ཅིག་ང་ཚོ་དེ་བཙན་བྱོལ་ལུང་པ་བསྡད་བསྡད་ཡོད་རེད། སྐྱེ་བོ་རྒྱགས་པ་བསྡད་བསྡད་ཡོད་རེད། རེད་བ། སྤྱིར་བཏང་བོད་ནང་གི་བོད་མི་གི་དཀའ་ངལ་དེ་ཚོ་ཚང་མ་ང་ཚོས་ཀྱི་ཅིག་ཕྱི་རྒྱལ་ཁབ་དུ་བ་ལ་ཡ་གོ་རྟོགས་སྤེལ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་པ་ནི་ལ་དཀའ་ངལ་ངོ་མ་དེ་བོད་ནང་གི་བོད་མི་དེ་ཚོས་དཀའ་ངལ་འཕྲད་ཀྱི་ཡོད་རེད་བ། རེད། དེ་ཡིན་དུས་ཙམ་པ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ལས་གཞི་དེ་འདྲ་མང་པོ་ཡོད་རེད། དཔེར་ན་བྱས་ན་གཞིས་ཆགས་སྲ་བརྟན་ལབ་ཡ་འདྲ་བོ་ད་དེ་མང་པོ་ཡོད་རེད། དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ཡིན་པ་ནི་ལས་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་ལབ་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ། བོད་ཀྱི་བདེན་མཐའ་གསལ་ཡ། འདི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། འདིའི་སྒང་ལ་རྗེས་མ་སྲིད་སྐྱོང་སུ་ཅིག་སླེབས་ཀྱི་ཡོད་ན་སོ་སོ་གལ་སྲིད་སྤྱི་འཐུས་ཅིག་ཆགས་པ་ཡིན་ན། ད་ལྟ་ལས་ཀ་བྱེད་ཀྱི་མི་འདུག་དེ་འདྲ་ལབ་ཀྱི་ཡོད་མ་རེད་ད། ཡིན་པ་ནི་ལས་ད་དུང་འདི་སྒང་ལ་ཤུགས་རྒྱག་དགོས་འདུག་འདིའི་དཀའ་ངལ་དེ་ཡིན་གཅིག་མིན་གཅིག་སེལ་དགོས་འདུག་དེ་ཡིན་ནི་ཨང་དང་པོ་བཞག་དགོས་འདུག་ལབ་ན་རྗེས་མ་གྲོས་ཚོགས་ནང་སླེབས་པ་ཡིན་ན་དྲན་གསོ་ཡང་བསྐྱར་ཡང་བསྐྱར་བྱེད་ཀྱི་ཡིན། འོ་དེ་ཅིག་ཞུ་ཡ་གཅིག་རེད། དེ་ནས་རྒྱ་གར་གྱི་སྤྱི་ཚོགས་ནང་ལ་ང་མཐོ་སློབ་ཀྱི་དགེ་རྒན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ལོ་ལོ་ལ་སྤུ་གུ་གསར་པ་གསར་པ་སླེབས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་སྤུ་གུ་གསར་པ་སླེབས་དུས་ཙམ་པ་ཨ་ནི་ཅིག་སོ་སོ་ཡིན་ན་ཡང་ཅིག་གོ་སྐབས་ཡོད་དེ་ཡོད་རེད། ད་སྤུ་གུ་རྒྱ་གར་སྤུ་གུ་དེ་འདྲ་མཉམ་དུ་འབྲེལ་བ་བྱས་ད་དེ་འདྲ་གོ་སྐབས་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་སོ་སོ་གི་མི་ཚེ་ལོ་རྒྱུས་བཤད་དེའི་ཞོར་ལ་ཡ་ཨ་ནི་ཅིག་བོད་དོན་དང་དེ་ག་ལ་ཡ་ད་ཁྱབ་བསྒྲགས་ལྟ་བུ་བཏང་ཡ་འགྲོ་ད་དེ་འདྲ་ནམ་རྒྱུན་ནས་བྱེད་ཀྱི་ཡོད་རེད། མ་འོངས་པ་ཨ་ནི་སོ་སོ་ཅིག་ ཅིག་སྤྱི་འཐུས་ཀྱི་ཅིག་ག་ཚོད་རེད་ད། མིང་སྐམ་པོ་དེ་འདྲ་ཅིག་རག་པ་ཡིན་ན་ཡང་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་རེད་ལབ་ཡ་དེ་ཡིན། རེད་རེད། ད་ལྟ་སྒང་ལ་སོང་བ་ང་གཉིས་ད་ག་རང་སྒང་ལ་ཅིག་ད་དཔེར་ན། སྤྱི་འཐུས་ལྷན་ཁང་འདི་ད་ལྟ་ཁྲིམས་བཟོ་ལྷན་ཁང་ཅིག་ཆགས་བསྡད་ཡོད་རེད། བཙན་བྱོལ་བོད་གཞུང་ལབ་ན་འགྲིག་གི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་འདི་གཏན་འབེབས་བྱེད་མཁན་དེ་གྲོས་ཚོགས་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ད་ད་ལྟའི་གི་ཆ་ལ་ང་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན། བོད་རྒྱ་འབྲེལ་མོལ་དེ་ད་ཕལ་ཆེར་2008 2010་ད་དེ་གི་བར་དུ་ནས་ད་བྱས་བྱས་ད་ལྟ་བར་དུ་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། ངས་ད་ག་རང་འབྲུག་ཊོག་པོཌ་ཁ་སི་ད་ག་རང་སྒང་ལོགས་ལ་ད་ལྟ་སྲིད་སྐྱོང་བྱས། ལས་ཐོག་སྲིད་སྐྱོང་བྱས། སྲིད་ཟུར་བྱས། དེ་འདྲའི་བོད་པའི་སྤྱི་ཚོགས་ནང་ཉམས་མྱོང་ཡོད་རྒྱུ། བོད་རྒྱ་ཞི་མོལ་ལ་ཕྱག་ལས་གནང་མྱོང་མཁན་རྒན་སྐལ་བཟང་རྒྱལ་མཚན་གཙོས་ཀྱི་མི་མང་པོ་ཞིག་མཉམ་བཀའ་མོལ་ཞུ་ཡ་བྱུང་སོང་ར། འདི་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་ཆ་ལ་ཐད་ཀར་གྱི་འབྲེལ་བ་མེད་པ་དེ་ད་གཏན་འཁེལ་བ་རོ་ཞིག་ཆགས་བསྡད་ཀྱི་ཡོད་རེད། གནད་དོན་གཅིག་རེད། ད་རྒྱལ་སྤྱི་གི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཞིག་རེད། དམིགས་བསལ་གྱི་ཨ་རི་གི་ཆབ་སྲིད་དེ་ད་ཅིག་འཁྲུག་ཆ་དོད་པོ་རོ་ད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཞིག་གི་གནས་སྟངས་ལ། ང་ཚོ་བཙན་བྱོལ་བོད་གཞུང་གི་སྲིད་བྱུས་དང་། ཨ་ནི་ད་ལྟ་གི་ཅིག་ཕྱག་ལས་གནང་སྟངས་དེ་ཚོ་ལ་འགྱུར་བ་གཏང་དགོས་ཡ་ཅིག་གཟིགས་གནང་གི་འདུག་ཡང་མིན་ན་ད་ལྟ་རང་འདི་གང་ཡོད་རྒྱུ་དེ་མུ་མཐུད་ནས་ཤུགས་རྒྱག་དགོས་ཡ་ཞིག་གཟིགས་ཀྱི་འདུག་འདི་རེད། ད་ངས་གི་ག་རེ་བསམ་གི་ལབ་ན། ད་ལྟ་ང་ཚོའི་གི་སྲིད་བྱུས་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད་བ། བོད་མིའི་སྒྲིག་འཛུགས་རེད། ཨ་ནི་ཅིག་སྤྱི་འཐུས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་གཏན་ལ་ཕབ་པ་དེ་སྲིད་བྱུས་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ངས་གི་ད་ལྟའི་གི་གནས་སྟངས། རྒྱལ་སྤྱིའི་གནས་སྟངས། བོད་ནང་གི་གནས་སྟངས། རྒྱ་གར་གནས་སྟངས་འདུག་ལྟ་བ་ཡིན་ན། མུ་མཐུད་ནས་དབུ་མའི་ལམ་སྒང་ལ་ཤར་བསྐྱོད་བྱེད་དགོས་འདུག་ད་ད་ལྟ་འབྲུག་ཐར་ལགས་ལབ་ཀྱི་ཡོད་རེད། ཨ་རི་གི་ཨ་ནི་ཅིག་ག་ཚོད་རེད། ཆབ་སྲིད་དེ་ཅིག་རྙོག་དྲ་ཚ་བོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཅིག་ད་ལྟ་དེ་ར་ཤི་ཡ་དང་ཡུ་ཀེ་རེན་དང་དེ་འདྲའི་རྙོག་དྲ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་ཡང་ཅིག་འདིའི་གི་བརྒྱུད་ནས་ཨ་ནི་ཅིག་ཡང་རྒྱ་ནག་མཉམ་དུ་འབྲེལ་བ་ཆགས་ཀྱི་ཡོད་དང་། ཡང་ཉི་ཧོང་ད་ལྟ་དེ་ཡང་ཅིག་དམག་སྟོབས་རྒྱས་འགྲོ་ད་ད་དེ་རྙོག་དྲ་མང་པོ་ཅིག་ཡོད་རེད། ཨ་ནི་ད་ནང་བཞིན་ཁ་སང་དེ་བོད་ནང་ལོགས་ལ་ཡ་ཅིག་རྒྱ་ནག་གིས་ཨ་ནི་གསེར་སྔོག་འདོན་བྱས་འགྲོ་དང་རེད་བ། དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་ཡོད་རེད། ད་གནས་ཚུལ་དེ་འདྲས་ཅིག་བྱུང་གི་རེད། དེ་ཡིན་པ་འདི་ལ་ང་ཚོ་མཚམས་མཚམས་དེ་སྲིད་བྱུས་དང་དེ་ཚོ་རིགས་སྒང་ལ་དེ་ལྷོད་ལྷོད་བྱས་ནས་རེད་བ། དེའི་སྒང་ལ་དུ་མུ་མཐུད་ནས་འགྲོ་ཡ་ཅིག་རེད་བ། འདི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ངས་ཀྱིས་ག་རེ་བསམ་གྱི་ཡོད་ལབ་ན། ད་ལྟ་གནས་སྟངས་འདི་ཚོ་ལྟ་བ་ཡིན་ན་དེ་ལ་རེ་བ་ཅིག་འདུག་ད་རེ་བ་ཅིག་ཡོད་པ་དེ་དབུ་མའི་ལམ་རེད་ཤག་རེད་བ། འདི་མ་གཏོགས་ཅིག་ད་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་རྒྱབ་སྐྱོར་ཡོད། བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཆགས་བསྡད་ཡོད་རེད། རེད་བ། དངོས་གནས་སེམས་གཏིང་ནས་རང་བཙན་རྩོད་མཁན་དེ་འདྲའི་བཙན་བྱོལ་ནང་ལོགས་ལ་ཡོད་རེད་བ། རེད་རེད་ལགས། དེ་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད། དྲང་པོ་བཤད་ན་རེད་བ། ཡིན་པ་ཡིན་ན་ལས་ད་གནས་སྟངས་ང་ཚོས་དགོས་ལབ་ཡ་དེ་ཚང་མ་རག་གི་མ་རེད་བ། རེད་རེད། རང་བཙན་མི་དགོས་ལབ་མཁན་ད་ལྟ་བོད་པ་ཅིག་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ང་ཚོས་དངོས་ཡོད་གནས་སྟངས་ལྟ་དགོས་རེད་བ། དངོས་ཡོད་གནས་སྟངས་འདུག་ལྟ། ལོ་རྒྱུས་དེ་ལྟ། རྒྱལ་སྤྱི་གི་ཆབ་སྲིད་འགྲོ་སྟངས་དེ་ཚོ་དེ་ལྟ། ད་འབྲུག་ཐར་ལགས་པོ་ལི་ཊི་ཀལ་སའེན་སི་བྱེད་དགོས་རེད། རྒྱལ་ཁབ་དེ་ཚོ་སོ་སོ་གི་ནེ་ཤ་ནལ་ཨིན་ཊེ་རེསི་ཊི། སོ་སོའི་རྒྱལ་ཁབ་དང་པོ་བརྩིས་ནས། རེད་བ། རེད་རེད། ཨ་ནི་མདུན་ནས་ཨ་ནི་ཅིག་ཅིག་ཁ་སོ་རེད། རྒྱལ་ཁབ་དེ་འདྲ་ལ་ཅིག་ལག་པ་འཇུས་དེ་འདྲ་བྱས་པར་འགྲོ་རྒྱབ་བྱས་ནས་རྒྱབ་ལོགས་ནས་གསང་བ་ལས་ཁུངས་ཀྱི་ཨ་ནི་ཡང་ལས་ཀ་བྱེད་སྟངས་འདྲ་མི་འདྲ་ཡོད་པ་འགྲོ་ད། དེ་མང་པོ་ཡོད་རེད་བ། རེད་རེད། དེ་དུས་ཙམ་པ་དབུ་མའི་ལམ་གྱི་ད་ལྟ་གི་ཐག་གཅོད་བྱས་དེ། སྐུ་མདུན་ནས་མི་མང་པོ་ཅིག་མཉམ་དུ་མཇལ་འཕྲད་བྱས། འདི་ཡས་ཅིག་ཆབ་སྲིད་པ་དེ་འདྲ་ཨ་ནི་ཅིག་ག་སོ་རེད། གཞུང་འབྲེལ་གྱི་ཐོག་ནས་ཐུག་འཕྲད་དེ་འདྲ་མང་པོ་བྱས་ཡོད་རེད། སྒེར་གྱི་ཐོག་ནས་ནི་ཅིག་པར་ད་གི་རྒྱབ་ལོགས་ནས་ཡང་ལམ་སྟོན་དེ་འདྲ་མང་པོ་གནང་ཡོད་རེད། འདི་ཚོ་ཕྱིན་ནས་སྡོམ་ཚིག་ཅིག་བརྒྱབ་ནས་དེ་ནས་དབུ་མའི་ལམ་དེ་མ་གཞི་ཅིག་ག་སོ་རེད། ད་ལྟ་རེ་བ་ཅིག་མེད་པ་དེ་ཅིག་ག་སོ་རེད། གསལ་བོ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གཞུང་འབྲེལ་ངོས་ནས་བྱེད་དགོས་པ་དེ་ད་རང་ཤར་བསྐྱོད་བྱས། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གིས་ཟུར་ལ་ད་ག་རེ་བྱེད་དགོས་ཡོད་ན། ད་ང་ཚོ་དཔེར་ན་བྱས་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། གཅིག་གིས་ལས་ཀ་ཅིག་བྱེད་ཀྱི་ཡོད་ན་འདི་ག་རེ་ཆགས་དགོས་ལབ་ན་ཕར་ཕྱོགས་ས་ལ་ཕན་ཡ་དེ་འདྲ་ཆགས་དགོས་རེད་ད། རེད་རེད། གཞུང་ལ་ཕན་ཡ་དེ་འདྲ་ཆགས་དགོས་རེད། དེ་མ་གཏོགས་གི་གཞུང་ལ་གནོད་ཡ་དེ་འདྲ་ཆགས་པ་ཡིན་ན་དེ་ཡག་པོ་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གིས་ཅིག་གཞུང་ལ་ཕན་ཡ་ཡོད་རྒྱུ་དེ་འདྲའི་ལས་ཀ་བྱས་དེ་གལ་ཆེན་པོ་རེད་ཟེར་བ། དེ་ཡིན་དུས་ཡ་གཞུང་ལ་གནོད་ཡ་དེ་འདྲའི་ད་ལྟ་བར་དུ་བྱེད་ཀྱི་ཡོད་མ་རེད་དེ། གལ་སྲིད་དེ་བྱས་པ་ཡིན་ན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་བཙུགས་ནས་འདི་ཡི་ངོ་བོ་དམིགས་ཡུལ་ཅིག་ཡོད་རེད་བ། འདི་འགྲུབ་ཡོད་མ་རེད་བསམ་གྱི་འདུག་རེད་བ། ཡིན་པ་ནི་ད་གཟོད་ང་ཚོ་སྔོན་མ་ད་གཟོད་ང་ཚོ་རྗེས་མ་མ་འོངས་པ་ཅིག་གོ་སྐབས་ཅིག་རག་པ་ཡིན་ན། ད་གཞུང་འབྲེལ་གྱི་ཨ་ནི་ཐག་གཅོད་བྱེད་ཀྱི་ད་སྤྱིར་བཏང་ང་ཚོ་རྒྱ་ནག་གི་བོད་མི་སྒྲིག་འཛུགས་འདི་ཁས་ལེན་གྱི་ཡོད་མ་རེད་བ། སྐུ་མདུན་གྱི་ཅིག་ག་ཚོད་རེད། སྐུ་བཅར་དང་སྐུ་ཚབ་དང་དེ་འདྲ་མ་གཞི་ཁས་ལེན་གྱི་ཡོད་མ་རེད་བ། རེད་རེད། ཡིན་པ་ཨ་ནི་ད་ལྟ་ཡིན་པ་ལ་མངོན་གསལ་དོད་པོ་ཅིག་འབྲེལ་བ་དང་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་རྒྱབ་ནས་ཅིག་འབྲེལ་བ་དེ་འདྲ་ཡོད་མེད་ད་གསལ་པོ་གསལ་པོ་ང་ཚོས་ཞིབ་འཇུག་ཅིག་ཧ་གོ་ཡོད་མ་རེད་བ། ཡིན་པ་ལ་མ་འོངས་པ་ཡ་ཅིག་རྒྱ་ནག་དང་བོད་གཉིས་ཀྱི་དཀའ་ངལ་ཅིག་དེ་འདྲ་གི་ཅིག་འབྲེལ་མོལ་ཅིག་ཆགས་པ་ཡིན་ན། དབུ་མའི་ལམ་དེ་ད་རེ་བ་ཆེ་འདུག་ད་ང་རང་གི་ངོས་ནས་དེ་འདྲ་ཅིག་མཐོང་གི་འདུག་ད། རེད་རེད། ལགས། གང་ཡིན་ཟེར་ན་དཔེར་ན་བྱས་ན། ང་དེ་རྒྱ་གར་བསྡད་བསྡད་ཡོད་རེད། རྒྱ་གར་གནས་སྟངས་ཧ་གོ་ཡོད་རེད། རེད་བ། རྒྱལ་སྤྱིའི་གནས་སྟངས་ཧ་གོ་ཡོད་རེད། བོད་ནང་གི་གནས་སྟངས་ཧ་གོ་ཡོད་རེད། རེད་བ། ད་ང་མཚམས་མཚམས་སེམས་ཚོར་ག་རེ་སླེབས་ལབ་པ་ཡིན་ན། ང་ཚོ་འདུག་བསྡད་བསྡད་པ་ཡིན་ན་རེད་བ། བཙན་བྱོལ་ནང་ལ་འདི་ལོ་མང་པོ་བསྡད་བསྡད་པ་ཡིན་ན། ག་ལེ་ག་ལེ་ང་ཚོ་ཆོས་དང་སྐད་ཡིག་རིག་གཞུང་ཚང་མ་ཉམས། བོད་ནང་གི་བོད་མི་འདི་ཚོ་ཅིག་རྒྱ་ནག་གི་འོག་ལ་ཡར་མྱངས་བསྡད་ནས། ཨ་ནི་དུས་ཚོད་ཅིག་ལ་ག་རེ་བྱས་ལབ་ན་ད་ང་ཚོ་གི་སྤུ་གུ་གི་སྤུ་གུ་སྤུ་གུ་བྱེད་དུས་ཙམ་པ་བོད་པ་རེད་ལབ་ན་རེད་ལབ་ཅིག་ད་བོད་པའི་ཆོས་དང་སྐད་ཡིག་རིག་གཞུང་འདྲ་བོ་ཅིག་ཡོད་ཡ་ལབ་ན་ཅིག་མེད་པ་ཅིག་དེ་འདྲའི་གནས་སྟངས་ཆགས་མ་སྲིད་པ་མ་རེད་བ། འདི་ཡང་འདི་ཆགས་ཡ་དེ་ངས་ཁ་སང་འདུག་བ་ལབ་ཡིན་རེད་བ། དེ་ཚོ་ཆགས་ཡ་དེ་ཚོ་རྐང་བཙུགས་ནས་ཕ་མ་གིས་ཨོ་ད་ངའི་སྤུ་གུ་དེ་ཨ་ནི་ཅིག་ག་ཚོད་རེད། བོད་སྐད་ལབ་ཀྱི་མེད་ད། བོད་པའི་ཆོས་ལབ་ཀྱི་མེད་ད་ལབ་ནས་འདི་འདྲ་བྱེད་ཀྱི་ཡོད་མ་རེད། དམིགས་བསལ་གྱི་ཕྱི་རྒྱལ་ཁག་དེ་གའི་དེ་ཚོ་ཡིན་ན། སོ་སོའི་སྤུ་གུ་བོད་སྐད་ཅིག་ཤེས་ན་ཨོ་བོད་པའི་ནང་ཆོས་བོད་པའི་གཤིས་ཀ་ཅིག་སྦྱར་ན་བསམ་གྱི་ཡོད་རེད་བ། རེད། ཡིན་ནའི་ད་འདི་ག་ལབ་ན་བཙན་བྱོལ་ལ་སླེབས་ནས་འདི་རང་བཞིན་གྱི་འགྲོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། གནས་སྟངས་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ང་ཚོ་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་མགྱོགས་པོ་མ་སེལ་བ་ཡིན་ན། རེད་བ། ཨ་ནི་བོད་ནང་གི་བོད་མི་དེ་ཚོ་མུ་མཐུད་ནས་དཀའ་ངལ་མྱངས། ང་ཚོ་དེ་བཙན་བྱོལ་ནང་ལ་ད་རིག་གཞུང་ཆོས་སྐད་ཡིག་ཚང་མ་ཉམས། ད་མཐའ་མ་དེ་ལ་ང་ཚོ་མ་འོངས་པ་ལོ་20 30 40་རྗེས་ལ་རང་བཙན་རང་དབང་དུ་བཏང་ན་ཡང་ང་ཚོ་ཆོས་དང་སྐད་ཡིག་རིག་གཞུང་ག་གེ་ཅིག་མེད་སྐྱོ་ཅིག་ཆགས་པ་ཡིན་ན། ད་དེ་ཞིག་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། ད་གཅིག་དེ་ད་ད་ལྟ་ང་གཉིས་ཀྱི་ད་ལྟའི་གི་གནས་སྟངས་དང་འདས་པའི་གནས་སྟངས་སྐོར་བཤད་རེད། གཅིག་དེ་ངས་བཀའ་འདྲི་ཞུ་ཡ་དེ་མ་འོངས་པའི་གནས་སྟངས་ཡིན་ར། མ་འོངས་བོད་ཀྱི་མདུན་ལམ་ལབ་ན་མི་ཚང་མ་ལ་སོ་སོ་གི་མ་འོངས་བོད་ལབ་དེ་ལ་བསམ་བློ་བཏང་སྟངས་དང་བསམ་བློ་འཁོར་སྟངས་འཆར་སྣང་འདྲ་མི་འདྲ་ཞིག་ཡོང་གི་ཡོད་རེད། ཁྱེད་རང་གི་ངོས་ནས་མ་འོངས་བོད་ལབ་དང་མ་འོངས་བོད་ཀྱི་མདུན་ལམ་ལབ་ཨིན་སྐད་ཐོག་ཞུས་ན་Future Tibet ལབ་གཟིགས་སྟངས་ག་འདྲ་རོ་ཞུ་དགོས་འདུག་ད་ང་མཚམས་དང་དུ་མ་ངས་བསམ་བློ་བཏང་གི་ཡོད་རེད་བ། རེད་རེད། བསམ་བློ་བཏང་དུས་ཙམ་པ་ད་རྗེས་མ་བོད་ལབ་དེ་ཅིག་རང་སྲིད་རང་སྐྱོང་ཅིག་དབུ་མའི་ལམ་དེ་གི་ཐོག་ནས་རང་སྲིད་རང་སྐྱོང་དེ་འདྲ་ཅིག་རག་པ་བྱས། སྤྱིར་བཏང་ང་ཆུང་ཆུང་སྐབས་དུ་ནས་སོ་སོ་དམག་འགྲོ་དང་དེ་འདྲ་ལ་དགའ་བོ་ཡོད་རེད། ད་ཆུང་ཆུང་སྐབས་དུ་སྤྱིར་བཏང་ནི་དམག་ཆེན་གཉིས་པ་དང་དེ་འདྲའི་ག་ཅིག་མང་པོ་ལྟ་རེད་བ། དམག་དང་དེ་འདྲ་ལ་དགའ་བོ་ཡོད་རེད། ད་ཡིན་པ་ཡིན་ན་ལས་བསམ་བློ་དུ་བཏང་དུས་ཙམ་པ་ཡ་ཅིག་ཞི་བདེ་ལབ་འགྲོ་དང་། རེད་བ། ཨ་ནི་ཅིག་ག་ཚོད་རེད། འདི་རིང་དུ་ཚོ་རྒྱལ་ཁབ་དང་ཨ་ནི་ཅིག་ཆེན་པོ་སྒང་ལ་བསམ་བློ་བཏང་ན་དཔེ་གལ་ཆེན་པོ་ཆགས་ཡོད་འདུག་བ། རེད་རེད། ད་ངས་ག་རེ་བསམ་གི་ལབ་ན། གལ་སྲིད་དབུ་མའི་ལམ་གྱི་ཐོག་ནས་རང་སྲིད་རང་སྐྱོང་ཅིག་རག་པ་ཡིན་ན། རྒྱ་ནག་འོག་ལ་བསྡད་བྱས་ང་རང་ཚོ་ཆོས་དང་སྐད་ཡིག་རིག་གཞུང་ཚང་མ་སྲུང་སྐྱོབ་ཡོང་བ་དེ་འདྲ་ཅིག་ཆགས་པ་ཡིན་ན། ད་ད་ལྟ་དེ་བཙན་བྱོལ་ནང་ལོགས་ལ་ཡ་བོད་མཐོང་མ་མྱོང་མཁན་དེ་ཚོ་བོད་ལ་འགྲོ་བ་ཡོད་རེད། བོད་ནང་གི་ད་ལྟ་བོད་མི་དེ་ཚོ་ཨ་ནི་ད་ལྟ་དཀའ་ངལ་མྱངས་བཞིན་པ་དེ་མྱང་གི་མ་རེད། རོ། ཨ་ནི་ད་ལྟ་དེ་བཙན་བྱོལ་ཡོད་རྒྱུ་ད་ལྟ་ཕ་མ་ལོ་མང་པོ་ཐུག་མ་མྱོང་དེ་ཚོ་བོད་ལ་འགྲོ་ནས་ཕ་མ་ཐུག་ཡ་བ་རེད། བོད་ནང་གི་ཨ་ནི་ཅིག་ག་ཚོད་རེད། ད་བོད་མི་དེ་ཚོ་ཚུར་རྒྱ་གར་ལ་ཡོང་བྱས་གནས་མཇལ་དེ་འདྲ་ཡོང་ཐུབ་ཀྱི་རེད། རོ། འདི་མ་གཏོགས་འདུག་ལྷག་འགྲོ་བ་ཡིན་ན་ག་ཆེ་ལབ་ན། ད་ལྟ་ཡིན་ན་དཔེར་ན་འབྲུག་ཐར་ལ་ཡོད་ཀྱི་རེད། ང་ཡང་ཡོད་རེད། བོད་ལ་འགྲོ་ཡ་བསམ་བློ་དེ་འདུག་ཨ། རེད་རེད་རེད། མཚམས་མཚམས་ངས་ས་བཀྲ་དེ་འདྲ་ལྟ་ཡོད་ད། ས་བཀྲ་འདུག་ལྟ་དུས་ཙམ་པ། ང་མི་ཀེ་ར་ལ་ནས་ཕྱིན་ནས་ཡར་ཕར་དུ་རྡ་རམ་ས་ལ་ཕར་དུ་འགྲོ་གི་འདུག་རྡ་རམ་ས་ལ་ལྡི་ལི་འདུག་ཨ། ཡར་མར་འགྲོ་གི་འདུག་རེད་རེད། ད་ཕར་ཞིག་ལྟ་དུས་ཙམ་པ་འདི་ངའི་ས་ཆ་རེད། ངའི་རྒྱལ་ཁབ་རེད། ད་དེ་འདྲ་ཐག་ཉེ་བོ་ཅིག་ལ་ང་ག་ཅིག་འགྲོ་ཐུབ་ཀྱི་མ་རེད། ད་དེ་འདྲའི་བསམ་བློ་དེ་འདྲ་ཡོད་རེད། ད་མཚམས་མཚམས་ད་མི་ཚེ་གཅིག་ལ་དེ་འདྲ་གི་ཅིག་ག་ཚོད་རེད། ཕ་མ་དེ་འདྲ་ཅིག་སྐྱེས་རེད། ད་ཆུང་ཆུང་བ་དེ་ནས་ཁ་བྲལ་ནས་ད་ཅིག་མ་ཐུག་ནས་ཤི་ཁ་བྱས་ན་ད་བསམ་བློ་ད་དེ་འདྲ་མང་པོ་བསམ་བློ་བཏང་གི་ཡོད་རེད་ད། རེད་རེད་རེད། ད་ང་ཚོ་ལ་འདི་འདུག་ཨ། ད་མ་འོངས་པ་ང་ཚོའི་གཞོན་སྐྱེས་དེ་འདྲ་སླེབས་པ་ཡིན་ན་རེད་བ། ཁོ་ཚོ་ལ་འདི་ད་ཡོད་དགོས་རེད་ད། ཁྱོད་ལ་ཡོད་དགོས་རེད་ད་ལབ་ནས་ང་ཚོ་ཅིབ་འགྲོ་བླུག་ཡ་ཡིན་ན་འགྲིག་གི་རེད་བ། རེད་རེད། དེ་ཁོ་རང་ཁོར་ཡུག་དང་འཚར་ལོངས་དང་དེ་འདྲ་ཅིག་བྱས་ནས་དེ་ཡོང་གི་མ་རེད། དཔེར་ན་བྱས་ན་འབྲུག་ཐར་ལགས་ལ་ནི་བོད་ནང་གི་བརྙན་པར་དེ་འདྲ་ངས་ཁ་སང་དེ་དཔེ་དེ་བཤད་ཡིན། བརྙན་པར་དེ་འདྲ་ཅིག་ལྟོས་པ་ཡིན་ན་རྒྱ་ནག་གི་བྱི་རིལ་དེ་འདྲ་ཅིག་ཡིན་པ་ཡིན་ན་ལམ་སང་འབྲུག་ཐར་ལགས་ཀྱིས་ཨོ་དེ་ངའི་སྤུ་གུ་ཆུང་ཆུང་གི་ཅིག་ཁ་ཟེར་སོ་སོ་གི་འཚོ་བ་དང་དེ་དྲན་གྱི་རེད་བ། རེད་རེད་རེད། ད་དཔེར་ན་ཡང་ཏི་སི་ཡུལ་དུ་བ་འཚར་ལོངས་བྱུང་གི་ཡོད་ན་ང་ཚོ་གི་ཅུ་རེན་ལབ་འགྲོ་དང་མ་མ་ལབ་དང་བ་ཧྥི་ལབ་དེ་ཚོ་ལྟོས་པ་ན་ཡང་ལམ་སང་དྲན་གྱི་རེད་བ། རེད་རེད་རེད། ད་ཁོ་རང་ཚོ་ལ་ཅིག་དཔེར་ན་འཚོ་བ་དཔེར་ན་སྔོན་མ་གི་ལོ་རྒན་པ་དེ་ཚོ་ན་བོད་ནང་ལ་དཀའ་ངལ་དཀའ་ལས་བརྒྱབ། ཁོ་རང་ཚོ་གི་སྤུན་ཀྱག་ཕ་མ་དེ་ཚོ་ཚང་མ་རྒྱ་མི་གི་སོ་སོ་མིག་མདུན་ལ་ བསད་སྐྱོ་དེ་འདྲ་གི་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད་བ། ད་དེ་ག་ལེ་ག་ལེ་ང་ཚོ་རྩ་སླེབས་དུས་ང་ཚོ་ལ་བྱུང་ཡོད་པ་དེ་ནི། ང་ཚོའི་སྒྲུང་དེ་ཚོ་མི་ཤེས་ཀྱི་ཡོད་རེད་ད། རེད་རེད། ཚོར་བ་ཁོ་ཚོ་ལ་བལྟས་ན་དེ་ཚོར་བ་ཤུགས་ཉུང་བ་ཡོད་རེད་བ། རེད་རེད། ད་ང་ཚོའི་གཞོན་སྐྱེས་དེ་ཚོ་སླེབས་དུས་ཙམ་པ། ང་བོད་པ་ཡིན་ལབ་ཅིག་བོད་པའི་ཕྱུ་པ་གོན་ནས་སྒོར་གཞས་འཁྲབ་ཀྱི་ཡོད་ལབ་ཅིག་རེད་བ། དེ་མ་གཞི་ད་ཅིག་ཡང་ཞིབ་ཕྲ་པོ་མ་འགྲོ་ན་ཞེ་དྲག་མེད་སྐྱོ་ཆགས་ཡ་ཅིག་ཡོད་རེད་བ། ད་དེ་ཡང་ངས་ནོར་འཁྲུལ་རེད་ལབ་ཀྱི་ཡོད་མ་རེད། ད་ངས་ད་ལྟ་འབྲུག་ཐར་ལབ་སོང་བ། དེ་དེ་འདྲ་ཆགས་འགྲོ་གི་རེད། རེད་རེད་རེད། ང་ཚོ་རྒྱལ་ཁབ་ཅིག་གྱར་ནས་བཙན་བྱོལ་སླེབས་ན་དེ་རང་བཞིན་གྱིས་དེ་འགྲོ་སྟངས་དེ་ད་ག་ཆགས་བསྡད་ཡོད་རེད། དེ་ཅི་རེད། འདི་ག་ལ་ག་ལབ་ན་སྔོན་མ་དམག་ཆེན་གཉིས་པ་གསུམ་པ། སོ་རི། དམག་ཆེན་གཉིས་པ་དེ་འདྲའི་སྐབས་སུ་ག་རེ་ཡོད་ལབ་ན། རང་དབང་དང་ཨ་ནི་ཅིག་ར་ད་ལི་བར་ཊི་དང་ཧྥི་རི་ཌམ་དང་དེ་འདྲའི་ག་ལ་དེ་དུས་སྐབས་སུ་ཞེ་པོ་ཅིག་ཡོད་རེད་བ། དོ་ན། རེད་ག་ཚོད་དེ་དུས་རག་གི་ཡོད་མ་རེད། རྒྱལ་སྤྱིའི་ནང་ལོགས་ད་ག་རང་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ཡིན་པ་ད་དེང་སང་གི་ཕྲུ་གུ་ག་ལབ་ན་འདུག་སྐྱེ་བ་དང་ཕ་མ་གཉིས་ཀ་ཡོད་རེད། ལྷོད་ལྷོད་ཆགས། ད་དེ་སོབ་སོབ་འདྲ་ཅིག་ཆགས་རེད་བ། རེད་རེད། དེ་ཡིན་དུས་ཙམ་པ་ད་རྒྱལ་ཁབ་དང་མི་རིགས་དང་དེ་འདྲ་ཡོད་རེད། ད་རྩ་བ་ཉིད་ནས་ཡོད་མ་རེད་ལབ་ཡ་མེད། ད་ཡིན་ནའི་ད་དཀའ་ངལ་འཕྲད་སྐྱོ་ནང་བཞིན། ལོ་རྒྱུས་ཀྱི་ཐོག་ནས་དཀའ་ངལ་འཕྲད་སྐྱོ་ནང་བཞིན། དཔེར་ན་ང་ཚོ་ང་ཆུང་ཆུང་ནས་དེ་ད་ལྟ་བར་དུ་ངེད་ཀྱི་གཤིས་ཀ་ངེད་ཀྱི་བསམ་བློ་བཏང་སྟངས་དེ་ཚང་མ་ངས་ཆུང་ཆུང་ནས་ད་ལྟ་བར་དུ་དེབ་ག་རེ་ཀློག་ཡོད་མེད། ལྟད་མོ་ག་རེ་བལྟས་ཡོད་མེད། མི་ག་འདྲ་འདྲ་བོ་ཅིག་མཉམ་ཐུག་ཡོད་མེད། དགེ་རྒན་ག་འདྲ་འདྲ་བོ་ཅིག་མེད། སློབ་གྲྭ་ག་པར་ཡོད་མེད། འཚར་ལོངས་ག་པར་ནས་འདི་ཚང་མ་གིས་ང་འདི་སྒྲུབ་སྐྱོ་རེད་བ། རེད། དེ་ཡིན་དུས་ཙམ་པ་ཡ་ད་ལུང་པ་གཞན་པ་ཅིག་ལ་ཆུང་ཆུང་ག་དུས་ནས་འཚར་ལོངས་བྱུང་རྒྱུ། ད་དམིགས་བསལ་གྱི་ཟུར་ལ་ཡ་བོད་པ་མེད་རྒྱུ་དེ་འདྲ་ཅིག་འཚར་ལོངས་བྱུང་ཡོད་ན། ད་ང་ཚོ་ཡ་ཁོ་ལ་དཔེ་ཁོ་བཙན་གྱིས་འོ་ད་ཁྱོད་བོད་ཡིག་ཤེས་མི་འདུག་བོད་པའི་ཆོས་དང་སྐད་ཡིག་རིག་གཞུང་ཤེས་མི་འདུག་ལབ་ན་དེ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད་བ། ཡིན་ནའི་ད་ཕ་མ་ལ་འགན་ཡོད་རེད་བ། རེད་རེད། ཕ་མ་ལ་འགན་ཡོད་མ་གཞི་ཕྲུ་གུར་ད་ག་རང་ལ་ཅིག་ག་ཚོད་རེད་བཙན་གྱིས་འདི་བྱས་ཡོད་མ་རེད་བསམ་གྱི་འདུག་གོང་ལ་ཞུ་བ་ནང་བཞིན་རེད། ངས་འབྲུག་ཊོག་པོ་ཌི་ཁ་སི་དེ་ད་འགོ་བཙུགས་ནས་ལོ་བཞི་ལྔ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གི་དུས་ཚོད་དེ་ལ་དམིགས་བསལ་གྱི་དམངས་གཙོ་ལས་རིམ་ཞུས་བྱས། ད་ང་ཚོ་གི་འོས་མི་མང་པོ་ཅིག་མཉམ་བཀའ་མོལ་ཞུས་བསྡད་ཀྱི་ཡོད་རེད། དེ་རིང་ལྷ་མོ་སྐྱབས་མཉམ་དུ་ལ་ང་ཚོ་གི་ལོ་རྒྱུས་རེད། ཨ་ནི་ད་ལྟ་བར་དུ་སློབ་སྦྱོང་ག་རེ་གནང་ཡིན་མེད། ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡིན་མེད། ཨ་ནི་བཙན་བྱོལ་བོད་གཞུང་ལ་ན་འགྲིག་གི་འདུག་གྲོས་ཚོགས་ལ་ཕེབས་པ་ཡིན་པ་ཡིན་ན་མ་འོངས་པ་ཕྱག་ལས་ག་འདྲ་གནང་ཡིན་མེད། སྲིད་བྱུས་རེད། མ་འོངས་བོད་ཀྱི་མདུན་ལམ་རེད། དེ་འདྲ་གི་གནད་དོན་མང་པོ་ཅིག་སྒང་དེ་རིང་ཕལ་ཆེར་ང་གཉིས་བཀའ་མོལ་ཞུ་ཡ་དེ་རིང་ཤོས་འདྲ་ཆགས་སོང་བསམ། ད་ལྟ་བར་དུ་རེ་ཀོར་ཌིང་བྱེད་བྱ་ཚང་མ་ནང་ནས། བྱས་ཙང་ཁྱེད་རང་གི་དུས་ཚོད་གནང་བྱས་དེ་ཚོ་ཚང་མ་ལ་བཀའ་མོལ་ཞུ་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་འདི་ཡིན། ད་ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་གྱི་མདོ་སྨད་ཀྱི་མི་མང་ཡིན་ན་རེད། བོད་རྒྱ་ཆེ་མི་མང་ལ་སོ་སོའི་སེམས་ནང་གི་སེམས་གཏམ་འདྲ་ཅིག་ག་རེ་ཞུ་ཡ་ཡོད། རེད། ད་དང་པོ་ནི་དེ་སྔོན་དེ་ནི་ཅིག་ག་ཚོད་རེད། ད་ཕལ་ཆེར་ཉིན་གྱི་གི་རེད་བ། ད་ལྟ་དེ་ཚོགས་པ་ནང་ལོགས་ལ་ངའི་ག་ཅིག་པར་དེ་འདྲ་བཏང་བྱས། ངའི་ག་ལ་བགྲོ་གླེང་བྱེད་རྒྱུ་ཅིག་རེད་བ། ད་ཁོ་རང་ཚོ་ད་དང་པོ་འདྲ་ང་ལ་ཡིད་ཆེས་བྱེད་མཁན་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནི་བསམ་པ་ཡ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་རེད་བ། ཁྱེད་རང་ཚོ་གི་ཡིད་ཆེས་བྱས་པ་དེ་ནི་གལ་སྲིད་མ་འོངས་པ་ང་རང་དེ་ཅིག་སྤྱི་འཐུས་ཅིག་ཆགས་པ་ཡིན་ན་རེད་བ། ད་ང་རང་དེ་བསོད་ནམས་དེ་ཡོད་མེད་མི་ཤེས་ད་རེད་བ། ང་རང་ངོས་ནས་ག་རེ་ཟེར་གྱི་ཡིན་ལབ་ན། ད་ལྟ་དེ་འདྲས་ཀྱི་གོ་སྐབས་དེ་གོང་ས་མཆོག་བཞུགས་པའི་སྐབས་དེ་འདྲས་ཀྱི་ཅིག་དུས་ཚོད་དེ་སྐྱེ་བ་ནས་སྐྱེ་བ་ང་ལ་གོ་སྐབས་དེ་འདྲས་ཅིག་རག་གི་མ་རེད། རེད་བ། དེ་ཡིན་དུས་ཙམ་པ་སོ་སོ་ཡིན་ན་ཡང་དྲིན་ལན་འཇལ་ཡ་གི་དེ་འདྲས་ཅིག་སེམས་ནང་ལ་ཡོད་བསམ་ནས་དེ་འདྲས་ཀྱི་བསམ་བློ་ཡོད་བ་དེ་ད་སོ་སོ་གོ་སྐབས་རག་པ་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ལ་ཡ་ཨ་ནི་ཅིག་ཐུགས་རྗེ་ཆེ་རེད་བ། དེ་ནས་ནི་ད་ང་ཁ་ཐུག་ནི་ཅིག་འོས་ཤོག་བླུག་མཁན་དེ་མདོ་སྨད་ཆགས་བསྡད་ཡོད་རེད་བ། ད་ང་ཚོ་བོད་རྒྱ་ཆེ་མི་མང་འགྲོ་ལབ་ན་མ་ལབ་ན་ད་རེད་རེད། མ་ ground level ལ་དྲང་པོ་དྲང་བཞག་བཤད་ན་མདོ་སྨད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་མ་འོངས་པ་ཡ་གྲོས་ཚོགས་ནང་ལོགས་ལ་ཅིག་ག་ཚོད་རེད། སྒེར་གྱི་དོན་དག་འདྲ་བོ་དང་དེ་འདྲས་ཅིག་རྙོག་དྲ་རྙོག་གི་དེ་འདྲས་ག་ལ་ཅིག་ངེད་ཀྱིས་ཨ་ནི་ཅིག་རྩོད་པ་འདྲ་བོ་ཅིག་དེ་འདྲས་བྱས་བྱས་ཨ་ནི་གྲོས་ཚོགས་ཀྱི་དུས་ཚོད་འཕྲོ་བརླག་འདྲ་བོ་བཏང་ཡ་འདྲ་བོ་དང་དེ་འདྲས་ཀྱི་ངེད་ཀྱིས་བྱེད་ཀྱི་རེད་བསམ་ནས་ཨ་ནི་ཅིག་ཀུན་སློང་འདྲ་བོ་དང་དེ་འདྲས་བྱས་ནས་བླུགས་ཡོད་ན། རྣམ་པ་ཚོས་ང་ལ་མ་བླུགས་ན་འགྲིག་གི་འདུག་རེད་བ། ཨ་ནི་ངས་གོང་དུ་ལབ་པ་དེ་རེད། རེད་བ། ཅིག་གནད་དོན་ཁ་ཤས་ངེད་ཀྱིས་ཨ་ནི་ཅིག་ག་ཚོད་རེད། སོ་སོའི་ངོས་ནས་བཟོད་སྒོམ་བྱེད་མ་ཐུབ་ཡ་དེ་འདྲས། རེད་བ། གོང་ས་མཆོག་མཚན་སྨད་ཟུར་ཟ་བྱེད་ཀྱི་ཡོད་བཟོ་འདྲ། བོད་ཆོལ་ཁ་གསུམ་དེ་ཨ་ནི་ཅིག་ཟུར་ནས་ཅིག་དོན་འགྲོ་གི་ཡོད་བཟོ་འདྲ། དེ་འདྲས་ཀྱི་སྐད་ཆ་བཤད་ཡ་འདྲ་བོ་དང་། བོད་དང་ཨ་ནི་ཅིག་བོད་མི་ལ་ཡ་གནོད་ཡ་གི་ཅིག་ག་ཚོད་རེད། དེ་འདྲས་སྐད་ཆ་བཤད་ཡོད་ན། མཐའ་གཅིག་ཏུ་སོ་སོའི་ངོས་ནས་དགག་པ་རྒྱག་གི་ཡིན། དེ་མ་གཏོགས་ཨ་ནི་ཅིག་སྒེར་གྱི་ཅིག་ཆོ་མེད་རྒྱུ་དེ་འདྲའི་ག་ལ་སོ་སོའི་ངོས་ནས་གླེང་མོལ་བྱེད་ཀྱི་མེད། དེ་ཨ་ནི་བསམ་བྱས་ནས་རྣམ་པ་ཚོས་ཀྱི་འོས་ཤོག་བླུགས་ཡོད་ན་ད་ལྟ་ངས་གོང་དུ་རེད་མ་བླུགས་རོགས་གནང་། རེད་བ། ཡིན་པ་ནི་ལ་ད་སོ་སོ་མ་འོངས་པ་ཨོ་ད་གཞོན་སྐྱེས་ཅིག་སླེབས་ཤག་གྲོས་ཚོགས་ནང་ལོགས་ལ་ཨོ་ད་མི་མང་ནང་ལོགས་ལ་ཡ་དཀའ་ངལ་དེ་འདྲའི་ག་རེ་ཡོད་བ་དེ་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་སྐྱེལ་ཡ་བྱས། ཨ་ནི་འཛིན་སྐྱོང་ནང་ལོགས་ལ་ཨ་ནི་འཛིན་སྐྱོང་གི་ལས་ཀ་དེ་འདྲའི་ཁ་ཤས་ཏག་ཏག་བྱས་མ་བྱས་དེ་འདྲ་ཡོད་བ་ཡིན་ན། དེ་ལ་ཡ་ཨ་ནི་ཅིག་ག་ཚོད་སོ་སོས་ཅིག་བསམ་ཚུལ་འདོན་ཡ་དང་ལས་ཀ་དེ་ཚོ་ཏག་ཏག་བྱེད་དགོས་འདུག་ལ་དེ་འདྲའི་གི་བསམ་ཚུལ་འདོན་ཡ་བྱས། ཨ་ནི་གཞོན་སྐྱེས་ནང་ལ་དམིགས་བསལ་གྱི་བོད་པའི་གཞོན་སྐྱེས་ནང་ལ་ཡ་ཅིག་བོད་མི་སྒྲིག་འཛུགས་ཡིན་ན་རེད། ཨ་ནི་བོད་ཀྱི་སྐོར་ལ་ཡ་ཅིག་གོ་རྟོགས་སྤེལ་ཡ་འདྲ་བོ་དང་དེ་འདྲའི་བྱས་ཡ་བྱས། ད་ནང་བཞིན་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལ་ཡ་ཨ་ནི་ ཅིག་བོད་དོན་གོ་རྟོགས་སྤེལ་ཡ་དང་རེད་བ། ཨ་ནི་ཅིག་ལས་འགུལ་དེ་ཚོ་དཔེར་ན་བྱས་ན་ང་ཚོ་ད་ལྟ་སྤྱི་འཐུས་ཀྱི་ཕྱོགས་བསྐྱོད་འདྲ་བོ་ལབ་ན་ད་ལོ་གཅིག་ལ་ཐེངས་མ་གཉིས་འདྲ་བོ་བྱེད་ཀྱི་ཡོད་རེད་བ། གཅིག་གཉིས་འདྲ་བོ་བྱེད་ཀྱི་ཡོད་རེད། ད་རྒྱུན་ལས་ཡིན་ན་ད་མང་པོ་མང་པོ་བྱེད་ཀྱི་ཡོད་རེད། ཡིན་པ་ནི་ལས་ད་ང་འདྲ་བོ་ཡིན་ན་རྒྱུན་ལས་ཆགས་ཀྱི་ཡོད་ན་རེད། རྗེས་མ་མ་འོངས་པ་ཅིག་སོ་སོའི་བསམ་བློ་བཏང་ད་ཅིག་རྒྱུན་ལས་མེད་ནས་ཅིག་ས་གནས་རང་ལ་བསྡད་ནས་རྒྱ་གར་སྤྱི་ཚོགས་ནང་བསྡད་ནས་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཡ་ཅིག་གཞུང་འབྲེལ་ངོས་ནས་ཅིག་འདི་འདྲ་ཅིག་མ་ཡིན་པ། ག་དུས་ཡིན་པ་ཡིན་ན་སོ་སོས་ཅིག་མཐོ་སློབ་ཀྱི་བརྒྱུད་རིམ་ཐོག་ནས་ག་དུས་ཡིན་པ་ཡིན་ན་གོ་སྐབས་དེ་འདྲ་རག་པ་ཡིན་ན་ག་དུས་ཡིན་ན་ཅིག་སོ་སོས་ལས་འགུལ་སྤེལ་ཡ་ཅིག་ཡོད་རེད་བ། དེ་གི་བསམ་བློ་དེ་དེ་གཅིག་རེད། དེ་ནས་ད་དམངས་གཙོའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དམངས་གཙོའི་རྒྱལ་ཁབ་ཀྱི་ནང་ལོགས་ཀྱི་ད་ཅིག་ག་ཚོད་རེད། སྒྲོམ་གཞིའི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་དེ་ད་འོས་ཤོག་བླུག་ཡ་དེ་ཐོབ་ཐང་ཆགས་བསྡད་ཡོད་རེད་བ། རེད་བ། དེ་འོས་ཤོག་བླུག་ཡ་དེ་ཨ་ནི་ད་སྔོན་མ་ཨ་ནི་ད་ཅིག་གྷི་རིན་སི་ད་དོ་ཨ་ནི་ད་དུ་མ་བརྒྱུད་རིམ་མང་པོ་ཅིག་འགྲོ་ཡོད་རེད་བ། ད་དེ་རེད་རེད་ལགས། འབྲུག་ཐར་ལགས་ཧ་གོ་རེད་བ། དང་པོ་ངེད་ལ་ཅིག་བུད་མེད་ལ་འོས་ཤོག་བླུག་ཆོག་དང་མ་ཆོག་དེ་ནས་ཡང་ཅིག་ལོ་དང་དེ་འདྲ། དེ་ནས་ཡང་ཅིག་དེ་དུས་ག་དུས་ཚོད་དེ་ལ་སི་ལེབ་ལབ་དེ་འདྲ་གཡོག་པོ་བྲན་གཡོག་དེ་འདྲ་ཡོད་རེད་བ། དེ་ཚོ་འོས་ཤོག་བླུག་ཡོད་མེད། ད་དེ་འདྲ་གི་བརྒྱུད་རིམ་མང་པོ་ཕྱིན། ད་དམངས་གཙོ་དོན་དག་ལ་མི་མང་པོ་དཔེ་རང་སྲོག་བློས་ཡ་དང་། ད་དེ་འདྲ་གནད་དོན་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་ད་དམངས་གཙོ་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཡ་འོས་ཤོག་བླུག་ཡ་དེ་མི་མང་གི་ཐོབ་ཐང་ཆགས་བསྡད་ཡོད་རེད། འགན་ཅིག་ཡང་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་གང་མང་མང་གིས་སོ་སོ་གིས་ཅིག་ག་ཚོད་རེད། དེ་ལ་མཉམ་ཞུགས་གནང་རོགས་གནང་། སོ་སོའི་ཐོབ་ཐང་། ད་དཔེར་ན་ནམ་རྒྱུན་ག་རེ་ལབ་ན་ང་ཚོ་གིས་ད་ཁྱོད་ཐོབ་ཐང་ལེན་གྱི་འདུག་ཡིན་ནའི་འགན་འཁྱེར་མི་འདུག་ལབ་ཡ་དེ་འདྲ་ཡོད་རེད་བ། དཔེར་ན་རེད་རེད། རྒྱ་གར་ཡིན་ན་ད་ལྟ་རྒྱ་གར་གྱི་རྩ་ཁྲིམས་འདི། རྩ་ཁྲིམས་ཁོ་རང་དབྱེ་བ་གསུམ་ལ་ཕྱེ་ཡོད་སོང་། དཔེར་ན་བྱས་ན་ད་ལྟ་དེ་པི་རི་ཨེམ་བལ་བྱས། དེ་ནས་ད་ལྟ་པར་ཊི་དེ་འདྲའི་25དབྱེ་བ་ཕྱེ་ཡོད་རེད། ཨ་ནི་ཤེ་ཌུལ་དེ་འདྲའི་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ཡོད་རེད། དེ་ཡིན་དུས་ད་པར་ཊི་གི་ད་ལྟ་པར་ཊི་3དང་པར་ཊི་4ནང་ལོགས་ལ་པར་ཊི་3འདྲ་བོ་ཡིན་ན་ཁོ་ཚོའི་ཁ་ལ་འོ་ལ་ཕན་ཌ་མེན་ཊལ་རའིཊ་སི་རྩ་བའི་གི་ཐོབ་ཐང་འདྲ་བོ། དེ་ནས་ཡང་པར་ཊི་4པ་འདྲ་བོ་ཡིན་ན་ཁོ་ཚོ་གི་དེ་ལབ་ཀྱི་འདུག་འགན། ལགས་ལགས་ལགས། ཕན་ཌ་མེན་ཊལ་ཌིའུ་ཊིས་ལབ་ནས་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ནམ་རྒྱུན་ང་ཚོ་ཐོབ་ཐང་རེད། དཔེར་ན་བྱས་ན་ཨོ་ད་དེ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ཅིག་ཅིག་ཅིག་རི་མེན་ཌ་གནང་གི་འདུག་ལབ་ན་ཐོབ་ཐང་རེད་བ། ཡ་རེད། དེ་ཡིན་དུས་ད་དེ་ལ་ཨ་ནི་འགན་འདྲ་བོ་དམིགས་བསལ་ཡོད་མ་རེད་བ། ཐོབ་ཐང་མ་གཞི། ཡིན་ནའི་ད་ལྟ་འོས་ཤོག་བླུག་ཡ་དེ་ག་རེ་འདུག་ལབ་ན་དམིགས་བསལ་ག་རེ་འདུག་ལབ་ན། ཁོ་འགན་ཅིག་རེད་ཤག་ཐོབ་ཐང་ཅིག་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱིས་གང་མང་མང་མཉམ་ཞུགས་གནང་རོགས་གནང་། འདི་བྱས་པ་ཡིན་ན་སོ་སོའི་ཐོབ་ཐང་ཅིག་རེད། འགན་ཅིག་རེད། རེད་བ། ཨ་ནི་སྔ་མ་རྩིས་ཤིང་ཨ་ནི་ད་ལོ་ཨ་ནི་ཅིག་ག་ཚོད་རེད། འོས་ཤོག་བླུག་མཁན་ཨ་ནི་གྲངས་ཀ་དེ་མང་ང་འདུག་ལབ་དུས་ཙམ་པ་ག་རེ་སྟོན་གྱི་ཡོད་ལབ་ན་མི་མང་གིས་འགན་འཁྱེར་གྱི་ཡོད་བ། རེད་བ། དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འོས་ཤོག་ཚར་བའི་རྗེས་ལ་སྲིད་སྐྱོང་སུ་འཁེལ་གྱི་ཡོད་ན་སྤྱི་འཐུས་སུ་འཁེལ་གྱི་ཡོད་ན། ད་འདི་རྗེས་ནས་ངས་གོང་དུ་ལབ་པ་དེ་རེད། གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱེད་རྒྱུ་དེ་ལ་ཤར་བསྐྱོད་བྱེད་ཡ་རེད་བ། འདི་ནང་བཞིན་མི་མང་གིས་ཤར་བསྐྱོད་བྱེད་རྒྱུ། མི་མང་གིས་ཐག་གཅོད་བྱེད་རྒྱུ་གི་ད་སྲིད་སྐྱོང་དེ་ལ་ཤར་བསྐྱོད་བྱེད་ཡ་རེད། དེ་ཡིན་ནི་ད་དམངས་གཙོ་གི་ད་འགྲོ་སྟངས་འགྲོ་ལུགས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཡིན་ནི་རྣམ་པ་ཚོས་ཀྱིས་ཐུགས་བསམ་བཞེས་རོགས་གནང་། ཨ་ནི་ད་དེ་རིང་རྣམ་པ་ཚོས་ཀྱིས་ཨ་ནི་འདི་ལེ་ཚན་འདི་གཟིགས་པ་ལ་ཐུགས་རྗེ་ཆེ། ཨ་ནི་འབྲུག་ཐར་ལ་ཡ་ཨ་ནི་ཐུགས་རྗེ་ཆེ་གོ་སྐབས་གནང་། ཨ་ནི་ད་ལྟ་འདི་པོ་ཌི་ཀ་སི་འདི་དཔེ་ཡག་པོ་བྱུང་གི་འདུག་རེད་བ། དེ་ཡིན་དུས་ཡག་པོ་འདུག་འདི་འདྲ་བྱས་པ་ཡིན་ན་ཅིག་ག་ཚོད་རེད། གཞོན་སྐྱེས་ནང་ལོགས་ལ་དེ་འདྲ་བྱས་པ་ཡིན་ན་ད་དཔེར་ན་ད་ལྟ་འབྲུག་ཐར་ལགས་ཀྱིས་ད་ལྟ་འོས་བསྡུའི་སྐབས་དུ་བ་ལ་ཨ་ནི་འདིའི་གོ་སྐབས་བཙལ་བྱས་ད་འོས་བསྡུ་གི་ད་ལྟ་འོས་མི་དེ་ཚོ་ལ་འདི་བྱེད་ཀྱི་ཡོད་རེད་བ། མ་འོངས་པ་ད་དེ་འོས་ཤོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད། སློབ་ཚན་འདྲ་མི་འདྲ་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་དེ་འདྲ་བྱེད་ཐུབ་པ་ཡིན་ན། རེད། ད་མི་ལབ་ཡ་དེ་ཤི་འགྲོ་རེད་བ། མི་ལབ་ཡ་དེ་ཤི་འགྲོ་རེད། ག་དུས་ཡིན་ན་འགྲོ་སྲིད་རེད་བ། ཡིན་པ་ཡིན་ན་ལས་ཁོ་ཚོས་ཀྱི་ཉམས་མྱོང་དང་ཁོ་ཚོས་ཀྱི་བསམ་བློ་དང་ཤེས་ཡོན་དང་དེ་ཚོ་དེ་འདྲའི་རེ་ཀོཌ་བྱས་པ་ཡིན་ན། ཌོ་ཀུ་མེན་ཊེ་ཤན་རེད་བ། དེ་འདྲ་བྱས་པ་ཡིན་ན་མ་འོངས་པར་ལོ་10་15རྗེས་ལ་ཡ། ཨོ་ད་དེ་གཞི་བཞག་ས་རེད་བ། ཅིག་ང་ཚོ་གི་རེ་ཕ་རེན་སི་མི་ཅིག་ཨོ་ང་རི་སར་ཆི་པེ་པར་ཅིག་འདི་བྱེད་འོ་འདུག་བསམ་ན་ཡང་ཨོ་དེ་བརྙན་ཐུང་འདི་འདྲ་ཅིག་འདུག་ལབ་ཞོར་བ། འདི་ལ་གཞི་བཞག་ཡ་དེ་འདྲ། འདི་འདྲ་ཆགས་རེད་བསམ་གི། དེ་ཡིན་དུས་ཙམ་པ་ཡ་ཨ་ནི་འབྲུག་ཐར་ལགས་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་པོ་ཌི་ཀ་སི་དེ་ནི་ལམ་ལྷོང་ཡོང་བའི་རེ་བ་ཡོད། འདི་ཞུ་ཡ་ཡིན། ལགས་སོ། ལྷ་མོ་སྐྱབས་ལགས་ཨ་ནི་མཉམ་ཞུགས་གནང་བྱས་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ། Thank you. ཐུགས་རྗེ་ཆེ།